རྣམ་པ་ལྷན་རྒྱས་ཚང་མ་ལོ། ཉིན་གུང་རྒྱབ་ལ་འཚམས་འདྲི་ཞུ་ཡས་དང་། ད་ངའི་དེ་འདྲ་བརྗོད་གཞི་དེ། པཎ་ཆེན་སྐུ་ཕྲེང་10པའི་གི་སྐུ་ཚེའི་ལོ་རྒྱུས་དང་སྦྲགས་བྱས། ཉེ་རབས་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས། དཔལ་འབྱོར་གྱི་གནས་སྟངས། རིག་གཞུང་གི་གནས་སྟངས། འོ་དེ་འདྲས་ཅིག་ག་རེ་ཟེར་ན་གནད་བསྡུས་ངང་ནས་ངོ་སྤྲོད་ཞུས་ན་བསམ་སོང་། པཎ་ཆེན་རིན་པོ་ཆེ་སྐུ་ཚེའི་ལོ་རྒྱུས་ཞུས་པ་ན་ད། ང་རང་ཚོའི་གི་ལྟ་སྟངས་མང་པོ་ཞེ་པོ་བྱུང་ཡོད་རེད། ཉེ་རབས་བོད་ཀྱི་ལོ་རྒྱུས་ལ། ད་སྤྱི་ཚོགས་ཀྱི་རླབས་འགྲོས་དང་བསྟུན་བྱས་སྔོན་མའི་གི་རྒྱལ་ཁབ་བཙོང་མཁན་གྱི་ཚོང་པ་རྒྱག་པ་ལབ་ས་དེ་ཉེ་ཆར་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་གཅེས་དཔའ་བོ་ཆགས་ཀྱི་ཡོད་རེད། བྱས་ཙང་སྤྱི་ཚོགས་ཀྱི་རླབས་འགྲོས་འདིའི་ཁྲོད་ནས་ཨ་ནི་ང་རང་ཚོས་པཎ་ཆེན་རིན་པོ་ཆེ་གདེང་འཇོག་ག་འདྲ་ཞིག་གནང་དགོས་ས་རེད། ད་ངའི་འབྲི་སྟངས་འདི་སྐུ་ཚེའི་སྨད་ནས་ཡར་ག་རེ་ཟེར་ན་གོ་རིམ་ཏོག་ཙམ་ཁྲིད་ཡོད་རེད། ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ང་རང་ཚོས་དུས་ནམ་ཡང་བརྗེད་པ་མེད་པ། ད་རྟག་པར་རེ་ཞིག་པཎ་ཆེན་རིན་པོ་ཆེ་དྲན་དགོས། ལོ་25ཕྱིན་པ་ན་ད་རུང་དང་པཎ་ཆེན་རིན་པོ་ཆེ་གི་བཀའ་དང་ལུང་དེ་འདྲ་ལུང་འདྲེན་བྱས་ཤིང་ཉེ་རབས་བོད་ཀྱི་གནས་ཚུལ་ལྷག་པར་བོད་རྒྱའི་གནད་དོན་ཐོག་ལ་ཨ་ཁ་པཎ་ཆེན་རིན་པོ་ཆེ་བཞུགས་ཆོག་ག་ཟེར་ཞིང་། ད་ཁ་སང་རང་ང་ཚོའི་ཨ་རིའི་བོད་སྐད་རླུང་འཕྲིན་ཁང་ལ་ཚེ་བརྟན་དབང་ཕྱུག་ལགས་གསུངས་ས། ད་དེ་ཤག་བོད་ནང་རྩ་བ་ཉིད་ནས་མི་འདུག་སྔོན་མ་ནས་པཎ་ཆེན་རིན་པོ་ཆེ་གནང་གི་རེད་ཟེར་ཞིང་། འོ་དེ་འདྲས་ཀྱི་སྐད་ཆ་དེ་དེང་སང་ང་ཚོས་གླེང་བསྡད་ཀྱི་ཡོད་རེད། གླེང་བསྡད་ཀྱི་ནང་དོན་གཙོ་བོ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཨ་ནི་པཎ་ཆེན་རིན་པོ་ཆེའི་སྐུ་ཚེའི་མཇུག་གི་མཛད་པ་དང་འབྲེལ་བ་ཡོད་རེད། ད་དཔེ་བཤད་ན་དེ་སྐུ་གཤེགས་ཀྱི་ཞལ་ཆེམས་རེད། པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཁ་ལ་བཀའ་སློབ་གལ་ཆེ་ཤོས་གཉིས་གསུམ་ཅིག་གནང་ཡོད་ད། དེ་ག་རེ་ཟེར་ན་ཁོ་རང་སྐུ་མྱ་ངན་ལས་འདས་ཁ་ལ་བཀའ་སློབ་མ་འོངས་པའི་ང་རང་ཚོའི་གི་བྱ་བ་ལག་ལེན་བསྟར་ཕྱོགས། དཔེ་བཤད་ན་རྒྱལ་བ་སྐུ་ཕྲེང་13པས་ཁོ་རང་མྱ་ངན་ལས་འདས་ཁ་ལ་བོད་མི་མང་ལ་བཀའ་སློབ་ཅིག་གནང་ཡོད་རེད། བཀའ་སློབ་དེ་ང་ཚོས་ལག་ལེན་མ་བསྟར་རྗེས་ད་ང་ཚོ་གནས་སྟངས་དེ་འདྲ་ཆགས་རེད། དེ་ག་ནང་ད་འདི་ལྟ་བུའི་བཀའ་སློབ་ཅིག་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ཁ་གནང་ཡོད་རེད། སྐུ་གཤེགས་ཁ་གནང་བའི་བཀའ་སློབ་དེ་ནང་དོན་གཙོ་བོ་ཅིག་ག་རེ་ཟེར་ན། འོ་ད་བོད་པ་ཁྱེད་རང་ཚོས་འགན་འཁྱེར་དགོས་རེད་ད། ངས་མ་བྱས་པ་ཡིན་ན་པཎ་ཆེན་གྱིས་བྱེད་ཀྱི་རེད་བསམ་བསམ་གྱི་གཞན་ལ་བརྟེན་པའི་བསམ་བློ་བྱེད་དགོས་ར། གཞན་བརྟེན་གྱི་བསམ་བློ་ཞིག་འདི་རྩ་བ་ཉིད་ནས་མ་ཉན་ཡ། སོ་སོའི་འགན་སོ་སོས་འཁྱེར་དགོས་རེད་ད་ཟེར། གཅིག་བཀའ་སློབ་གཅིག་དེ་རེད། དེ་ང་རང་ཚོ་བོད་པ་ལ་གནང་རྒྱུ་བཀའ་སློབ་དེ་རེད། ད་གཉིས་ནས་རྒྱ་ནག་གཞུང་ལ་ཕར་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་གནས་ཚུལ་དེ་ལ་སྡོམ་ཚིག་བསྐྱོན་གནང་ཡོད་རེད། སྡོམ་ཚིག་དེ་ག་རེ་རེད་ཟེར་ན། ལོ་40སྐབས་དེ་དུས་སྤྱི་ལོ་1989གི་སྤྱི་ཟླ་དང་པོའི་ནང་ལ་རེད། ལོ་40ནང་ལ་ནི་རྒྱ་ནག་གིས་བོད་ལ་ག་རེ་ཟེར་ན་རོགས་སྐྱོར་བྱས་རེད་བྱས་ཡོད་རེད། ཡིན་པ་ཡིན་ན་བོད་ཀྱིས་བློས་བཏང་པའི་གི་རོགས་སྐྱོར་བློས་བཏང་པའི་གི་རིན་ཐང་བྱོས་ར། ང་ཚོས་བློས་གཏོང་བྱ་བ་དང་ང་ཚོ་ལ་ཚུར་རག་སྐྱོར་གཉིས་བསྡུར་བ་ཡིན་ན། རྒྱ་མ་ལ་བཀྱག་པ་ཡིན་ན་ཨ་ནི་ང་ཚོས་ག་རེ་རེད། བློས་བཏང་རྒྱུ་དེ་དེ་རུང་དང་མང་ང་ཡོད་རེད་ད། ད་དེ་ནི་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་གིས་བོད་ཡར་རྒྱས་དང་བོད་སྔོན་མ་དེ་རྗེས་ལུས་དང་ཀླ་ཀློ་དང་མུན་ནག་དང་ཆེས་གདུག་རྩུབ་ཆེས་ཀླ་ཀློ་ཆེས་བཀས་བཀོད་རྒྱུད་ཆེས་ཞིང་བྲན་ལམ་ལུགས་ཡས་ཀྱི་འདི་འདྲས་ཀྱི་སྤྱི་ཚོགས་རྦད་དེ་བ་ཕྱུགས་དུད་འགྲོ་འདི་འདྲས་ཀྱི་ལྟ་བུ་གི་ག་རེ་ཟེར་ན་འདུ་ཤེས་འཛིན་ཡས་འདི་ལ་ཨ་ནི་ང་ཚོས་ད་ལྟ་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་བཅོས་བསྒྱུར་བྱས་རྗེས་དམངས་གཙོའི་བཅོས་བསྒྱུར་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བཏང་བཅིངས་འགྲོལ་བཏང་རྗེས་ཨ་ནི་རྦད་དེ་རང་ལུས་རང་དབང་ཐོབ་ཡིན་ཟེར་གྱི་སྐད་ཆ་བཤད་ཀྱི་འདུག་ཨ། བོད་རྙིང་པ་དང་གསར་བ་བསྡུར་བ་ཡིན་ཟེར་ཞིག་འོ་བྱས་ཙང་དེ་ལ་སྡོམ་ཚིག་སྐྱོན་ཡོད་རེད། ཁྱེད་རང་ཚོས་རོགས་སྐྱོར་བྱས་རེད་ཟེར་ན་རོགས་སྐྱོར་བྱས་རེད། ཡིན་ནའང་ཁྱེད་རང་ཚོས་ང་ཚོའི་གི་རིག་དངོས་མང་པོ་ཞིག་གཏོར་རེད། དགོན་པ་སྟོབས་ནག་དེ་གཏོར་རེད། མི་མང་པོ་ཞིག་བསད་ཡོད་རེད། བྱས་ཙང་འདིའི་གི་རིན་ཐང་དེ་དང་ཁྱེད་རང་ཚོས་རོགས་སྐྱོར་བྱས་པ་ན་ང་ཚོས་དེང་རབས་དང་ང་ཚོས་བློས་བཏང་བ་དེ་མང་ཡོད་ད། གཅིག་དེ་གསུངས་རེད། བཀའ་སློབ་གཉིས་པ་དེ་ག་རེ་རེད་ཟེར་ན། སྤྲུལ་སྐུའི་ཡང་སྲིད་ཡང་སྐོར་ལ་རེད། ད་དེ་གལ་ཆེ་བོ་ཞེ་པོ་ཡིན། ང་དེ་ཤག་རྙོག་དྲ་ལྷག་འདུག་ཨ། སྤྲུལ་སྐུའི་ཡང་སྲིད་སྐོར་དེ་ཨ་ནི། སྤྲུལ་སྐུའི་ཐུན་མོང་གི་ཚོགས་པ་ཞིག་བཙུགས་བྱས་གཞི་ནས་དེའི་ཐག་གཅོད་བྱས། དེའི་ཚོགས་གཙོ་དེ་པཎ་ཆེན་རིན་པོ་ཆེ་ཡིན། རྒྱ་ནག་གཞུང་ལ་འབྲེལ་བ་ཁྱོན་ནས་མེད་པ། བཀའ་སློབ་བཞི་པ་དེ་གསུམ་པ་ཆགས་སོང་། ད་བཞི་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། དུས་སྐབས་དེ་གི་བོད་མི་མང་ཚོ་གི་གཅིག་སྒྲིལ་བྱས་ཏེ། དཔེ་བཤད་ན་དེ་ཤག་ང་ཚོས་ཀྱི་དབུ་མའི་ལམ་ལ་ཕྱིན་ནས་མི་རིགས་ས་ཁོངས་ལྔ་མཉམ་འབྲེལ་ཡིན་ལབ་ཞིག་འདུག་ཨ། འདི་ཐོག་མ་དེ་པཎ་ཆེན་རིན་པོ་ཆེའི་དུས་སྐབས་དེ་ནས་གསུངས་ཡོད་རེད། བོད་ཀྱི་ས་ཁུལ་ལྔ་གཅིག་ཏུ་ཟླ་སྒྲིལ་བཏང་དགོས་ཡས་དེ་ལ་བསམ་འདུན་ཞིག་པཎ་ཆེན་རིན་པོ་ཆེ་ཕྱི་ལོ་1986ལོར་བཏོན་ཡོད་རེད། 86ལོར་བཏོན་རྒྱུ་དེ་ལ་སླར་ཡང་སྐུ་མྱ་ངན་ལས་འདས་ཁ་ལ་མི་མང་པོ་ཞིག་དེ་ལ་ངོ་རྒོལ་རྒྱག་གི་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། བོད་རང་ཧྲིལ་པོ་གཅིག་ལ་བཟོ་དགོས་ལབ་མཁན་དེ་ལོག་སྤྱོད་པའི་སྐད་ཆ་རེད། ས་བཅད་ངོ་རྒོལ་སྐད་ཆ་རེད། ཡིན་ལ་ང་རྩ་བ་ཉིད་ནས་མོས་མཐུན་མེད། མི་རིགས་ལབ་མཁན་དེ་འཐོར་བ་ནས་སྒྲིལ་བ་ཡོད་རེད། སྒྲིལ་བ་ནས་འཐོར་བ་ཡོད་རེད། དེ་འདྲ་བྱས་འདུག་སུ་བོད་དེ་ག་རེ་ཟེར་ན་སྔོན་མ་གཅིག་སྒྲིལ་གྱི་བོད་ཅིག་རེད། དེ་ནི་འཐོར་རེད། ད་ལྟ་མཉམ་དུ་སྒྲིལ་ཆོག་ཡ་ཞིག་རེད། དེ་ལོག་སྤྱོད་དང་ངོ་རྒོལ་དང་ཁ་བྲལ་གྱི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། འོ་བཀའ་སློབ་དེ་གནང་འདུག་ཨ། བཀའ་སློབ་དེ་གཞི་བཞག་ཅིག་དེ་ཤག་ང་རང་ཚོ་ག་རེ་ཟེར་ན་ད་བོད་ཚང་མ་གཅིག་མི་རིགས་ས་ཁོངས་རང་སྐྱོང་རྩོད་མཁན་ཟེར་དང་ཏག་ཏག་ག་རེ་ཟེར་ན་དགོངས་གཞི་མཐུན་འགྲོ་གི་རེད། འོ་ད་བཀའ་སློབ་བཞི་པ་དེ་ག་རེ་ཟེར་ན། དགོན་པ་ཚོ་བསླབ་པ་སློབ་གཉེར་བྱེད་སྟངས་དེ་རེད། གཞུང་ཆེན། གཞུང་གི་དཔེ་ང་སྔོན་མ་ང་རང་ཚོ་སྐུ་ཞབས་ལགས་ཚོ་ག་རེ་ཟེར་ན་ད་མི་ཚེ་ཁོ་རང་དཔེ་དེ་དཔེ་ཆ་གཟིགས་ཞུ། ཨ་ནི་མཐའ་མ་དེ་ག་རེ་ཟེར་ན་ཀུ་ཤ་ལ་གི་རིག་པ་དེ་དང་དཔེ་ཆ་དེ་དང་ད་ཆོས་ཀྱི་སློབ་སྦྱོང་ཚང་མ་ལོ་བཞག་མ་ཐུབ་པ་བྱས་བྱས་ཁོ་རང་ཕེབས་པ་དང་ལྷན་རྒྱས་ལ་ཨ་ནི་འགྲོ་ཡི་གནས་སྟངས་ཆགས་ཀྱི་ཡོད་རེད། བར་སྐབས་ཅིག་ནས་དེ་བྲིས་མ་གནང་བྱས་ཕྱག་རྩོམ་མ་གནང་བྱས། ཤིང་མི་ཚེ་ཕྱེད་ཀ་ཚོ་སློབ་སྦྱོང་བྱས། མི་ཚེ་ཕྱེད་ཀ་ཚོ་ནི་ཉམས་མྱོང་དེ་བསགས། ལྟ་གྲུབ་གཏན་ལ་ཕབ་རྒྱུ་དེ་མར་ཕབ་བྱས་ཕྱི་རབས་པ་ཚོ་ལ་བཞག་དགོས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ལུགས་སྲོལ་ཞེ་དྲག་མ་བྱུང་བ་རེད། ང་རང་ཚོ་བོད་ཀྱི་སྤྱི་ཚོགས་ནང་སྔོན་མ་གི་ཀུ་ཤ་ལ་མཁས་པ་ཞེ་པོ་རེད། དཔེ་བཞག་ན་80་ནང་ལ་ཕྱི་རྒྱལ་དེ་ནས་བོད་སླེབས་ར། ད་དགོན་པ་ཁག་ལ་འགྲོ་ཅིག་དེ་དགེ་བཤེས་མཁས་པ་ཞེ་པོ་ཞིག་རེད་དེ། དབྱིན་ཇི་ཚོས་ཨ་ནི་སའིན་རྒྱག་ལ་དེ་དགའ་བོ་ཞེ་པོ་ཡོད། མཚན་རྟགས་རྒྱག་ལ་དེ། དགེ་བཤེས་ལགས་སའིན་སྐྱོན་རོགས་གནང་ལབ་དུས་སུ་ཨ་ནི་འབྲི་ཤེས་དགོས་མ་རེད་སོ་སོའི་མིང་། འདི་ནང་ད་པཎ་ཆེན་རིན་པོ་ཆེ་ཁོང་རང་བྱུང་རེད། པཎ་ཆེན་རིན་པོ་ཆེ་ཁོང་རང་གི་ཡོངས་འཛིན། པཎ་ཆེན་རིན་པོ་ཆེ་ཡོངས་འཛིན་བྱུང་། ད་ཡོངས་འཛིན་འདི་མི་ལ་དཀའ་ཆད་ཟླ་བ་ལགས་ཞུ་གི་རེད། དཀའ་ཆད་ཟླ་བ་ལགས་ཞུ་དུས་སྐབས་སུ་ད་ཡོངས་འཛིན་སུ་ཡིན་ན་དེ་ལ་ག་ཟེར་ན་ཡི་གེ་བྲི་དགོས་རེད། སོ་སོའི་མིང་བྲིས། ད་མཚན་གཞུང་འདི་ཡང་ཕུལ་དགོས་རེད་བ། ཨ་ནི་ཁོས་ཟླ་བ་ལགས་འདི་ཡི་གེ་ཀློག་ཤེས་དགོས་ཡོད་རེད་དེ་བྲིས་ཤེས་དགོས་ཡོད་མ་རེད། ཡི་གེ་ག་རེ་ཟེར་ན་ཕར་གཡུག་བཞག་པ་དང་དྲན་པ་བརྗེད་རེད། ང་ཚོ་ནམ་རྒྱུན་དབྱིན་ཇི་འདི་འདྲ་བྱེད་དགོས་བ་ང་ཚོ་ལ་བྱེད་ཀྱི་འདུག་དབྱིན་ཇི་ཡིན་ད་ཁྱེད་ཚོ་ལ་བྱེད་དགོས་ཀྱི་མ་རེད། ཨ་ནི་ཟ་ལབ་ད་ནོར་ཆེ། ཟ་ལབ་ད་དེ་འདི་འདྲས་ཡོད་རེད། ལབ་ད་ཞོར་ཨ་ནི་འདི་འདྲས་ཡོད་རེད། ད་ལབ་ད་ཅིག་དྲན་པ་གསོ་དགོས་རེད། ལབ་ད་དེ་འདི་ནི་ཕར་འདུག་སེ་རྒྱབ་པ་དང་འདི་ནི་ཚུར་རྒྱག་གི་ཡོད་དེ་དྲན་པ་གསོ་དགོས་ཡོད་མ་རེད། འོ་ད་འདི་འདྲས་གནས་སྟངས་ཆགས་བསྡད་དགོས་རེད། བྱས་ཙང་སྐུ་ཞབས་ལགས་ཚོས་ག་རེ་ཟེར་ན་ལོ་35 40་དེ་བར་དུ་ག་རེ་ཟེར་ན་ཨ་ནི་གཞུང་བཀའ་པོད་ལྔ་ཆ་ཚང་བསྟན། འདིའི་རྗེས་ལ་ཨ་ནི་ལོ་30་ག་རེ་ཟེར་ན་ཉམས་ལེན་བྱས། བསྐྱེད་རིམ་རྫོགས་རིམ་འདྲ་ཅིག་གཞི་ནས་ག་རེ་ཟེར་ན་དཔེ་ཆ་བརྩམས་གནང་ཡ། རེད་བ། ཉམས་མྱོང་དང་ཕྱོགས་བསྡོམས་བྱས། འོ་འདི་འདྲས་ཀྱི་བཀའ་སློབ་ཅིག་གནང་ཡོད་རེད། དེ་པཎ་ཆེན་རིན་པོ་ཆེ་སྐུ་ཞིང་ལ་ཕེབས་ཀ་ལ་རེད། ད་དེ་དངོས་སུ་རང་ཞིང་ལ་ཕེབས་པའི་གནས་ཚུལ་དེ་རེད། སྐུ་ཞིང་ལ་དངོས་སུ་རང་ཕེབས་པའི་གནས་ཚུལ་དེ། ཁྲིའི་ཚུལ་ལོ་ཡོད་དོ་རེད། ཡོངས་འཛིན་རྒྱལ་ཡ་རིན་པོ་ཆེ་བཞུགས་ཀྱི་རེད། ཕ་ཇོ་ལ་བསྡད་རྒྱུ་དེ་བླ་མ་ཚེ་རིང་ལགས་གཉིས་དེ་རེད། ད་བླ་མ་ཚེ་རིང་ལགས་གཉིས་རྗེས་ལ་ཨ་ནི་ག་རེ་ཟེར་ན། པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུ་དུས་སྐབས་སུ་ཨ་ནི་རྙོག་དྲ་ཞེ་པོ་ལྷག་ས། ཁོ་རྒྱ་ནག་གི་ཕྱོགས་བྱས་ཤིང་། འོ། ཁོ་མི་དེ་རེད་ད། བྱས་ཙང་ཁྲི་དེ་ལ་ཡོད་རྒྱུ་དེ་པཎ་ཆེན་རིན་པོ་ཆེ་རིག་སྔགས་གཡོག་གནང་བྱས་ནས་ག་རེ་ཟེར་ན་བཞུགས་ཁྲི་སྒང་ལ་མྱ་ངན་ལས་འདས་འདུག་བ། ད་དེ་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་ག་རེ་ཟེར་ན་ད་སྐུ་གདུང་དེ་རེད། སྤྱི་ལོ་1989་ཟླ་བ་2་པའི་ནང་ལ་གཞི་ནས་སྐུ་གདུང་དེ་ཨ་ནི་བདེ་ཆེན་ཕོ་བྲང་ནས་བཀྲ་ཤིས་ལྷུན་པོ་ལ་ཚུར་གདན་འདྲེན་ཞུས་བྱས་ནས་སྐུ་གདུང་བཀྲ་ཤིས་རྣམ་རྒྱལ་ལ་ཡི་ག་རེ་ཟེར་ན་སྐུ་གདུང་གཅིག་བཞེངས་གནང་རེད་བ། འོ་དེ་རེད། ད་དེ་པཎ་ཆེན་རིན་པོ་ཆེ་གི་ནམ་རྒྱུན་ཕྱག་ལས་གནང་སའི་ཡིག་ཚང་དེ་རེད། ད་ང་རང་ཚོ་བྱས་ན་ཡིག་ཚང་ར། བྱས་ཙང་པཎ་ཆེན་རིན་པོ་ཆེ་ཕྱག་ལས་དེ་ཧ་ལམ་ཉིན་མཚན་དུས་དྲུག་ལ་གནང་གི་ཡོད་རེད། བྱས་ཙང་ཁོ་རང་སྐུ་མྱ་ངན་ལས་འདས་གཅིག་གནད་འགག་ཆེ་ག་རེ་ཟེར་ན། སྐུ་ལས་ཁག་ཆེ། ལས་ཀ་མང་པོ་ཞེ་པོ་བྱས་ན་ཨ་ནི་སྙིང་གི་དེ་ཁྲག་རྩ་འགག་བྱས་གནས་སྟངས་ཆགས་ཀྱི་ཡོད། འོ་དེ་རེད། དེའི་སྐུ་པར་དེ་པཎ་ཆེན་རིན་པོ་ཆེ་ད་ལོ་9་དང་ཟླ་བ་8་ཙམ་ཞིག་བཙོན་ཁང་ལ་བཞུགས་བྱས། གཞི་ནས་མར་ག་རེ་ཟེར་ན་བཙོན་གྲོལ་ཐོབ་བྱས་ཐོག་མའི་དེ་ནི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལབ་མཁན་དེ་ལ་བཞུགས་དུས་སྐབས་སུ་བཀའ་སློབ་གནང་གི་ཡོད་རེད། ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞུ་དུས་སྐབས་སུ་བཀའ་སློབ་དེ་ཡང་སླར་ཡང་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་རིག་གནས་གསར་བརྗེ་ལ་ངོ་རྒོལ་བྱས། བོད་ཀྱི་ཨ་ནི་བཙོན་པ་ཚོ་གློད་གྲོལ་བཏང་ཡས། དགོན་པ་ཚོ་ཡང་བཞེངས་ཡས། འོ་འདི་གི་བཀའ་སློབ་གནང་ཡས་ཐེངས་ཐོག་མ་དེ་རེད། ད་འདི་པཎ་ཆེན་རིན་པོ་ཆེ་དང་སྐུ་ངོ་རྒྱལ་ལོ་དོན་གྲུབ་རེད། བྱས་ཙང་སྤྱི་ལོ་1979་ལོ་ལ་ཨ་ནི་སྐུ་ངོ་རྒྱལ་ལོ་དོན་གྲུབ་ཕར་བོད་ལ་གོང་ས་མཆོག་གི་ད་སྐུ་ཚབ་ཀྱི་རྣམ་པ་ཕེབས། བོད་ནང་གི་གནས་སྟངས་ག་རེ་ཡོང་གི་འདུག་འོ་འདི་འདྲ་གཟིགས་སྐོར་ལ་ཕེབས་ཀྱི་སྐབས་སུ་ཨ་ནི་གཞི་ནས་ད་རྒྱལ་ལོ་དོན་གྲུབ་ལགས་ལ་པཎ་ཆེན་རིན་པོ་ཆེ་བཀའ་གཅིག་དུས་ནམ་ཡང་བརྗེད་ཐབས་མེད་པའི་བཀའ་གཅིག་ག་རེ་གནང་ཡོད་ཟེར་ན། ད་དུས་སྐབས་དེ་རྙོག་དྲ་ཞེ་པོ་རེད། རྒྱལ་ལོ་དོན་གྲུབ་ལགས་ཕར་ཕེབས་ར། རྒྱལ་ལོ་དོན་གྲུབ་ལགས་ཕར་ཕེབས་ཚུར་ཡོང་དུས་སྐབས་སུ་ཨ་ནི་བོད་མི་མང་གིས་ཞེ་དྲག་ཧ་གོ་ཡོད་མ་རེད། ཧ་མ་གོ་ཅིག་ལྡི་ལི་དེ་ཚོ་ལ་ངོ་རྒོལ་ཡང་མང་པོ་ཞེ་པོ་བྱས་རེད། ཡང་ཚོགས་པ་དེ་ང་ཚོ་ཡོད་དུས་ཨ་དེ་ཤ་རྒན་གོག་དེ་ཚོ་ཚོགས་ཅིག་ཅིག་ངོ་རྒོལ་ཞེ་པོ་རྒྱག་དེ་འདྲ་ཡོད། ང་ཚོ་ཡས་བྱས་རེད་མས་བྱས་རེད་ལབ་དེ་འདྲ་རྒྱག་ཚད་འདུག་ཨ། བས་དེ་ཚོ་བྱས་ནས་ང་ཚོ་ངོ་རྒོལ་ཡོད་ཟེར་བྱས་ངོ་རྒོལ་ཅིག་བྱས། ཡང་ཚོགས་གཙོ་ལུས་བྱས། འོ་དེ་འདྲ་བྱེད་དུས་སྐབས་སུ་ལྡི་ལི་དེ་ཚོ་ལ་ངོ་རྒོལ་བྱས་རེད། རྒྱལ་ལོ་དོན་གྲུབ་ཀྱིས་ཨ་ནི་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་མི་འདུག་ཁོ་ཕར་འགྲོ་བྱས་ཚུར་ཡང་སླེབས་ཤག་ག་རེ་སྐད་ཆ་ག་རེ་བཤད་མིན་ཁྱོན་ནས་ང་ཚོ་ལ་གསང་བ་མི་འདུག་འོ་དེ་འདྲའི་རྙོག་དྲ་ཞེ་པོ་ལངས་རེད། ལངས་དུས་སྐབས་སུ་ཨ་ནི་རྒྱལ་ལོ་དོན་གྲུབ་ལགས་དུས་སྐབས་སུ་ནི་སེམས་ཤུགས་ཆག་པའི་སྐད་ཆ་བཤད་ཤག་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ག་རེ་ཞུས་རེད་ཟེར་ན། ད་བོད་དང་རྒྱ་ནག་བར་ལ་ངས་ལས་ཀ་ཞེ་དྲག་བྱེད་ཀྱི་མེད། སྐད་ཆ་མང་པོ་ཞིག་དོན་མེད་མིང་ཆད་རག་གི་འདུག་ཟེར། ད་དུས་སྐབས་དེར་པཎ་ཆེན་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་ན། བོད་མི་རིགས་དང་སངས་རྒྱས་བསྟན་པ་ལ་ཕན་གྱི་ཡོད་པ། ལྷག་པར་དུ་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་སྒྲུབ་ཀྱི་ཡོད་ན་ཨ་ནི་མིང་ཆད་མ་དགོས་ག་རེ་ཡོད་ན་གནད་འགག་ཡོད་མ་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ཁོ་རང་དགོངས་གཞི་དེ་ག་རང་རེད། པཎ་ཆེན་རིན་པོ་ཆེ་ཕྱག་ལས་གནང་དུས་སྐབས་སུ་ང་ཚོས་འདྲ་མི་འདྲ་ལ་རེད། བོད་པ་ཚོས། ཚོང་པ་རྒྱགས་པ་ཟེར་ལ་རེད། ཆུང་ཆུང་གནས་སྐབས་སུ་རྒྱ་ཕྲུག་རྒྱ་མའི་སྤུ་གུ་ཟེར་ལ་རྒྱ་ཕྲུག་ཟེར་ལ་རེད། འོ་དེ་འདི་ནི་ཡང་རྒྱ་མིའི་ཁོག་རྩེ་ཟེར་ལ་རེད། ད་འདྲ་མི་འདྲ་ལ་གི་རེད། ཡིན་པ་ནང་ཁོང་རང་གི་གནང་དགོས་ཀྱི་ལས་ཀ་དེ་ག་རེ་རེད། དེ་ཏག་ཏག་གནང་ཡོད་རེད། མིང་ཆད་དང་ཤེས་སོ་སོ་གི་དྲང་པོ་དྲང་རྐྱང་ཡིན་ན་གཞན་གྱི་ག་རེ་ལབ་མིན་ལ་མ་ལྟོས་ཤིག་མཐའ་མ་དེ་བདེན་མཐའ་དེ་གསལ་བ། གསེར་ས་འོག་ལ་ཡོད་ཀྱང་འོད་ག་རེ་རེད། ནམ་མཁའ་ལས་ཟེར་གྱི་འདུག་འོ་བྱས་ཙང་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་ལོ་25་ཕྱིན་ན་ད་རུང་ད་ང་ཚོས་ག་རེ་ཟེར་ན་དེ་འདིའི་བོད་ཀྱི་སྤྱི་ཚོགས་ཀྱི་བདེ་སྡུག་གནས་ཚུལ་བཤད་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ལུང་དྲངས་དགོས། པཎ་ཆེན་རིན་པོ་ཆེ་དྲན་དགོས་གནས་སྟངས་ཆགས་འདུག་བ། གཞི་ནས་ཧ་གོ་གི་འདུག་འོ་བྱས་ཙང་ང་རང་ཚོས་སོ་སོས་ཀྱི་དྲང་པོ་དྲང་བཞག་བྱས་ན་གནས་སྐབས་ཀྱི་སྤྱི་ཚོགས་ནང་ལ་རྙོག་གླེང་མོ་ག་རེ་བཤད་དགོས་ན་དེ་ལ་ཞེ་དྲག་ཅིག་མི་འདུག་ཨ། གཞན་དྲ་རྒྱ་དེ་ཚོ་ལ་དགའ་མི་དགའ་ཚོ་ཅིག་ཞེ་པོ་བཀྲམ་ཡོང་གི་རེད། དངོས་གནས་བདེན་པ་མ་ཡིན་པའི་གི་འདི་འདྲ་རྫུན་མ་འདི་འདྲ་བཟོས་ཤིག་འོ་ད་དེ་ཅིག་རེད། ད་དེ་པཎ་ཆེན་རིན་པོ་ཆེ་དང་ཕུན་ཚོགས་དབང་རྒྱལ་རེད། འབོ་ཕུན་ཚོགས་དབང་རྒྱལ། ད་དུས་སྐབས་འདིའི་ནང་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་ཕེབས་དུས་སྐབས་སུ་གོང་ས་མཆོག་དཀའ་ངལ་གསུམ་ཡོད་པ་རེད། ཕུན་ཚོགས་དབང་རྒྱལ་ད་བོད་ཀྱི་དུས་ལས་ཀ་མང་པོ་ཞེ་པོ་བྱས་ར། བོད་ཀྱི་དུས་ལས་ཀ་མང་པོ་ཞེ་པོ་བྱས་དུས་མཐའ་མ་དེ་ཕུན་ཚོགས་དབང་རྒྱལ་ག་རེ་ཟེར་ན་བཙོན་ཁང་གློད་རེད། བཙོན་ཁང་ནང་གློད་པ་མིན་ཚད་དུང་དང་བཙོན་ཁང་གློད་དུས་སྐབས་སུ་ད་ཁོ་རང་མར་ཐོན་དུས་སྐབས་སུ་མི་རྦད་དེ་ལོ་18་ཚོ་མི་གཞན་པ་ལ་སྐད་ཆ་བཤད་ས་ཡོད་མ་ར། སྐད་ཆ་བཤད་ས་མེད་དུས་སྐབས་སུ་འཐོམ་འཐོམ་དེ་འདྲ་ཆགས་ཤིག་མི་ཐུག་ན་ཨེ་འདྲས་སུ་རེད་བལྟས། ཨ་ནི་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མ་རེད། ཁོ་རང་སྤུན་ཀྱག་དང་བུ་མོ་ཐུག་ན་སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་མ་རེད། ཙམ་མ་ཟད་ཀྱི་ཕུན་ཚོགས་དབང་རྒྱལ་རྒྱ་ནག་གི་གྲོང་གསེབ་ལ་སྐྱེལ་རྩིས་བྱེད་དགོས་རེད། ད་ཤུགས་རྐྱེན་དེ་ཆགས་ཀྱི་ར། ཡིན་པ་ཡིན་ན་གོང་ས་མཆོག་དེ་ནི་ཕར་གོང་ས་མཆོག་སྐུ་ཚབ་རྒྱ་ལོ་དོན་གྲུབ་བཏང་ཡོང་དུས་སྐབས་སུ་རྒྱ་ལོ་ལ་ལོན་ཁ་ཤས་མངགས་གནང་ཡོད་རེད། གཅིག་འདི་ག་རེ་ཟེར་ན་ཕུན་ཚོགས་དབང་རྒྱལ་སྐོར་དེ་རེད། ཨ་ནི་བོད་རིགས་དམར་ཤོག་ཚོགས་པ་ཕུན་ཚོགས་དབང་རྒྱལ་ཡོད་རེད། ཁོ་རང་དེ་ཤག་སྐད་ཆ་ཁྱོན་ནས་གོ་ཡ་མི་འདུག་ཁོ་རང་གནས་སྟངས་ག་རེ་ཆགས་ཡོད་འདུག་རིག་གནས་གསར་བརྗེ་སྐབས་སུ་ཤི་ཡིན་ན་ག་རེ་བྱས་ཡོད་ན། འོ་དེའི་གནས་སྟངས་ཅིག་སྐད་ཆ་དྲིས་ཤོག་གསུངས་རེད། ད་གཞི་ནས་རྒྱ་ནག་གིས་དོ་སྣང་སྤྲད་ཚུལ་རེད་ཕུན་ཚོགས་དབང་རྒྱལ་ལ། གཞི་ནས་རྒྱ་ནག་གིས་པེ་ཅིང་གི་ཚུར་སླེབས་རེད། ད་མི་ལ་ག་དུས་རག་པ་ན། ཁྱེད་རང་ཚོ་མཇུག་མ་མཛད་པ་འཕྲིན་ལས་ཞེ་པོ་རྒྱག་གི་ཅེས་སློབ་སྦྱོང་ཞེ་པོ་བྱས་པ་ན་ར། ཨ་ནི་སློབ་སྦྱོང་རྒྱག་ཚར་རྗེས་གྲོང་གསེབ་ལ་ཁྱོན་ནས་འགྲོ་རྒྱུ་ཡོད་མ་རེད། གཞིས་ཆགས་དེ་ཚོ་ལ། ཨ་ནི་དེ་ཚོ་ལྷག་བསྡད་ཀྱི་རེད། ཆང་ས་ལ་སྐྱེས་སྤུ་གུ་ཡ་ཤས་ཉར། ཡིན་གཅིག་མཁན་གཅིག་གིས་ག་ཚོད་ག་རེ་རེད། གལ་སྲིད་ཅིག་དང་ཐབས་གཅིག་ལས་མེད་ན་ཡིན་གཅིག་མིག་ལོག་བསྡད་དགོས་རེད། གོ་སྐབས་ཞེ་པོ་རག་གི་རེད་དེ། གཞི་ནས་སྡིངས་ཆ་དེ་རག་གི་འདུག་རེད་བ། ཕལ་ཆེར་ཕྱིན་ན་ཚ་ཚ་རེད། བྱས་ཙང་ཕུན་ཚོགས་དབང་རྒྱལ་སྡིངས་ཆ་དེ་སྤྲད་ཀྱི་ཡོད་མ་རེད། གཞི་ནས་རྒྱ་ནག་ལ་ཚུར་སླེབས་ཀྱི་ག་རེ་རེད། ཨ་ནི་གནས་ཚུལ་ག་རེ་ཡིན་ན་ག་རེ་རེད། སྡིངས་ཆ་དེ་རག་རེད་བ། སྡིངས་ཆ་དེ་རག་རྗེས་གཞི་ནས་ཁོ་རང་གོ་སྐབས་རག་རྗེས་མཐའ་མ་དེ་ག་རེ་ཟེར་ན་རྒྱ་ནག་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་ལབ་མཁན་དེ་ག་རེ་རག་རེད་ཟེར་ན་ཨ་ནི་ལས་བྱེད་རག་རེད། ཨ་ནི་དེའི་ཐོག་ནས་བོད་ཀྱི་རྩ་ཁྲིམས་བཟོས། རྩ་ཁྲིམས་བཟོས་རྗེས་དེའི་ནང་ལ་གྲངས་ཉུང་མི་རིགས་ལ་ཐོབ་ཐང་ག་རེ་དགོས་ཀྱི་འདུག་འོ་གཅིག་དེ། ད་པཎ་ཆེན་རིན་པོ་ཆེས་དུས་སྐབས་དེ་དུས་བཀའ་སློབ་ག་རེ་གནང་ཟེར་ན། ཁོང་རང་དུས་སྐབས་དེའི་ནང་ལ་བཙོན་གྲོལ་གློད་ཚར། སྤྱི་ལོ་1080་ནང་ལ་རེད་བ། པཎ་ཆེན་རིན་པོ་ཆེ་བཙོན་གྲོལ་བཏང་རྗེས་ལོ་གཅིག་ཙམ་འགྲོ་གི་རེད། ཕུན་ཚོགས་དབང་རྒྱལ་ཟླ་བ་5་6་ཅིག་ལ་འགྲོ་གི་མ་རེད། ཨ་ནི་ཕུན་ཚོགས་དབང་རྒྱལ་བཙོན་ཁང་ལྷག་རེད། པར་དེ་དག་དུས་སྐབས་དེའི་སྐབས་སུ་མ་རེད། 86་ནང་ལ་རེད། བཙོན་ཁང་ལྷག་མི་དམངས་སྨན་ཁང་ལྷག་ཡོང་དུས་སྐབས་སུ་གཞི་ནས་པཎ་ཆེན་རིན་པོ་ཆེ་གཟིགས་སྐབས་རེད། ཕུན་ཚོགས་དབང་རྒྱལ། ཁྱོད་རང་ལོ་18་བཙོན་ཁང་དེ་རེད། ངས་ལོ་9་ལྷག་བསྡད་ཡིན། ང་གཉིས་ཆ་ལ་གི་ཉེས་པ་ག་གང་ཡང་བསགས་ཡོད་མ་རེད། སོ་སོའི་མི་རིགས་ཀྱི་ཆེད་དུ་ག་རེ་ཟེར་ན་སྐད་ཆ་དྲང་པོ་བཤད་རེད། འོ་བྱས་ཙང་དེ་ཤ་ངས་སྐད་ཆ་མང་པོ་བཤད་ཡིན་རྒྱ་ནག་གཞུང་ལ། ད་བོད་ནང་ལ་དྲག་སྤྱོད་བྱས་ཡོད་ར། འོ་དེ་ཚོ་མཚམས་འཇོག་ཞུ་ཡ་དང་བཙོན་པ་གློད་གྲོལ་བཏང་ཡ་དང་ཨ་ནི་ཆོས་དད་རང་མོས་དགོས་ཡ་བོད་པའི་གི་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱས་འོ་དེ་འདྲ་མང་པོ་བཤད་ཡིན། མི་མང་པོ་ཞིག་དགའ་གི་མི་འདུག་ད་རྒྱ་ནག་གུང་ཁྲན་ཏང་གི་མི་མང་པོ་ཞིག་ར། མ་དགའ་ན་མ་དགའ་ན་མ་ང་ལ་ཞེད་སྣང་མི་འདུག་བཀའ་དེ་གནང་རེད། བྱས་ཙང་འདི་ནས་ཕུན་ཚོགས་དབང་རྒྱལ་ག་རེ་ཟེར་ན་མུ་མཐུད་ཞེད་སྣང་མེད་པ་མི་རིགས་ཀྱི་ཆེད་དུ་ག་རེ་ལས་ཀ་བྱེད་དགོས་དེ་ངར་ཤུགས་སུ་ར་ཡར་ལངས་ཤིག་རྒྱབ་རྩ་ང་ཚོ་ཡོད་རེད་ད། དེ་འདྲའི་ཆ་ལ་ང་ལ་གོ་གནས་ག་གང་ཡང་མི་འདུག་ཁྱེད་རང་གི་ལས་གནས་ཐོག་ལ་ངས་རོགས་པ་བྱེད་ཐུབ་ཀྱི་མ་རེད། རྗེས་ལ་ང་ཨ་ནི་ལས་གནས་ཆེ་བ་དང་ཨ་ནི་ངས་ཁྱེད་རང་རོགས་པ་བྱེད་ཀྱི་ཡིན། འཚོ་བའི་ཐོག་ལ་ངས་ཡང་ནས་བསྐྱར་དུ་ཁྱེད་རང་ལ་ག་རེ་རོགས་པ་བྱེད་ཀྱི་ཡིན། འོ་བཀའ་དེ་གནང་རེད། ད་དེ་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་ཡ་དེ་རེད། པཎ་ཆེན་རིན་པོ་ཆེ་བཙོན་ཁང་ནས་གློད་གྲོལ་བཏང་མཁན་གྱི་ད་རོགས་པ་བྱེད་མཁན་གཙོ་བོ་དེ་སུ་རེད་ཟེར་ན་ཏེང་ཞའོ་ཕིང་རེད། ཚུར་གློད་དེ་ཏེང་ཞའོ་ཕིང་ལབ་མཁན་ཅིག་ཡོད་པ། ང་ཚོས་རྒན་ནེ་རུ་དེ་ཀྲོའུ་ཨེན་ལེ་མགོ་སྐོར་བཏང་མཁན་ཅིག་ཡོད་པ། ཨོ་ཁོ་རང་རེད། ཁོ་རང་མ་རེད། འོ་དེ་ག་ཟེར་དེ། ད་བྱས་ན་འགྲིག་གི་འདུག་རྒྱ་ནག་ནུབ་བྱང་ཅུས་ཀྱི་མི་རེད་ཡིན་པ་དེ། འོ་ཁོ་རང་ཐུག་ཅིག་ཕིན་ག་རེ་ཟེར་ན་ཁོང་པཎ་ཆེན་རིན་པོ་ཆེ་བཙོན་གྲོལ་གློད་དུས་སྐབས་སུ་གཞི་ནས་ཁོས་ག་རེ་ལབ་རེད་ཟེར་ན་ཨ་ནི་པཎ་ཆེན་རིན་པོ་ཆེ་ལ་འཁྲུངས་ས་སྐྱོན་དགོས་གཅིག་ཏེང་ཞའོ་ཕིང་དང་འབྲེལ་བ་ཡོད་རེད། ད་གང་ཅི་ཏེང་ཞའོ་ཕིང་གི་མཐའ་མ་དེ་བཙོན་ཁང་ནས་གློད་གྲོལ་བཏང་མཁན་ཏེང་ཞའོ་ཕིང་ཁོ་རང་རེད། བཙོན་ཁང་ནས་གློད་རྗེས་ག་པར་ཁྲིད་རེད་ཟེར་ན་ཐུག་འཕྲད་བྱེད་ས་ཁོ་རང་ཁོ་རང་ཡིག་ཚང་ལ་མ་འགྲིག་རྗེས་ཁོ་རང་ག་རེ་ཟེར་ན་ནང་ལ་སྐད་བཏང་རེད། ནང་ལ་སྐད་བཏང་རྗེས་ག་རེ་ལབ་རེད་ཟེར་ན་ཨ་ནི་ཁྱེད་རང་དང་འཕགས་པ་ལྷ་ལྟ་བུ་ག་རེ་ཟེར་ན་ཨ་ནི་ལོ་ཆུང་ཆུང་རེད། ཨ་ནི་ཆབ་སྲིད་ཀྱི་ལས་ཀ་མང་པོ་ཞེ་པོ་བྱས་ཡོད་རེད། ཨ་ནི་ཁྱེད་རང་རིག་གནས་གསར་བརྗེའི་སྐབས་སུ་64་དང་68་ལོ་ལ་ཨ་ནི་ཁྱེད་རང་མི་མང་གི་འོག་ཏུ་ག་རེ་ཟེར་ན་ཉེས་རྡུང་བཏང་རྗེས་མ་ཤི་བ་དེ་ཡག་པོ་ཞེ་པོ་རེད། ད་ཕྱིན་ཆད་ཁྱེད་རང་ག་ས་ག་ལ་འགྲོ་ན་འགྲིག་གི་རེད། ཡིན་པ་ན་ཆོས་རྐྱང་མ་བཤད། ཁྱེད་རང་རྒྱལ་ཁབ་རྒྱ་ནག་གུང་ཁྲན་ཏང་གི་རྒྱ་ནག་གི་མི་ག་རེ་ཟེར་ན་དེ་ཏང་གི་མི་ཏང་གི་མི་ཟེར་རེད་དེ་ལས་གནས་ཡོད་པའི་གཞུང་གི་མི་ཞིག་རེད། བྱས་ཙང་ཆོས་རྐྱང་མ་བཤད་ཅིག་ཆབ་སྲིད་ཡང་མཉམ་དུ་བཤད་དགོས་རེད། ཆབ་སྲིད་ག་རེ་ཟེར་ན་མེས་རྒྱལ་གོང་བུ་གཅིག་གྱུར་ཡོང་ཡས། མི་རིགས་མཐུན་སྒྲིལ་ཡོང་ཡས་དེ་འདྲ་བཤད་པ་ན་ཁྱེད་རང་ག་རེ་བཤད་ན་ག་པར་འགྲོ་ན་འགྲིག་གི་རེད། སྔོན་མའི་གི་རིག་གནས་གསར་བརྗེ་ནོར་འཁྲུལ་དེ་ཚོ་ཚང་མ་ནོར་འཁྲུལ་རེད་ཟེར་ལབ་ན་འགྲིག་གི་རེད། འོ་ཁོ་རང་གིས་བསླབ་བྱ་དེ་བརྒྱབ་ཆེ། ད་མདོར་བྱས་ན་པཎ་ཆེན་རིན་པོ་ཆེ་ལ་ག་རེ་ཟེར་ན་གཏམ་བཤད་རང་དབང་ཐོབ་ཡས་དེ་ཁོས་གི་ཆ་རྐྱེན་ཅིག་བཏོན་རེད། ཁ་བྲལ་འགྲོ་གི་མེད། རེད་བ། རྒྱ་ནག་གུང་ཁྲན་ཏང་གི་འོག་ལ་བསྡད་ཀྱི་ཡིན་ཟེར། དེ་ལབ་ཚར་བའི་རྗེས་ལ་ཨ་ནི། ཆོས་དད་རང་དབང་དང་དེ་རིགས་སྲིད་བྱུས་དེ་ཚོ་དང་ལྷག་པར་དུ་རིག་གནས་གསར་བརྗེའི་སྐབས་སུ་གཡོན་ལྟ་གི་ལམ་ལ་འགྲོ་ཡ་དེ་ཚོ་ལ་དགག་པ་བརྒྱབ་ན་སྐྱོན་བརྗོད་བྱས་ན་འགྲིག་གི་ཡོད་བཀའ་གནང་རེད་བ། བྱས་ཙང་ཏེང་ཞའོ་ཕིང་ཁོ་རང་པཎ་ཆེན་རིན་པོ་ཆེ་ལ་ལས་ ཕན་ཐོགས་གཅིག་རེད་ལ་གནོད་རྒྱག་མཁན་རེད། ད་དེ་ང་ཚོའི་སྐུ་ཚབ་དེ་ཚོ་རེད། ཁྲིད་ཁྲིད་དེ་ཨ་ནི་ག་རེ་ཟེར་ན། རྒྱ་རི་བློ་གྲོས་རྒྱལ་མཚན་རེད་བ། ཆུང་ཆུང་དེ་ཕོ་གསར་ཞིག་འདུག་བ། འདི་ནས་ད་སྐུ་ངོ་སྐུ་ཞབས་འཇུ་ཆེན་ཐུབ་བསྟན་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་བྱས། ཕུན་ཚོགས་དབང་རྒྱལ་རེད། སྤྱི་ལོ་1979་ལོ་ལ་གཅིག་འགྲོ་རེད། 82་ལོ་ལ་གཅིག་འགྲོ་རེད། 84་ལོ་ལ་གཅིག་འགྲོ་རེད། ད་དུས་སྐབས་འདིའི་སྐབས་སུ་དངོས་གནས་ཀྱི་ང་ཚོའི་གོང་ས་མཆོག་སྐུ་ཚབ་རང་བོད་རྒྱ་ཞི་མོལ་རང་གཅིག་འགྲོ་རེད། ཡིན་མ་ན་དུས་སྐབས་དེའི་སྐབས་སུ་ང་ཚོས་ཀྱི་དན་རྟགས་ནང་ད་བོད་ཀྱི་གནད་དོན་ཐག་གཅོད་བྱེད་ལ་དངོས་གནས་ཀྱི་ཡིག་ཆའི་ཐོག་ནས་ང་ཚོ་ལ་ཞེ་དྲག་བསྟན་ཡོད་མ་རེད། དཔེ་ཆ་བཞག་ན་དུས་སྐབས་དེའི་སྐབས་སུ་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་ག་རེ་གསུངས་རེད་ཟེར་ན། དགོས་འདུན་ཅིག་ཡོད་ར་རྒྱ་ནག་ལ། ཐའེ་ཝན་ལ་དོན་ཚན་དགུ་བཏོན་ཡོད་རེད་རྒྱ་ནག་གཞུང་གིས། དེ་ལས་ལྷག་པ་ཞིག་ང་ཚོར་དགོས་ཀྱི་ཡོད་ལ་རེད། ག་རེ་ཟེར་ན་ཐའེ་ཝན་དེ་ཁྱེད་རང་ཚོ་རྒྱ་མི་མི་རིགས་རྒྱ་མི་རེད། ས་ཆ་ཁོ་རང་སྔོན་མ་རྒྱ་མི་རེད་བ། ང་ཚོ་བོད་རྦད་དེ་ལོགས་ཀ་རེད་བ། རྒྱ་ནག་གཞུང་གིས་ངོས་འཛིན་ག་རེ་བྱེད་དགོས་རེད་ཟེར་ན། བོད་བཅིངས་འགྲོལ་བཏང་ཚར་ཡིན་ལབ་རེད། སྤྱི་ལོ་1959་ལོ་ལ། 58་ལོ་ལ་རེད་བ། ཐའེ་ཝན་ལབ་མཁན་དེ་བཅིངས་འགྲོལ་བཏང་རྒྱུ་ཡིན་ལབ་དགོས་རེད། བཅིངས་འགྲོལ་ཟེར་ན་ད་རྒྱ་ནག་འོག་གི་ཅིག་འོག་ལ་བཅུག་རྒྱུ་ཡིན་ལབ་དགོས་རེད། ཐའེ་ཝན་དེ་འདྲ་བཅུག་ཐུབ་ཡོད་མ་རེད། ངོས་འཛིན་ཁོ་རང་ལོགས་ཀ་རེད། ཡིན་ན་ང་ཚོས་ག་རེ་བཤད་དགོས་རེད་ཟེར་ན། ཐའེ་ཝན་ལས་ང་ཚོ་ལྷག་པ་དགོས་ལབ་རེད། ཐའེ་ཝན་དེ་ད་རྒྱ་ནག་འོག་ལ་ཤོར་ཡོད་མ་རེད། ང་ཚོ་རྒྱ་ནག་འོག་ལ་ཤོར་རེད། རྒྱ་ནག་འོག་ལ་ཤོར་རྒྱུ་དེ་རྒྱ་ནག་འོག་ལ་མ་ཤོར་ལས་དེ་ལས་ཆ་རྐྱེན་ཡག་ག་ཞིག་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ང་ཚོས་བསམ་བློ་བཏང་ཡ་ཅིག་རེད་འདུག་གཉིས་པ་དེ། སྐུ་ངོ་འཇུ་ཆེན་ག་རེ་གསུངས་ཡོད་རེད་ཟེར་ན། མནའ་འབྲེལ་རྒྱལ་ཁབ་ལབ་མཁན་དེ་རེད། ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལབ་ཞུ་བ། འོ་དེ་ན་ད་ང་ཚོ་ཨ་ནི་ག་རེ་ཟེར་ན་རང་བཙན་རང་བྱེད་དགོས་མེད་པ། རྒྱ་ནག་གི་འོག་ལ་ཨ་ནི་སྤྱི་མཐུན་རྒྱལ་ཁབ་བྱེད་ཀྱི་ཡིན། མཉམ་མནའ་འབྲེལ་རྒྱལ་ཁབ་བྱེད་ཀྱི་ཡིན་ལབ་མཁན་དེ་རེད། དོན་དངོས་ཐོག་ག་རེ་ཟེར་ན། རྒྱ་ནག་འོག་ལ་ཡུ་རོབ་ནང་ད་ཡུ་ནི་ཊི་བཟོས། ཨ་ནི་ག་རེ་ཟེར་ན་རྩ་བའི་དབང་ཆ་དེ་ག་རེ་བོད་པ་རང་ལ་ཡོད་ལབ་དེ་རེད། ད་ད་རུང་ད་སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་པ་རེད། སྐུ་ངོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ག་རེ་གསུངས་རེད་ཟེར་ན། ཨ་ནི་རང་ཐག་རང་གཅོད་དགོས་ཡོད་ལབ་རེད། ད་རང་ཐག་རང་གཅོད་ལབ་དུས་སྐབས་སུ་བོད་མི་མང་གི་མངོན་འདོད་ག་རེ་ཡིན་པ་དེ་ག་རེ་རེད། དེ་ནང་ད་དགོས་ཡོད་ལབ་རེད། ང་ཚོའི་མངོན་འདོད་ག་རེ་རེད། རང་བཙན་ར། བྱས་ཙང་རང་བཙན་དགོས་ཟེར་མཁན་བཟོ་འདྲ་ཞིག་རེད། བྱས་ཙང་སྐུ་ཚབ་གསུམ་ཆ་ལ་དུས་སྐབས་འདིའི་ནང་ལ་རྒྱ་ནག་ལ་སྐད་ཆ་བཤད་དེ་རྡོག་རྡོག་ཅིག་བྱུང་ཡོད་རེད་ཟེར་ན་བྱུང་ཡོད་མ་རེད། ད་དེ་ང་ཚོའི་སྲིད་བྱུས་ཀྱི་ནོར་འཁྲུལ་རེད་དོ། དུས་སྐབས་འདི་གི་སྐད་ཆ་གཅིག་བྱུང་བ་ན་ནི་ག་རེ་ཟེར་ན། དེ་ལ་ལན་སྤྲད་ཀྱི་ཡོད་ན་མེད་ན་གནས་ཚུལ་ལོགས་ཀ་ར། ཡིན་པ་ཡིན་ན་ད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་མི་ཅང་པིང་ལབ་མཁན་ཞིག་ཁོ་ད་རྦད་དེ་ཧོན་ཐོར་ཅིག་ད་ག་རེ་ལབ་ཀྱི་ཡོད་རེད། ཁྱེད་རང་འདི་ཁྱེར་ཤོག་ལབ། ཁོ་རང་ཁྱེར་ཡང་སྙིང་ཁྱེད་རང་དངོས་གནས་འདི་རང་ག་རེ་ཁྱེར་ཤོག་ལབ་དེ་ག་རེ་རེད། ཨོ་སྐད་ཆ་འདྲ་བཤད་རྒྱུ་ག་རེ། ད་འདིའི་བར་དེ་ལ་ནི་གོ་བརྡ་མ་འགྲོ་བ་བྱས་ནས་ཕར་བྱས་ཚུར་བྱས་ཅིག་དུས་ཚོད་ཚང་མ་ལྷག་ཕྱིར། གཞན་དུས་སྐབས་འདིའི་སྐབས་སུ་དེ་འདྲ་ང་ཚོས་བསྟན་རྒྱུ་ཏིང་ཞའོ་ཕིང་ལབ་མཁན་དེ་དེ་འདྲ་རྒྱ་ནག་གི་འགོ་ཁྲིད་ནང་ད་ཚང་མ་ལ་བསྟུན་དགོས་དེ་འདྲ་མ་རེད། ཁོ་རང་རྒྱལ་ཁ་གཅིག་གཅོད་རེད། ཏིང་ཞའོ་ཕིང་ཐག་བཅད་ན་ཆད་ཚར། ཁོ་རང་ལབ་ཡོད་ར། གནས་ཚུལ་ག་རེ་ན་ཐག་གཅོད་དགོས་རེད། རང་བཙན་མ་ལབ་གཞན་པ་གནས་ཚུལ་ག་རེ་ན་ཐག་གཅོད་དགོས་རེད་ལབ་ཞུ་བ། འོ་བྱས་ཙང་ཐག་གཅོད་དགོས་རེད་ཁོ་རང་གིས། ཡིན་ནའང་ང་ཚོའི་དུས་སྐབས་འདིའི་ནང་དུ་བསམ་ཚུལ་མི་འདྲ་བ། ད་ང་ཚོས་ག་རེ་བྱས་ནས་བསམ་ཚུལ་མི་འདྲ་བ་བྱུང་རེད་ཟེར་ན། བཙན་བྱོལ་ནང་ལ་གཞོན་སྐྱེས་ཤེས་ཡོན་ཅན་ཡིན་ལབ་མཁན་ཁ་ཤས་ཤིག་ཡོད། དུས་སྐབས་འདིའི་ནང་ལ་འདབ་གཤོག་གཉིས་ལྡན་ཡིན་ལབ་མཁན། དཔེ་བཤད་ན་སྐུ་ངོ་རྒྱ་ལོ་དོན་ག་ཟེར་དེ་རྒྱ་རི་བློ་གྲོས་རྒྱལ་མཚན་གཅིག་འདུག་ཨ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་གཅིག་ཡོད་རེད། འོ་ད་དེ་ནི་དེ་འདྲ་ང་ཚོའི་སྐུ་སྒེར་སྐུ་ངོ་བློ་བཟང་སྦྱིན་པ་ལ་སོགས་པ་འདི་ཚོའི་གྲས་ད་ཕོ་གསར་ལོ་30 40། ཨ་ནི་དབྱིན་ཇི་ཁྲག་ཁྲག་ཤེས་ཀྱི་ཡོད། བོད་ཡིག་ཡང་ཁྲག་ཁྲག་ཤེས་ཀྱི་ཡོད། ཨ་ནི་ཕོ་གསར་ག་རེ་ཕོ་ཉམས་དོད་པོ་ཡང་ཡོད་ཟེར་མཁན་བཟོ་འདྲ་རྐྱང་རེད་བ། ཨ་ནི་དེའི་གི་ལོ་ཡས་ཙི་ལ་རྒྱབ་བཟོ་འདྲ། ཨ་ད་ཁྱེད་རང་ཚོའི་པར་དེ་འདྲ་མཐོང་དགོས་ཀྱི་རེད། སྐུ་ངོ་དབང་འདུས་རྡོ་རྗེ་ལབ་མཁན་ཅིག་ཡོད་རེད། སྔོན་མ་ཟུར་ཁང་གི། ཨ་ནི་སྐུ་ངོ་འཇུ་ཆེན་དེ་ཚོ་ར། ཨ་ནི་དེ་ཚོར་དབྱིན་ཇི་ཤེས་ཀྱི་ཡོད་མ་རེད། ཉམས་མྱོང་དང་གནད་འགག་འཇོན་ཐང་མང་པོ་ཞིག་ཚོ་དབྱིན་ཇི་ཤེས་དགོས་མ་རེད། ཕྱི་རྒྱལ་འགྲོ་སྟངས་ཤེས་དགོས་མ་རེད། ད་འདིའི་རྒྱབ་ལོགས་ལ་ཁོ་ཚོ་ལ་ཕོ་གསར་དེ་ཚོ་ལ་བརྒྱུད་སྐུར་བྱེད་མཁན་དེ་སུ་རེད་ཟེར་ན། བོད་ཀྱི་གནས་བབ་འབྲི་མཁན་ལས་བྱེད་པ་མེ་ག་ལ་ཡིན་ཞོག་ཁྱེད་རང་ཧ་གོ་གི། སྐུ་ཞབས་མེ་ག་ལ་ཡིན་ཞིག་ཡིག་སྒྱུར་གནང་མཁན་རེད་བ། ཁོ་ཡིག་སྒྱུར་དེ་ག་འདྲས་བསྒྱུར་འདུག་ཨ་ཅཱརྱ་ཀརྨ་སྨོན་ལམ་གྱི་གནས་བབ་ལབ་མཁན་འདུག་ཨ། དབྱིན་ཇིའི་ནང་ལ་བོད་ཡིག་ལ་ཚུར་བསྒྱུར། གནས་སྟངས་ལ་ག་འདྲས་བསྒྱུར་འདུག་ཅིག་གཟིགས་གནང་དང་། འོ། ཁོ་རང་རང་བཙན་ཡིན་ལབ་མཁན་དེ་འདྲ་རེད། ད་ཁོས་སློབ་སྟོན་འདི་སུ་ལ་བྱེད་དགོས་རེད་ཟེར་ན། ང་ཚོའི་དུས་སྐབས་འདི་གི་ཕོ་གསར་དེ་ཚོ་ལ་སློབ་སྟོན་བྱེད་དགོས་རེད། ཨ་ནི་འདི་གི་གནས་སྟངས་ནི་ཁོས་ག་རེ་ཟེར་ན། ད་དཔེ་བཤད་ན་སྤྱི་ལོ་1980་ཚོའི་དུས་ནང་ལ་ག་རེ་ཟེར་ན། སུད་སི་ལ་རྒྱ་མིའི་སྐུ་ཚབ་དང་ང་ཚོའི་སྐུ་ཚབ་མཉམ་དུ་ཚོགས་ཡ་བྱས་རེད། ད་དུས་སྐབས་འདིའི་ནང་དུ་ཡིན་ག་རེ་ཟེར་ན། ཕྱི་རྒྱལ་གྱི་སྐུ་ཚབ་ཅིག་དགོས་ཀྱི་ཡོད་ལ་རེད། ཕྱི་རྒྱལ་གྱི་སྐུ་ཚབ་དགོས་ཀྱི་ཡོད་ལ་དུས་སྐབས་སུ་ང་ཚོས་སུ་བཏོན་རེད་ཟེར་ན། མེ་གལ་བཏོན་རེད། མེ་གལ་བཏོན་ཡ་དེ་རྒྱུ་མཚན་ག་རེ་ཟེར་ན། མེ་གལ་ཁོ་རང་གིས་ལབ་རེད། ང་ཡིན་གཅིག་ཡོང་དགོས་རེད་ད། ང་མ་བཅུག་ན་ཁྱེད་རང་ཚོར་མགོ་སྐོར་བཏང་གི་རེད་ད། ཨ་ནི་ང་ཚོས་བཅུག་ང་ཚོས་བཅུག་རྒྱུ་དེ་རྒྱ་མིས་ཧ་གོ། རྒྱ་མིས་ཧ་གོ་དུས་སྐབས་སུ། འོ་དེ་ལན་གྱི་བོད་རྒྱ་ཞི་མོལ་གྱི་ཚོགས་འདུ་དེ་ལ་ཨ་ནི་རྒྱ་རི་བློ་གྲོས་རྒྱལ་མཚན་དང་། བཀྲ་ཤིས་དབང་འདུས། སྐུ་ངོ་བཀྲ་ཤིས་དབང་འདུས་ཡོད་བ། འོ་བཀྲ་ཤིས་དབང་འདུས་དང་མེ་གལ་དེ་ཚོ་རྩ་བ་ཉིད་ནས་ག་རེ་ཟེར་ན། ཡོང་ཆོག་གི་མ་རེད། རྒྱུ་མཚན་དེ་རེད། བཀག་རེད་ཁོ་ཚོ། ཁོ་ཚོ་གཉིས། ང་ཚོའི་སྐུ་ངོ་བཀྲ་ཤིས་དབང་འདུས་དང་སྐུ་ངོ་རྒྱ་རི་བློ་གྲོས་རྒྱལ་མཚན་གཉིས། ག་རེ་བྱས་ནས་བཀག་རེད་ཟེར་ན། ཁོ་ཚོའི་རྒྱབ་ལ་ནུབ་ཕྱོགས་པ་ཨ་རིའི་མི་ཡོད་རེད། ཨ་རིའི་མི་ཡིས་རྒྱ་ནག་གཏོར་བཤིག་བཏང་ཡ་དེ་རེད། ཁོ་ཚོའི་རྒྱབ་ལ་མདོར་བསྡུས་ཤིག་ན། ཁོ་ཚོའི་ཀླད་པ་ནང་ལ་ཨ་རི་འཛུལ་བསྡད་ཡོད་རེད། བརྒྱུད་སྐུར་བྱེད་མཁན་སུ་རེད། མེ་ཀལ་རེད། མེ་ཀལ་གྱིས་ང་མ་ཡོང་ན་ཁྱེད་ཚོར་མགོ་སྐོར་དང་ང་ཡིན་གཅིག་ཡོང་དགོས་ལབ་རེད། ད་ང་ཚོའི་གི་ལྟ་བ་རྙིང་པ་ཟེར་ན་རྒན་གྲས་ཚོ་དང་གཞོན་གྲས་ཚོ་འཆམ་གྱི་ཡོད་མ་རེད། ཨ་ནི་དེ་ང་ཚོ་ཚོགས་འདུ་ཚོགས་དགོས་ར། ད་བོད་རྒྱ་ཞི་མོལ་བྱེད་དུས་སུ་འགྲོ་རེད་ཟེར། ད་ང་ཚོས་འདྲ་མི་འདྲ་བཤད་དགོས་རེད། རྒྱ་ནག་གིས་སུད་སིར་ཚོགས་དགོས་ལབ་ཀྱི་འདུག་ར། སུད་སི་ལ་ཡོང་གི་མ་རེད། ཨ་རི་རང་ལ་ཚོགས་དགོས་རེད། ཨ་ནི་ང་ཚོས་ག་རེ་ཟེར་ན་མེ་ཀལ་དང་སྐུ་ངོ་དེ་ཚོ་ཡོང་ན་འགྲིག་མ་རེད་ལབ་ར། ཁོ་ཚོ་ཡོང་ན་མ་འགྲིག་མ་རེད་ལབ་ང་ཚོས་ཡིན་གཅིག་འགྲོ་དགོས་རེད་ལབ་རེད། ད་ང་ཚོའི་ཚོགས་འདུ་ཚོགས་དུས་སྐབས་དུ་སྤྱི་འཐུས་ལྷན་ཁང་ལ་ཡིན་ནའི་དེ་ག་ཤུགས་ཆེ་པོ་དེ་འདྲ་ཡོད་མ་རེད། ཆེས་མཐོའི་ལྷན་ཚོགས་ལ་ཉེ་ཆོག་རེད། ད་དྲུང་ཆེ་དང་བཀའ་བློན་དང་ས་གནས་འགོ་འཛིན་དེ་ཚོ་ཚོགས་དགོས་རེད། བྱས་ཙང་ཁོ་ཚོའི་བསམ་བློ་བཏང་སྟངས་དེ་ར་དུས་སྐབས་དེ་རུ་ཀྱག་ཀྱག་བྱེད་ཉིན་ད་ང་ཚོ་ལ་ཞེ་པོ་ཅིག་རག་གི་རེད་བསམ་གྱི་ཡོད་རེད། དེ་ལ་ག་རེ་ཟེར་ན་དུས་བབ་ལ་ཚོད་འཛིན་མ་ཐུབ་པ། ཆབ་སྲིད་ལ་ཚོད་བགམ་མ་ཐུབ་པ་ཟེར་དེ་རེད་བ། དངོས་གནས་དུས་སྐབས་དེ་ཚོ་ཏོག་ཙམ་གུ་ཡངས་བྱས་པ་ན་དེ་འདྲ་ནང་ད་ག་རེ་རེད། དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། ཡིན་ནའང་ང་ཚོས་ག་རེ་རེད། ད་རྒྱ་ནག་གིས་གཅིག་ཚུགས་ལབ་དུས་སྐབས་སུ་ཨོ་དེ་ལས་ད་རེ་བ་ཆེ་ཚོད་ཀྱག་ཀྱག་བྱེད་དགོས་བསམ་བསྡད་ཀྱི་ཡོད་རེད་བ། ཨོ་དེ་བྱས་རྗེས་ད་མཐའ་མ་དེ་འདྲ་ཆགས་རེད། ད་དེ་ད་ལྟ་ཏིང་ཞའོ་ཕིང་བཙོན་ཁང་ནས་པཎ་ཆེན་རིན་པོ་ཆེ་བོད་ལ་ཕར་ཆིབས་བསྒྱུར་གནང་། པཎ་ཆེན་རིན་པོ་ཆེ་ག་དུས་ན་ད་ང་ལོ་20་བོད་དང་བྲལ་སོང་། བྱས་ཙང་ད་བོད་ཀྱི་ཡུལ་ལ་ང་འགྲོ་དགོས་ཡོད་བཀའ་གནང་གི་ཡོད་རེད། བཏང་རོགས་བྱེད། ཡིན་ན་རྒྱ་ནག་གཞུང་གིས་ཁྱོན་ནས་བཏང་གི་ཡོད་མ་རེད། ད་མཐའ་མ་དེ་ག་རེ་ཟེར་ན་ཆ་རྐྱེན་ཅིག་བཏོན་པ། རྒྱ་ནག་ག་རེ་ཟེར་ན་གཅིག་སྒྲིལ། རང་བཙན་རྩོད་རྒྱུ་མེད་པ། ཨ་ནི་ག་རེ་ཟེར་ན་གུང་ཁྲན་ཏང་ཁས་ལེན། འདིའི་འོག་ལ་གཞི་ནས་ཁྱེད་རང་འགྲོ་ན་འགྲིག་གི་རེད། སྐད་ཆ་འདི་ཚོ་བཤད་དགོས་རེད། གཙོ་ཆེ་ཤོས། ཆོས་གཅིག་པུ་བཤད་ན་འགྲིག་གི་མ་རེད། འོ་དེ་ཀྱང་གཞི་ནས་པཎ་ཆེན་རིན་པོ་ཆེ་ད་ཐོག་མ་དེ་ཨ་མདོ་ངོས་ལ་འགྲོ་རེད། སྤྱི་ལོ་1980་ཐམ་པའི་ལོ་ལ་ཨ་མདོ་ངོས་ལ་ཨ་ནི་ཕེབས་རེད། ད་ཕེབས་ཡས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན་རིག་གནས་གསར་བརྗེ་དང་དམངས་གཙོའི་བཅོས་བསྒྱུར་ལབ་མཁན་དེ་སྐབས་སུ་སྐུ་ཞབས་ལ་མང་པོ་ཅིག་དགོན་པ་ནས་སློག་མང་པོ་ཅིག་བསད། མི་མང་མང་པོ་ཅིག་རྒྱུ་དངོས་ཚང་མ་ལ་འཕྲོག་ཨ་ནི་ཆོས་དེ་བསྐྱར་ནས་དར་སྲོལ་བྱེད་དུ་མ་བཅུག་ཨ་ནི་སྐུ་ཞབས་ལ་ཚོ་ལ་ག་རེ་ཟེར་ན་དཔེ་ཆ་ལྟ་དུ་མ་བཅུག་མི་མང་ཚོ་ལ་དབང་དང་ད་ལུང་དང་དེ་འདྲ་བྱིན་ཁྱོན་ནས་མེད། མང་པོ་བཙོན་ཁང་བསྡད་ཡོད་ར། འདི་ཚང་མ་ལ་བཙོན་ཁང་ནས་གློད་གྲོལ་བཏང་ཡས་དང་ད་དེ་བྱེད་ཀྱི་རེད། ཉམས་གསོ་དགོན་པ་དེ་ཚོ་ཉམས་གསོ་བྱེད་ཀྱི་རེད། གཙོ་བོ་དེ་རེད། ད་འདི་སྤྱི་ལོ་1982་ལོ་ལ་ལྷ་ས་ལ་ཕེབས་དུས་སྐབས་སུ་ནི་གཞི་ནས་ཕེབས་ཐེངས་དང་པོ་རེད། པཎ་ཆེན་རིན་པོ་ཆེ་ལྷ་ས་ནས་བྲོས་རྗེས་ལོ་18་ཀྱི་རྗེས་ལ་གཞི་ནས་ག་རེ་ཨ་ནི་ལྷ་ས་ཕེབས་དུས་སྐབས་སུ་བཀའ་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་མི་ལོ་18་བྲོས་པའི་ཨ་ནི་བོད་ལྗོངས་ལ་སླེབས་དུས་སྐབས་སུ་ང་ལ་སེམས་ལ་དམིགས་བསལ་གྱི་དགའ་ཚོར་བྱུང་གི་འདུག་ཟེར། ཨ་ནི་བོད་མི་མང་ཚོ་གིས་ང་ལ་ག་རེ་ཟེར་ན་ཁ་བཏགས་དེ་འདྲ་འཁྱེར། ཨ་ནི་འབུལ་བ་དེ་འདྲ་འཁྱེར་མི་དགོས་ཟེར། ང་གཙོ་བོ་ཁྱེད་རང་ཚོའི་བདེ་སྡུག་ལ་ག་རེ་ལྟ་ག་ཡོང་ཡིན། ཁྱེད་རང་ཚོ་ཡག་པོ་བྱུང་བ་ན་ང་ཡང་ག་རེ་སྐྱིད་པོ་འདུག་ཁྱེད་རང་ཚོས་ང་ལ་ཞེ་པོ་ཅིག་སྤུ་ཡག་མ་ཨ་ནི་ཁྱེད་རང་ཚོ་ཐོན་སྐྱེད་ལ་སྐྱོན་བྱས་པ་ན་ང་ཡང་ག་རེ་སེམས་འཚབ་འདུག་བྱས་ཙང་མཇལ་ཁ་ཞུ་དུས་སྐབས་སུ་འབུལ་བ་དེ་འདྲ་བསྐྱལ་མ་ཡོང་གསུངས་རེད། འོ་ད་གཙོ་བོ་དེ་ཡང་ག་རེ་ཟེར་ན། ད་དུས་སྐབས་དེའི་ནང་ཐོག་མ་དེ་ག་རེ་བྱས་རེད། དེའི་སྔོན་ལ་ལྷ་སའི་ནང་ལ་ཚོང་ཁང་དང་ཟ་ཁང་དང་ལས་ཁུངས་དེ་ཚང་མ་ལ་ག་རེ་ཟེར་ན་ཡིག་བྱང་སྒོ་བྱང་ཚང་མ་ག་རེ་ཟེར་ན་རྒྱ་ཡིག་རེད། ད་པཎ་ཆེན་རིན་པོ་ཆེ་ཐེངས་དང་པོ་ཕེབས་རྗེས་ག་རེ་གནང་རེད་ཟེར་ན་ཚང་མ་ལ་བོད་ཡིག་ལ་བསྒྱུར་གནང་རེད། དེ་མི་རིགས་ས་ཁོངས་རང་སྐྱོང་རེད། ས་ཁོངས་རང་སྐྱོང་ནང་ལ་མི་རིགས་ཀྱི་སྐད་ཡིག་དེ་བེད་སྤྱོད་མ་བྱས་ན་ད་རང་སྐྱོང་ཟེར་ག་རེ་ལབ་ག་ཟེར། རང་སྐྱོང་གཞི་བཙུགས་ཟེར་ག་བ་རེད། རང་སྐྱོང་གི་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། རང་སྐྱོང་བྱེད་སའི་གི་ས་ཁུལ་དེ་ག་རེ་རེད། ཡི་གེ་དེ་རེད། བྱས་ཙང་འདི་ནས་བྱས་རྗེས་ལྷ་སའི་ཁྲོམ་འདི་གཡས་གཡོན་དུ་ཚང་མ་ཡིག་ཚང་གཡས་གཡོན་དུ་ལ་ཨ་ནི་སྒང་དེ་ལ་བོད་ཡིག་བྲིས། འོག་དེ་ལ་ག་རེ་རེད། དབྱིན་ཇི་བྲིས། རྒྱ་ཡིག་བྲིས་ཏེ་གཞི་ནས་དེ་བྱུང་རེད། པཎ་ཆེན་རིན་པོ་ཆེ་ལ་ལྷ་ས་ལ་ཐོག་མར་ཕེབས་བྱས། ད་དེ་86་ལ་ཁམས་ངོས་ལ་རེད། ད་དུས་སྐབས་ནང་ལ་ཨ་མདོ་ལའང་ཨོ་ཙི་བྱས། ཨ་ནི་ག་རེ་ཟེར་ན་ལྷ་ས་ཡང་ཨོ་ཙི་བྱས། ད་མྱ་ངན་གཙོ་བོ་དེ་དུས་སྐབས་ནང་ལ་ཁམས་ནང་ཨ་ནི་དེ་ང་ཚོས་བྱས་ན་སྲིད་བྱུས་སླར་གསོ་ལབ་ག་ཅིག་རེད། སྲིད་བྱུས་གུ་ཡངས་ལབ་ག་ཅིག་རེད། འོ་དེ་བྱུང་ཡོད་མ་རེད། བྱས་ཙང་དུས་སྐབས་དེའི་སྐབས་སུ་ཨ་ནི་དཔེ་བྱས་ན་སྤྱི་ལོ་1980་ནང་ལ་པཎ་ཆེན་རིན་པོ་ཆེ་ཨ་མདོ་ངོས་ལ་ཕེབས་དུས་སྐབས་སུ་ལི་ཐང་དགོན་པའི་དེ་ད་ང་ཚོའི་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཡོད་ཨ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཨ་ནི་མར་ཨ་མདོ་ལ་ཕེབས་བྱས། པཎ་ཆེན་རིན་པོ་ཆེ་ཡིན་གཅིག་ཁམས་ལ་ཕེབས་རོགས་གནང་། ཁམས་ཀྱི་ལི་ཐང་དགོན་པ་དེ་འདྲ་ཡང་རྒྱ་ནག་གཞུང་གིས་བཞེངས་དུ་བཅུག་མེད། ཨ་ནི་ཁམས་ཀྱི་མི་མང་ཚོ་དེ་འདྲ་ཡང་ག་རེ་ཟེར་ན་ནི་དེ་སྲིད་བྱུས་དེ་ལ་གུ་ཡངས་བྱུང་མེད་པའི་སྐབས་སུ་དཀའ་ངལ་ཞེ་པོ་ཞིག་འདུག་འོ་དེ་འདྲས་ཞུས། ཞུས་རྗེས་གཞི་ནས་ད་པཎ་ཆེན་རིན་པོ་ཆེ་སྤྱི་ལོ་1986་ལོར་དར་རྩེ་མདོ་ནས་ཆེད་འགོ་བཙུགས་རྗེས་ཨ་ནི་ཁམས་ཆིབས་བསྒྱུར་གནང་རེད། ད་ཆིབས་བསྒྱུར་གནང་ཡོང་དུས་དུས་སྐབས་དེ་མི་མང་ཚོ་གིས་ད་དཔེ་བྱས་ན་ཕེབས་བསུ་ལ་འགྲོ་དུས་སྐབས་སུ་ཐོག་མར་དར་རྩེ་མདོ་ལ་ཕེབས་ར། དར་རྩེ་མདོ་ལ་དུས་སྐབས་སུ་བོད་དང་རྒྱ་ནག་གི་ད་ས་མཚམས། བོད་ཀྱི་དར་རྩེ་མདོ་ཕུད་ན་གཞི་ནས་རྒྱ་ནག་ས་ཆ་སླེབས་ཀྱི་ཡོད་རེད། སི་ཁྲོན་ས་ཆ་སླེབས་ཀྱི་རེད་བ། འོ་དེ་ལ་ཨ་ནི་ཁམས་ངོས་ཀྱི་དེ་ཤ་དཀར་མཛེས་རང་སྐྱོང་ཀྲོའུ་ལབ་ཀྱི་འདུག་ཨ། རྫོང་ཁག་18་ཡོད་རེད། འདིའི་མི་དེ་ཚང་མ་ཕེབས་བསུ་ཡོང་དུས་སྐབས་སུ་ཨ་ནི་འགའ་ཤས་ཀྱིས་རྒྱ་ཆས་བྲིས། འགའ་ཤས་ཀྱིས་བོད་ཆས་བྲིས་ཡོད་ར། ཨ་ནི་ཁང་པ་དེ་ཚོ་གཡས་གཡོན་དེ་ཚོ་ཡང་འགའ་ཤས་ཀྱིས་བོད་ཁང་བཟོ་འདྲ་རྒྱག་བྱེད་དུས་གཞི་ནས་པཎ་ཆེན་རིན་པོ་ཆེ་བཀའ་བཀྱོན་ཞེ་པོ་གནང་རེད། ཁམས་ཀྱི་མི་འགོ་ཁྲིད་ཚོ་ལ། ས་ཆ་དེ་དར་རྩེ་མདོ་དེ་བོད་ཀྱི་ས་ཆ་རེད། ཡིན་ན་ཁྱེད་རང་ཚོའི་ཁང་པ་ཚང་མ་ག་རེ་ཟེར་ན་རྒྱ་མིའི་ལུགས་སུ་བརྒྱབ་འདུག་ཨ། སུས་བརྒྱབ་ཟེར་གྱི་འདུག་རྒྱ་ནག་གཞུང་གིས་བརྒྱབ་ཟེར་གྱི་འདུག་རྒྱ་ནག་གཞུང་གིས་ལོ་ནང་ལ་ཚོགས་འདུ་ཐེངས་མ་གཉིས་ཚོགས་ཀྱི་ཡོད་རེད། འདིའི་ནང་ལ་མི་རིགས་ཀྱི་རིག་གཞུང་རྒྱུན་འཛིན་བྱེད་དགོས་སྐད་ཆ་བཤད་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ལབ་ཀྱི་ཡོད་རེད་བ། རྒྱ་ཁང་བརྒྱབ་བོད་ཁང་མ་རྒྱག་ལབ་ཉེན་ན་ཁྲིད་ཤོག་ཟེར་རིང་བསྡད་དང་། བོད་པ་ཚང་མ་ལོ་ཕྱེད་ཀ་ཞིག་ག་རེ་རྒྱ་ཆས་གྱོན་ཤག་ མི་རིགས་ཀྱི་ཆས་དེ་སོ་སོའི་མི་རིགས་མ་གོན་ན་ནི་སུས་གོན་གྱི་རེད། ཨོ་དེ་གསུངས་ཀྱི་བོད་ཆས་གོན་མཁན་དེ་ཚོ་ལ་མཇལ་དུས་ན་རྦད་ཡག་པོ་ཞེ་པོ་གནང་། སྐུ་པར་དེ་འདྲ་གནང་། རྒྱ་ཆས་གོན་མཁན་ཚང་མ་ལ་གཤེ་གཤེ་ཞེ་པོ་བཏང་འདུག་བ། རྗེས་ལ་ད་དེ་ནས་དཀར་མཛེས་ནས་ག་རེ་ཟེར་དེ་དར་རྩེ་མདོ་ནས་དཀར་མཛེས་བརྒྱུད་ལི་ཐང་དང་ཨ་ནི་དེ་ཚང་མ་ལ་སྡེར་ཁའི་དེ་ཚོ་བརྒྱུད་དུས་སྐབས་སུ་ཨ་ནི་རྒྱ་མི་གུང་ཁྲན་ཏང་སྤྱིར་བཏང་ཆོས་བྱས་ཆོག་གི་མ་རེད། རྒྱ་མི་གུང་ཁྲན་ཏང་གི་ང་རང་ཚོ་བོད་པ་གུང་ཁྲན་ཏང་ཡིན་དམར་ཤོག་ཡིན་པ་ཡིན་ན་དེ་ཚོ་ཡང་ག་རེ་ཟེར་ན་ཕྱག་འཚལ་ཞིག་དེ་ལས་ན་ཕྱག་འཚལ་རྐྱང་ཡིན། རྒྱ་མི་མོ་ག་རེ་མོ་ག་རེ་ལབ་ན། ཨ་ནི་བོད་ཆས་གོས་རྟགས་དེ་ཚོ་ཁྲིད་དབྱིངས་ཞེ་པོ་བཏང་བྱས་ནས་ཕེབས་བསུ་ཞུས་འདུག་ཨ་ནི་གནས་ཚུལ་དེ་ཚང་མ་ཐག་ཆོད་གནང་རེད། དཔེ་བཤད་ན་སྡེ་དགེ་དགོན་པ་དེ་དུས་སྐབས་དེའི་ནང་དུ་ཨ་ནི་ག་རེ་ཟེར་ན། ཁོང་རྒྱ་ནག་གིས་ཟིན་ཡོད་རེད། དེ་དགོན་པ་དེ་ཚོ་ཕར་ག་རེ་ཟེར་ན་དགོན་པའི་ས་ཆ་དགོན་པ་རང་ལ་སྤྲོད་དགོས་ཡས། འོ། དེ་འདྲ་ཞིག་གནང་རེད། ལྷག་པར་དུ་དུས་སྐབས་དེའི་ནང་ནི་ཡུན་ནན་གྱི་བདེ་ཆེན་དང་རྒྱལ་ཐང་དེ་ཚོ་ལ་ཕེབས་དུས་སྐབས་སུ། ད་དེ་པཎ་ཆེན་རིན་པོ་ཆེ་གི་གསང་ཡུམ་དེ་རེད། ད་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་སྟངས་སྐོར་ལ་མང་པོ་ཞེ་པོ་བཤད་རེད། ཕྱི་རྒྱལ་གྱི་ཚགས་པར་དེ་ཚོ་མང་པོ་ཞེ་པོ་ཡོད་རེད། དཔེ་བཤད་ན་ཁྱེད་རང་ཚོ་དུས་སྐབས་དེ་གི་འབྲུག་དང་རྒྱ་གར་གྱི་མ་ཏ་ར་གི་ཚགས་པར་དེ་ཚོ་དང་ཨིན་ཌི་ཡ་ག་རེ་ཟེར་ན་ཚགས་པར་མང་པོ་ཞིག་འདུག་ཨ། དེ་ཚོ་དང་ད་ཧོང་ཀོང་གི་ཚགས་པར། BBC ཚགས་པར་དེ་ཚང་མ་ལ་གནས་ཚུལ་འདྲ་མི་འདྲ་ལོས་བཤད་ཡོད་རེད། ད་པཎ་ཆེན་རིན་པོ་ཆེ་ག་རེ་བྱས་རེད། ད་ང་རང་ཚོ་ཡང་འདྲ་མི་འདྲ་བཤད་དགོས་པ་རེད། དཔེ་བཤད་ན་སྤྱི་ལོ་1980་ནང་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་ཤག་ལབ་དུས་སྐབས་སུ་མི་མང་ཚང་མ་ལ་དགའ་བོ་ཞེ་པོ་བྱས་རེད། ད་82་ཚོ་ལ་ཕེབས་ཡོང་བོད་ལ་ཕེབས་ཡོང་དུས་གཞི་ནས་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་ཤག་ཟེར་བ་ད་ག་རེ་ཡིན་ན་ཟེར། ད་དངོས་གནས་ཀྱི་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་རྒྱུ་དེ་དེ་ཤག་ང་རང་ཚོའི་སྐུ་ཞབས་ལགས་ཚོ་དང་ལྷག་པར་དུ་སྤྲུལ་སྐུ་ཚོ་ནང་ད་ག་རེ་རེད། སྐྱིད་དྲགས་ཀྱི་གསང་ཡུམ་བཞེས་རེད་འདུག་ཡང་མིན་ན་སྤྱི་ཚོགས་ཀྱི་དགོས་པ་ཞིག་ལ་བལྟས་ཆེད། ཆབ་སྲིད་ཀྱི་དགོས་པ་ཞིག་ལ་བལྟས་ཆེད་གསང་ཡུམ་བཞེས་འདུག་ལྟ་ཡས་དེ་གལ་ཆེ་ཤོས་དེ་རེད་བ། གསང་ཡུམ་བཞེས་པ་གནད་འགག་མ་རེད། ཡིན་ན་དགོས་པ་རྒྱུ་མཚན་ག་འདྲ་ཞིག་ལ་བརྟེན་ཆེད་བཞེས་འདུག་རེད་བ། དེ་བལྟས་དགོས་རེད། ང་རང་ཚོ་དེ་ཤག་ལམ་སང་བླ་མ་ཞིག་ལོག་པ་ན་འོ་ལམ་སང་ད་ལོག་ཤག་ད་དཔེ་ད་དེ་ན་ལྟ་ཉན་མི་འདུག་ལ་དེ་འདྲ་ལམ་སང་ལབ་ཡས་མི་འདུག་ཨ། ཁོ་དགོས་པ་རྒྱུ་མཚན་ག་འདྲ་ཞིག་ལ་སེམས་ཅན་གྱི་འགྲོ་དོན་ལབ་མཁན་དེ་འདྲ་མི་འདྲ་ཡོང་ཆོག་གི་རེད་བ། མཛད་པ་འཕྲིན་ལས་སྐྱོང་ཡས་དེ་འདྲ་མི་འདྲ་ཡོད་ར། ལོག་ཚར་མཛད་པ་འཕྲིན་ལས་ཁྱོན་ནས་སྐྱོང་ཡ་མེད་ན་ཁྱེད་ཚ་ཞེ་བོ་རེད་ད། སྤུ་གུ་ཞིག་སྐྱེས་དེ་ཡང་ད་རུང་ད་ག་རེ་རེད། བོད་པ་ཕྱེད་ཀ་ཚོ་ཡིན་པའི་བཟོ་འདྲ་དབྱིན་ཇི་ཕྱེད་ཀ་ཚོ་ཡིན་པའི་བཟོ་འདྲ་བཟོས་བྱས་ན་ཆོག་ཁྱོན་ནས་མི་འདུག་ཨ། བྱས་ཙང་ད་དུས་སྐབས་དེའི་ནང་དུ་པཎ་ཆེན་རིན་པོ་ཆེ་ག་རེ། ཐོག་མའི་ཆ་ལ་རྒྱ་ནག་ཁོ་རང་ཚོ་དམིགས་ཡུལ་འདི་རེད། ད་རྒྱ་མིས་བོད་ལ་སྡུག་པོ་ཞེ་བོ་བཏང་ར། མི་རིགས་གཅིག་སྒྲིལ་བཟོས་རེད། རྒྱ་མིའི་དམིགས་ཡུལ་གཙོ་བོ་དེ་དང་པོ་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་དུ་བཅུག་ཅིག་དཔེ་མཚོན་དུ་བྱས་ཅིག་ཨ་ནི་ག་རེ་ཟེར་ན་བོད་དང་རྒྱ་ནག་གཉིས་བར་ལ་འཁོན་འཛིན་ཡོད་རྒྱུ་དེ་ག་རེ་རེད། འཁོན་འཛིན་མེད་པ་བཟོ་གི་དམིགས་ཡུལ་གཅིག་ཡོད་རེད། དམིགས་ཡུལ་གཉིས་པ་དེ་གོང་ས་མཆོག་ཕྱི་རྒྱལ་ལ་ཆོས་ཡོད་ན་རེད། པཎ་ཆེན་རིན་པོ་ཆེ་བོད་ལ་བཞུགས་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་དུས་ཟེར་དུས་སུ་བོད་མི་མང་ལ་སྤྱི་མཐུན་གྱི་མི་ཞིག་དགོས་ཀྱི་ཡོད་རེད། བསམ་བློ་གཅིག་སྒྲིལ་བྱེད་མཁན་མི་ཞིག་ཡོད། འོ་དེ་པཎ་ཆེན་རིན་པོ་ཆེ་གསང་ཡུམ་བཞེས་མི་ཚང་མ་ལ་མ་དགའ་བ་བྱས་པ་ཡིན་ན། ཁས་ལེན་མ་བྱས་ན་ད་བོད་ཀྱི་འཐུས་མི་དེ་ཆགས་ཀྱི་ཡོད་མ་རེད། བོད་ཀྱི་འཐུས་མི་དེ་ཆགས་ཡ་མི་འདུག་བས་སོ་ཨ་ནི་སོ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 ་ག་རེ་ཟེར་ན་རང་མགོ་གང་ཐོན་འགྲོ་ཡ་གི་དེ་ཡོད་ར། ཨ་ནི་དེ་བྱེད་དུས་སུ་བོད་པའི་སྟོབས་ཤུགས་དེ་མར་ཆག་གི་ཡོད་རེད། བྱས་ཙང་རྒྱ་ནག་གཞུང་དམིགས་ཡུལ་གཉིས་རེད། དམིགས་ཡུལ་གཉིས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་སྤྱི་ལོ་1960་ནང་ལ་པཎ་ཆེན་རིན་པོ་ཆེ་བརླག་རེད། 62ནས་ཕྱིན་ཅིང་66་67བར་དུ་སུ་སྐུ་ཅིག་ཧ་གོ་གི་ཡོད་མ་རེད། འགའ་ཤས་ཀྱིས་གསར་འགྱུར་འགའ་ཤས་ལ་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་བྲོས་ཤག་ད་པའི་འབྲུག་དེ་ཚོ་སླེབས་ཤག་ཟེར། གོང་ས་མཆོག་དང་པའི་དེ་ནི་ཞབས་བརྟན་དེ་འདྲ་གནང་ང་རང་ཚོས་དེ་འཕྲིན་བཅོལ་དེ་འདྲ་བཏང་བྱས་རེད། ད་ཡང་སྙིང་ག་བ་ཡོད་མེད་ཧ་གོ་ཡོད་མ་རེད། འགའ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བོད་ནང་ལ་ཨ་ནི་ག་ཟེར་ན་ཇག་ཚོགས་དེ་འདྲ་བཙུགས་ཤག་ལབ་ཀྱི་ཡོད་རེད། ཇག་ཚོགས་ཟེར་ན་ང་ཚོས་ཅིག་འདུག་ཨ་ལྷོ་ཕྱོགས་ཀྱི་དེ་ཚོ་ལ་ལྟད་མོ་དེ་ཚོ་ལ་ཡོང་གི་འདུག་ཨ། འོ་དེ་འདྲས་དེ་འདྲས་བཙུགས་བྱས་ནི་བསྡད་ཤག་ལབ་རེད། འགའ་ཤས་ཀྱིས་རྒྱ་ནག་ནང་ལ་ནི་མོ་ཊ་བཏང་བསྡད་ཤག་ལབ་ཀྱི་ཡོད་རེད། ཨེ་ར་ཅིག་དང་ཨེ་ཚོས་སྐྱེས་ཤིག་མོ་ཊ་བཏང་བསྡད་ཤག་ལབ་ཀྱི་ཡོད་རེད། བྱས་ཙང་ཡང་སྙིང་པཎ་ཆེན་རིན་པོ་ཆེ་ག་བ་ཕེབས་མིན་རྩ་བ་ཉིད་ནས་ཧ་གོ་གི་མ་རེད། དུས་སྐབས་ནས། བྱས་ཙང་ད་བར་སྐབས་ཅིག་ལ་ནི་རྒྱ་ནག་གཞུང་ག་རེ་ལབ་རེད་ཟེར་ན་གསར་འགྱུར་ཅིག་བཏོན་རེད། དེ་དུས་སྐབས་དེ་གི་སྒང་ཏོག་ནས་བཏོན་རྒྱུ་གསར་འགྱུར་ཞིག་ཡོད་རེད། འབྲུག་གི་གསར་འགྱུར་ཞིག་དེའི་ནང་ལ་ག་རེ་རེད་ཟེར་ན་ཨ་ནི་དེ་ཤག་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་དུས་སྐབས་དེའི་རྒྱ་ནག་གི་ལྷ་ས་ན་ཡོད་རྒྱུ་གི་དམག་མི་ཅིག་ཡོད་རེད། འགོ་གཙོ་གཙོ་བོ་དེ་ཀྲང་ཅིང་ཝུ་ལབ་མཁན་ཞིག་ཁོས་ཀྱིས་ཨ་ནི་ངོ་སྤྲོད་བྱས་རྗེས་རྒྱ་མོ་ཅིག་དང་མཉམ་པོ་ཨ་ནི་ག་རེ་ཟེར་ན་འཁྲུངས་ས་གྱོན་བྱས་བསྡད་ཡོད་རེད་ལབ་རེད། ད་གསར་འགྱུར་ཐོག་མ་དེ་རེད། སྐབས་དེ་དུས་འཁྲུངས་ས་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ད་60་ནང་ལ་རེད་བ། བྱས་ཙང་འདི་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་པ་ལ་ཚོད་དཔག་བྱེད་ཀྱི་ཡོད་རེད། གལ་སྲིད་པཎ་ཆེན་རིན་པོ་ཆེ་འཁྲུངས་ས་རྒྱ་རེད་ལབ་ན་ཨ་ནི་བོད་པ་དེ་ཚོས་གླེང་བརྗོད་ག་རེ་བཟོ་གི་འདུག་དེ་ལྟ་ཡ་དེ་རེད། ཞེ་དྲག་ཞེ་དྲག་གིས་གླེང་བརྗོད་བྱེད་ཀྱི་མེད་པ་ན་ག་རེ་རེད། སྣང་མེད་བྱས། ཁོ་ལ་དོ་སྣང་ཅིག་སྤྲད་ཀྱི་ཡོད་ན་ཡང་དེ་ལ་ཞེས་པའི་སྲིད་བྱུས་ཤིག་སྤེལ། དེའི་རྗེས་ལ་70་ནང་ལ་ཡང་ག་རེ་ལབ་རེད་ཟེར་ན་པཎ་ཆེན་རིན་པོ་ཆེའི་གནས་སྟངས་ཁྲིད་དུས་སྐབས་སུ་འོ་ད་པཎ་ཆེན་སྐྱིད་པོ་བྱས་ནས་ཁོ་རང་སྐྱེ་དམན་བྱས་སྤུ་གུ་གཉིས་བྱས་སྤུ་གུ་གཉིས་པ་ཕ་བྱས་ནས་ཁྱིམ་ཚང་གི་འཚོ་བ་ཟིན་གྱི་ག་རེ་རེད། ཨ་ནི་སྐྱིད་པོ་བསྡད་ཡོད་ལབ་རེད། དེའི་རྗེས་དེ་ལ་77ནང་ལ་མའོ་ཀྲུའུ་ཞི་ག་རེ་བཤད་རེད། མའོ་ཀྲུའུ་ཞི་དྲུང་ཡིག་ཅིག་ཨ་ནི་པཎ་ཆེན་རིན་པོ་ཆེ་ཆང་ས་རྒྱག་ཚར་རེད། ཁོ་རང་ཁྱིམ་ཚང་གི་རྣམ་པ་རེད་ལབ་རེད། ད་དུས་སྐབས་དེ་ནས་འཁྲུངས་སའི་གི་གནས་སྐབས་སྐད་ཆ་ཁྱོན་ནས་ཡོད་མ་རེད། བཙོན་ཁང་ནང་བཞུགས་བསྡད་ཡོད་རེད། བྱས་ཙང་ད་བཙོན་ཁང་ནས་མར་ཐོན་རྗེས་པཎ་ཆེན་རིན་པོ་ཆེ་གོ་གནས་སླར་གསོ་བྱས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གོ་གནས་སླར་གསོ་བྱེད་དགོས་པ་རེད། ད་རྒྱ་ནག་ལ་འདུག་སེ་བཞག་བཞག་ཡོད་རེད། ཨ་ནི་ཞོགས་ཀ་ཡ་བཞེངས་སྐུ་བཞེངས་གནང་ལུས་རྩལ་འདྲ་རྩེ་བཙོན་ཁང་ནང་གི་གཟུགས་པོ་སྦྱོང་རྒྱུ་དེ། ཨ་ནི་སྒོམ་འདྲ་རྒྱབ་ཚལ་འདྲ་ཉོས། ཨ་ནི་ཞལ་ལག་འདྲ་མཆོད་བྱས་ཡོད་དེ་འདྲ་བསྡད་ཡོད་རེད། ད་ང་ཚོའི་པཎ་ཆེན་རིན་པོ་ཆེ་དེ་མ་རེད་བ། ཡང་མིན་ན་མི་མང་བོད་མི་མང་ལ་བཀའ་ཆོས་གནང་དགོས་རེད། ཡང་མིན་ན་བོད་མི་མང་ཆེད་དུ་ཕྱག་ལས་གནང་དགོས་རེད། ད་སྡིངས་ཆ་དེ་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། སྡིངས་ཆ་དེ་མ་སྤྲད་དུས་སྐབས་སུ་གཞི་ནས་པཎ་ཆེན་རིན་པོ་ཆེ་ཡ་རྒྱ་ནག་གཞུང་ལ་ང་ལས་ཀ་སྤྲད་རོགས་བྱེད་ལབ་རེད། དུས་སྐབས་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའི་འགོ་གཙོ་ཞིག་འགོ་གཙོ་དེ་ལ་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་ཟེར་ན་ང་ཚོ་བྱས་ན་འདེམས་བསྐོ་ལས་ཁང་གི་སྐུ་ངོ་དེ་ལ། འདེམས་བསྐོ་ལས་ཁང་སྐུ་ངོ་དེ་ལ་ཨ་ནི་ལས་ཀ་སྤྲད་རོགས་ལབ་དུས་གཞི་ནས་ད་དུས་སྐབས་དེ་རྒྱ་ནག་དེ་ཚོ་ཚང་མ་ཁ་ལག་ཟ་གིན་ཟ་གིན་ཐ་མག་འཐེན་གིན་འཐེན་གིན་ཏ་ཙ་རྒྱག་ཡ་དགའ་བོ་ཞེ་པོ་རེད། དུས་སྐབས་དེ་ཚོ་ཨ་ནི་ཏིང་ཞའོ་ཕིང་བྱས། ཨ་ནི་པཎ་ཆེན་རིན་པོ་ཆེ་གསང་ཡུམ་འབྱོར་ར་དེའི་སྤོ་ལགས་དེ་བྱས། ཨ་ནི་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་འགོ་ཁྲིད་དེ་ཚོ་ཏ་ཙ་རྩེ་གིན་རྩེ་གིན་ཨ་ནི་ཁོས་ག་རེ་ལབ་འདུག་ཟེར་ན་པཎ་ཆེན་གྱིས་དེ་བྱེད་ཀྱི་འདུག་ལས་ཀ་སྤྲད་སྟངས་ལབ་ཀྱི་འདུག་ལབ་འདུག་ཨ་ནི་ཏིང་ཞའོ་ཕིང་ག་རེ་ལབ་འདུག་ཁོ་རང་ལས་ཀ་སྤྲད་དགོས་ན་ཆང་ས་རྒྱག་ཏུ་བཅུག་ཁོ་རང་ཆང་ས་རྒྱབ་པ་ན་ཨ་ནི་ག་རེ་ཟེར་ན་ལས་ཀ་སྤྲད་ཆོག་གི་རེད་ལབ། ཨ་ནི་ལམ་སང་ཕར་ཁོས་ལབ་འདུག་ཁོས་ལབ་བྱས་པཎ་ཆེན་རིན་པོ་ཆེ་དེ་འགྲིག་གི་རེད། ང་ལོ་20་ཙམ་པ་འཕྲོ་བརླག་འགྲོ་སོང་། བོད་མི་རིགས་ཆེད་དུ་ལས་ཀ་བྱེད་དགོས་ཡོད། ཁྱེད་རང་ལས་གནས་སླར་གསོ་བྱས་ན་ཁོས་དུམ་ན་ག་རེ་ཟེར་ན་ཁྱོད་རང་ཆང་ས་རྒྱབ་པ་ཡིན་ན་རྒྱ་ནག་གཞུང་ཡིད་ཆེས་བྱེད་ཀྱི་རེད། ཁྱེད་རང་ལ་གོ་གནས་སྤྲད་ཀྱི་རེད། ཁྱེད་རང་བོད་ཀྱི་ཆེད་དུ་ལས་ཀ་བྱེད་ཡ་རག་གི་རེད། ཁྱེད་རང་ཆང་ས་མ་བརྒྱབ་པ་ན་རྒྱ་ནག་གཞུང་ག་རེ་ཡིད་ཆེས་ཀྱི་མི་འདུག་བློས་འཁེལ་གྱི་མི་འདུག་བྱས་ཙང་སྐུ་ཞབས་ལགས་ཟེར་དུས་སྐབས་སུ་ང་ཚོས་ནམ་རྒྱུན་ག་རེ་བཤད་ཀྱི་རེད། སྐུ་ཞབས་ལགས་གཟབ་གཟབ་བྱེད་ཡ་ཨ་ཀན་པི་ཅེ་ཡོད་མ་རེད་ད་ཟེར་ལབ་ཀྱི་འདུག་ཨ། བོད་ནང་ལ་དུ་རུང་ད་ཡིན་འདྲ་ལབ་ཀྱི་རེད། ལྷ་སའི་ནང་ལ་ཨ་མ་ལགས་དེ་ཚོས་སྤུ་གུ་ལ་བསླབ་བྱ་རྒྱག་དུས་སུ། སྤུ་གུ་ཁམས་པའི་ག་རེ་སྦག་སྦག་ཅིག་བྱས། དམག་མིའི་མོ་ཊ་ཅིག་བྱས། གྲྭ་པའི་ཏང་གི་རེ་ཡོང་དུས་སྐབས་སུ་བྲོས་རྐྱང་བྱེད་ཡ་ལབ་ཀྱི་ཡོད་རེད། ད་ག་རེ་གཟབ་གཟབ་བྱེད་ཀྱི་མ་རེད་ལབ་ཀྱི་ཡོད་རེད། བྱས་ཙང་སྐུ་ཞབས་ཟེར་དུས་དེ་ང་ཚོས་ག་རེ་ཟེར་ན། འགྲོ་ཆོག་ཆོག་དང་བསྡད་ཆོག་ཆོག་ཞེ་དྲག་བསམ་བློ་བཏང་དགོས་མེད་རྒྱུ་གི་གནས་ཚུལ་དེ་རེད་བ། ར་སོ་སོ་ག་རེ་ཟེར་ན་ད། བྱུང་ན་ཆག་ན་ཞོ་དང་མ་ཆག་ན་ག་རེ། ཐ་ར་བྱེད་ཡ་རེད་བ། ཆོས་ཡག་པོ་བྱས་རྦད་དེ་ཚེ་གཅིག་ལུས་སངས་རྒྱས་ནས་དེ་ག་རེ་སངས་མ་རྒྱས་ན་ཨོ་ཙི་ཡར་སླེབས་ན་འགྲིག་གི་ཡོད་ར། སྤུ་གུ་ལྷག་སོང་སྐྱེ་དམན་ལྷག་སོང་ཕ་ཡུལ་དེ་ག་རེ་ཁྱིམ་ཚང་ལས་སོང་ལས་དེ་འདྲ་ཡོད་མ་རེད་བ། བྱས་ཙང་ཨོར་དོམ་དེ་བརྩི་དགོས་ས་ར་དེ། འོ་དེ་ལ་རྒྱ་ནག་གཞུང་ཞལ་ཆེ་ད་ག་རེ་ཡིན་ན་གནས་ཚུལ་ག་རེ་སྤེལ་གི་ཟེར་ཞིག་འོ་གཅིག་ནས་དེ་རེད། གཉིས་ནས་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་ཆང་ས་བསྐྱོན་པ་ན་དེ་གིན་ང་ཚོས་གོང་དུ་ཞུས་ཡོད་ན་ད་མཚན་སྙན་གྲགས་ཆགས་འགྲོ་ཡ། མཚན་སྙན་གྲགས་ཆགས་ན་ཁོས་ཀྱི་ཕྱག་ལས་དེ་འདྲ་ཞིག་གནང་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ལ་བརྟེན་ཅིང་གཞི་ནས་ཏིང་ཞའོ་ཕིང་དེ་ལ་རེད། ཏིང་ཞའོ་ཕིང་དེ་ལ་དུ་ཁོས་ཕར་ལན་སྤྲད་འདུག་པཎ་ཆེན་རིན་པོ་ཆེ་འགྲིག་གི་རེད། དེ་ང་གནད་འགག་ཡང་མི་འདུག་ང་གཙོ་བོ་ལས་ཀ་བྱེད་དགོས་ཡོད་གསུངས་འདུག་ཨ་ནི་ཏིང་ཞའོ་ཕིང་ཚུར་ཡོང་ཅིག་ལམ་སང་ཁོ་ལ་སྙན་སེང་ཞུ་དུས་ཁོས་པཎ་ཆེན་ཁས་བླངས་སོང་ལབ་དུས་སུ་ཨ་ནི་ཏིང་ཞའོ་ཕིང་ཨོ་དེ་འགྲིག་ཡོད་མ་རེད། ད་གསང་བ་བྱེད་དགོས་རེད། དེ་རྗེས་ལ་གསང་ཡུམ་དང་པཎ་ཆེན་རིན་པོ་ཆེ་སྲས་མོ་གིས་གཞི་ནས་གནས་ཚུལ་དེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་བར་དུ་ང་ཚོ་ཧ་གོ་མ་རེད། དཔེ་བཤད་ན་རྒྱ་ནག་གཞུང་གིས་གསང་བ་བྱས་རྗེས་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེའི་གསང་ཡུམ་ལ་པཎ་ཆེན་རིན་པོ་ཆེའི་གསང་ཡུམ་ཟེར་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ག་རེ་སྒེར་གྱི་དྲུང་ཡིག་ལབ་ཀྱི་ཡོད་རེད། དེ་ཆབ་སྲིད་ཐོག་ནས་གནད་འགག་ཡོད་རེད། ཤེས་གསང་ཡུམ་ཡིན་པས་མི་ཟེར་ད་དེ་སྐུ་པར་ཞིག་ད་དེ་ཤ་རྒྱབ་རྒྱུ་མ་རེད། སྔོན་མ་རྒྱབ་རྒྱུ་ར། ངས་ནི་བཟོས་རྒྱུ་མེད་དེ་ཁྱེད་རང་ཚོས་བཟོས་ཀྱི་འདུག་དེ་མེ་ཏོག་བཟོ་འདྲ་འདི་འདྲ་བྱས་ཨ་ནི་རྦད་དེ་འདི་འདྲ་བྱས་རྒྱུ་བཟོ་འདྲ་ད། ཨ་ཝ་ཞིག་དང་འཁྲུངས་ཕྱིར་བ། འབུམ་རམས་པ་ཞིག་དང་ཐོན་རེད། བྱས་ཙང་། པཎ་ཆེན་རིན་པོ་ཆེ་གི་གསང་ཡུམ་ག་རེ་གསུངས་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེའི་གནས་སྟངས་དེ་ལ་ངས་ཆང་ས་རྒྱག་ཡིན། ལོ་བར་ལ་20་ཡོད་རེད། འོ། དཔེ་བཤད་ན་དུས་སྐབས་དེ་ནི་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་གི་ཁྲོམ་ལ་འགྲོ་དུས་སྐབས་སུ་ཐུག་པ་ཕོར་པ་གང་བཏུང་ཡས་ཀྱི་དེ་མི་འདུག་པེ་ཤག་མི་འདུག་སྔོན་མ་གི་ངོ་ཤེས་མཁན་གྱི་འགོ་ཁྲིད་ཚང་མ་ལོ་ཨ་ནི་པཎ་ཆེན་རིན་པོ་ཆེ་མཐོང་ན་གཡོལ་འགྲོ་གི་འདུག་གནས་བབ་དེ་ཚོ་ངས་ཧ་གོ་གི་ཡོད། ཡིན་ནའང་དེ་འདྲ་ང་ལ་དུས་སྐབས་དེའི་བོད་སོག་མི་མང་གིས་ང་ལ་ག་རེ་ཟེར་ན་ཁ་ཞེ་པོ་བཏང་གི་འདུག་ད་དེ་ཁ་བཏང་ཡིན་པ་ར། པཎ་ཆེན་རིན་པོ་ཆེ་སྲས་མོ་ལ་ང་ཚོ་ཁ་ཞེ་པོ་བཏང་རེད་བ། ད་བདུད་མོ་སྦ་མོ་ཨ་ནི་ག་རེ་ས་སྐྱའི་སྦ་མོ་རྒྱ་ནག་ལ་ཤོར་རྒྱུ། ང་ཚོའི་བླ་མ་ག་རེ་མ་རྦད་དེ་ད་ཆུ་ལ་སོང་ས་ཞིག་འདུག་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་ཡབ་ཡུམ་གཉིས་ཀྱིས་ཞེ་པོ་བཀག་འགོག་བྱས་རེད། པཎ་ཆེན་རིན་པོ་ཆེ་ཡུམ་དང་གསང་ཡུམ་གཉིས་མ་ད་ཁྱོན་ནས་མཐུན་གྱི་ཡོད་མ་རེད། ད་ཁ་ཡོད་མ་རེད། གསང་ཡུམ་ཁ་ཟེར་ཡུམ་ཡུམ། ད་ང་ཚོ་བོད་ལ་ལོག་འགྲོ་ན་འགྲེལ་བཤད་ག་འདྲ་རྒྱག་ག་ཟེར། མར་ཡོང་དུས་སྐབས་སུ་དངོས་གནས་པཎ་ཆེན་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཆགས་ཏེ་ཡར་ཡོང་དུས་སྐབས་སུ་ག་རེ་ཟེར་ན་གསང་ཡུམ་བཤད་རྒྱུ་ཞིག་ཁྲིད་པ་ན་ག་འདྲ་འགྲེལ་བཤད་རྒྱག་ག་ཟེར། ཨ་ནི་རྦད་དེ་ཆང་ས་རྒྱག་གི་ན་པཎ་ཆེན་རིན་པོ་ཆེ་ཡུམ་གྱིས་ད་རང་ཤི་རྒྱག་གི་བྱུང་གསུངས་ཡོད་རེད། འོ་ད་རང་ཤི་མོ་ག་རེ་བྱུང་ན་བར་སྐབས་ཅིག་ལ་པཎ་ཆེན་རིན་པོ་ཆེ་གསང་ག་རེ་ཡུམ་ཡབ་ཡུམ་དང་པཎ་ཆེན་རིན་པོ་ཆེ་བར་ལ་འགལ་ཟླ་ཏོག་ཙམ་ཆགས་ཡོད་རེད། གསང་ཡུམ་གྱི་དོན་དག་ལ། ད་པཎ་ཆེན་རིན་པོ་ཆེ་ཕྱག་ལས་དེ་མ་གནང་འགྲིག་ཡོད་མ་རེད། པེ་ཅིང་ལ་བསྡད་ཅིག་སྐུ་ཞབས་སྡོམ་པ་གཙང་མ་ཅིག་འདུག་ཟེར་མ་ནས་ཀྱང་སྐྱོར་བདེ་བ་ཅིག་མི་ལས་ཀ་བྱེད་ཐུབ་ཀྱི་མ་རེད། ཆང་ས་མ་རྒྱག་ན། ད་སྐུ་ཞབས་གཙང་མ་འདུག་ཟེར་བསྡད་རྒྱུ་འདི་གིས་པཎ་ཆེན་གྱི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད། པཎ་ཆེན་གྱི་ལས་ཀ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་མ་བཞུགས་པའི་རིང་དེ་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལྟ་བུ་བྱས་ཅིག་ག་རེ་རེད། བོད་མི་མང་གི་བདེ་སྡུག་དེ་རྒྱ་ནག་གཞུང་ལ་སྙན་སེང་ཞུ་དགོས་པ་རེད། དེའི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དགོངས་པ་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ཅིག་གཞི་ནས་ གསང་ཡུམ་འདི་བཞེས་འདུག་ད་འདི་སྲས་མོ་རེད། པཎ་ཆེན་རིན་པོ་ཆེའི་སྲས་མོ། ད་སྲས་མོ་དགུང་ལོ་5་དང་ཕྱེད་ཀ་ལ་སྐབས་སུ་གཞི་ནས་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས། བཀྲ་ཤིས་ལྷུན་པོ་ཡར་ཡོང་དུས་སྐབས་སུ་མ་ནི་ཡར་ཧོབ་དུས་སྐབས་སུ་པེ་ཅིང་གནམ་གྲུ་འཁྱེར་དུས་ཨ་ནི་གནམ་གྲུའི་ནང་ལ་དེ་སྲས་མོ་ལ་སུས་སྐུ་ཞིག་ལབ་ཀྱི་མི་འདུག་ཨ་མ་ང་གཉིས་ཁྲིད་སོང་། གནས་ཚུལ་ག་རེ་ལྷག་མེད་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་ང་གཉིས་བདེ་ཆེན་ཕོ་བྲང་འགྲོ་དུས་བདེ་ཆེན་ཕོ་བྲང་ཟེར་ན་པཎ་ཆེན་རིན་པོ་ཆེའི་ཕོ་བྲང་དེ་རེད་བ། ཨ་ནི་མི་ཚང་མ་ལ་བོད་པ་ཚང་མ་ལ་རྦད་དེ་ཤིང་སྡོང་ཨ་ནི་ག་རེ་ཟེར་ན་རླུང་བུས་རིལ་བ་ན་ད་ཕར་ཚུར་འགྱེལ་འགྲོ་ཞེ་པོ་ངུ་གི་འདུག་ང་ག་རེ་ཡིན་མིན་ཧ་མ་གོ་སོང་། ཨ་ནི་བདེ་ཆེན་ཕོ་བྲང་གི་ཐོག་བརྩེགས་གཉིས་པ་བཤད་སྒྲུབ་ཁང་ལ་སླེབས་དུས་གཞི་ནས་ཨ་ནི་ཡུན་རིང་མ་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་བཞུགས་ཁྲི་སྒང་ལ་ཨ་ནི་ག་རེ་ཟེར་ན་སྐུ་སེང་ག་རེ་ཟེར་ན་དེ་ད་དེ་གྱིན་ཅི་འདུག་ང་ཚོས་གོས་ཆེན་གཡོགས་བཞུགས་བཞག་ཨ་ནི་པ་ཕ་རྒྱུན་རིང་པོ་མ་འདུག་པ་ཡིན་པ་སོང་ཙང་ང་རྒྱུག་ཤར་ཁོ་རང་གློད་བྱས་ཨ་ནི་པ་ཕའི་རྩ་ལ་འགྲོ་ཡིན། ཨ་ནི་པ་ཕས་ཡར་བཀྱག་གི་མི་འདུག་ནམ་རྒྱུན་ཡིན་ན་པ་ཕས་འདི་བྱེད་ཀྱི་མེད། ད་ལན་ཕལ་ཆེར་ག་ལ་ཟེར་ན་རླུང་ལངས་ཡིན་ན། འོ་སྲས་མོ་འོ་རང་དུས་སྐབས་འདིའི་སྐབས་ཀྱི་ཚོར་སྣང་དེ་ཇི་བཞིན་མར་བྲིས་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་གི་སྤྱིར་བཏང་ཀུན་སློང་དང་པོ་ཞེ་པོ་རེད། ནམ་རྒྱུན་ན་བཙན་པོ་ཞེ་པོ་རེད་བ། ཡིན་ན་ལ་ཁོ་རང་གི་ག་རེ་ཟེར་ན་སྲས་མོ་ག་རེ་མོ་ག་རེ་བྱས་ན་ག་རེ། དཔེ་ཞབས་པུས་དེ་ཚོའི་སྒང་ལ་རྩ་དཔུང་པ་དེ་ཚོའི་སྒང་ལ་རྩེད་མོ་རྩེ་བྱེད་ཀྱི་ཡོད། ག་གང་ལབ་ཀྱི་མ་རེད། འོ་བྱས་ཙང་དེ་ལན་དཔེ་དེ་ང་ལ་གད་མོ་ཡང་ཤོར་གྱི་མི་འདུག་ཁ་ཡང་ཕྱེ་གི་མི་འདུག་ལྷག་པར་དུ་མ་ནི་ཡ་པེ་ཅིང་ནས་ཐོན་དུས་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་ང་ལ་ཨ་ནི་ག་རེ་ཟེར་ན། ཤམ་བྷ་ལ་ལ་མཇལ་ཡོང་ང་ཟེར་གྱི་འདུག་ཨ་ནི་ཨ་མ་ལ་ཡི་རོགས་པ་ཡག་པོ་བྱེད། ངའི་རྗེས་འཇུག་ཡག་པོ་བྱེད་ཡ་ཟེར་གྱི་འདུག་བསླབ་བྱ་དེ་བརྒྱབ་སོང་། ཙམ་མ་ཟད་ནམ་རྒྱུན་པཎ་ཆེན་རིན་པོ་ཆེ་གནམ་ཐང་བར་དུ་ཕར་ཕེབས་སྐྱེལ་ཞུས་ན་འགྲིག་གི་ཡོད། དུས་སྐབས་དེའི་སྐབས་སུ་ཨ་ནི་གནམ་གྲུའི་ནང་ལོགས་ནས་ཨ་ནི་མར་ག་རེ་ཟེར་ན་ང་སྐད་བཏང་ག་བཏང་གནང་ཤག་ཞབས་འབྲིང་དེ་ཚོ། འོ་བྱས་ཙང་རྦད་དེ་མཐའ་མ་མཇལ་འཕྲད་ཀྱི་རྣམ་པ་བཟོ་འདྲ་ཤུགས་ཆེ་པོ་ཞེ་པོ་བསྟན་སོང་། འོ་དེ་འདྲ་སྲས་མོ་མོ་རང་གིས་འདི་འདྲ་བྲིས་ཡོད་རེད། ད་དགུང་ལོ་6་པའི་སྐབས་སུ་གཞི་ནས་ག་པར་ཕེབས་རེད་ཟེར་ན། དྲུག་པ་བདུན་པ་དེའི་སྐབས་སུ་ད་རྒྱ་ནག་སློབ་ཆུང་དེ་གཞི་ནས་ཨ་རི་ལ་ཕེབས། ཨ་རི་ལ་ཕེབས་རྗེས་ད་ས་ཆ་བཞག་ས་དང་སྐྱོ་བོ་ཞེ་པོ་ཞིག་ལ་བཞག་འདུག་བ། མི་རིགས་ནག་པོ་དང་སློབ་གྲྭ་གཅིག་པ་རེད་འདུག་བ། དེ་ནང་ལ་བོད་པ་རྒྱ་མིའི་སྤུ་གུ་གཅིག་གཉིས་ཤིག་ཡོད་ཟེར། ཀོང་ཏུང་སྐད་བཤད་མཁན་བཟོ་འདྲ་འདྲ་གཅིག་གཉིས་ཤིག་ཡོད་ཟེར། དེ་མིན་ཚོ་ཚང་མ་ལོ་མི་རིགས་ནག་པོ་སྤུ་གུ་རེད་འདུག་བ། འདི་ནང་ལ་མཐོ་རིམ་ཐོན། མཐོ་རིམ་ཟེར་བ་རེད་དེ། འབྲིང་རིམ་ལ་གི་ར་འཛིན་གྲྭ་12་ཐོན་ཅིང་། ད་དུས་སྐབས་དེའི་སྐབས་སུ་གོང་ས་མཆོག་མཇལ་འཕྲད་བྱུང་བ་རེད། གཙང་པའི་སྐད་དང་ཨ་མདོའི་སྐད་ཕར་བསྒྱུར་བཟོ་འདྲ་བོད་སྐད་རྒྱག་གི་འདུག་གསུང་གི་འདུག་ད་དེའི་རྗེས་ལ་གཞི་ནས་མཐོ་སློབ་དེ་འགྲོ་ཡ་དེ་ཁོང་རང་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། དེ་འདྲ་ཡང་མིན་ན་དེ་དབྱིན་ཇིའི་གི་ཉིའུ་ཅིན་ལབ་ཀྱི་རེད་བ། རྒྱ་སྐད་ལ་བྱས་ན་དེ་བཤད་ན་ཨོག་སི་ཕོར་ཌི་ལབ་ཀྱི་འདུག་བ། དབྱིན་ཇི་ནང་ལ། འོ་དེ་དང་ཡང་མིན་ན་ཧྥ་རན་སི་གི་མཐོ་སློབ་དེ་ལ་ཨ་ནི་ཁྲིམས་རྩོད་པ་བྱེད་ཡ་དེ་རེད། ཁོ་རང་དགོངས་གཞི་གཙོ་བོ་དེ། ཡིན་པ་ཡིན་ན་2000་ལོ་ལ་ནི་དུས་སྐབས་དེ་གི་རྒྱ་ནག་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཧུའུ་ཅིན་ཐའོ་དང་དུས་སྐབས་དེ་གི་འཐབ་ཕྱོགས་གཅིག་གྱུར་པུའུ་ཀྲང་གི་ཨ་ཅག་ཅིག་ལིའུ་ཡན་ཏུང་ལབ་མཁན་ཅིག་ཨ་ཅག་ཅིག་འོ་དེ་གཉིས་ཀྱིས་ཕར་ཕེབས་ཞོར་ལ་ནི་པེ་ཅིང་གི་ནི་ཆིང་ཧྭ་大学ལབ་མཁན་ཅིག་ཡོད་རེད། ཆིང་ཧྭ་སློབ་གྲྭ་ཆེན་མོ་ལབ་ཡུ་ནི་ཝར་སི་ཊི་རྒྱ་ནག་ནང་སྐད་གྲགས་ཆེ་ཤོས་དེ་རེད། འོ་འདིའི་ནང་ལ་ནི་དངུལ་རྩ་རིག་པའི་འབུམ་རམས་པ་ཐོན་རེད། ད་འདི་ནས་པཎ་ཆེན་རིན་པོ་ཆེ་སྲས་མོ་བོད་ལ་ཐེངས་མ་ཁ་ཤས་ཕེབས་དུས་སྐབས་སུ་གཞི་ནས་ད་བོད་ནང་ལ་གོང་ས་མཆོག་ནི་བཞུགས་ཡོད་མ་རེད། པཎ་ཆེན་སྐུ་ཕྲེང་བཅུ་པ་ནི་མྱ་ངན་ལས་འདས་རེད། དགེ་འདུན་ཆོས་ཀྱི་ཉི་མ་ནི་ག་རེ་བཙོན་ཁང་བཅུག་རེད། ད་དད་པ་ཞུ་ས་ཁྱོན་ནས་མེད་དུས་ཨ་ནི་པཎ་ཆེན་རིན་པོ་ཆེ་སྲས་མོ་ཕེབས་དུས་སྐབས་སུ་ཧ་ལམ་མི་དེ་ཚོས་པཎ་ཆེན་རིན་པོ་ཆེ་དངོས་སུ་ཕེབས་པ་ནང་ལྟར་གྱི་དད་པ་དང་ཨ་ནི་རྦད་དེ་དེ་འདྲ་བྱས་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་སྲས་མོ་ཅིག་ད་རྦད་དེ་ཡིད་སེམས་རྦད་དེ་འགུག་ཤག་འོ་ད་ང་ག་རེ་ངས་བྱེད་ཁྱོན་ནས་ཐུབ་མི་འདུག་ང་སློབ་གྲྭ་ཅིག་རེད། དད་ལྡན་མི་མང་གིས་ང་ལ་དད་པ་དེ་འདྲ་བྱེད་དུས་སྐབས་སུ་ངས་རྡོག་ཁྲེས་མི་མགྱོགས་པ་ཅིག་ག་རེ་ང་ལ་རྡོག་ཁྲེས་ཤིག་སླེབས་ཤག་བྱས་ཙང་ངས་མུ་མཐུད་འབད་བརྩོན་བྱས་རྗེས་བོད་མི་རིགས་ཀྱི་ཆེད་དུ་ལས་ཀ་གང་ཐུབ་ཡོད་ན་བྱེད་ཀྱི་ཡིན། བཀའ་དེ་འདྲ་ཞིག་གནང་ཡོད་རེད། ད་གནང་ཐུབ་ཀྱི་ཡོད་ན་མེད་མི་ཤེས། དམ་དྲག་ཞེ་པོ་བྱེད་དགོས་རེད། ག་དུས་ཡིན་ན། རྒྱ་ནག་གིས་བེད་སྤྱོད་ཡག་པོ་ཅིག་བཏང་གི་མ་རེད་བ། ཉམས་མྱོང་ཡོད་རེད། འོ་དེ་རེད། ད་དེ་པཎ་ཆེན་རིན་པོ་ཆེས་ཚོགས་ཆེན་ནང་གསུངས་ཡོད་རེད། མི་རིགས་ཀྱི་གནད་དོན་ཐོག་ལ་རྩོད་ཡོད་རེད། ག་བ་ཡིན་ན་བོད་ཀྱི་ས་ཆ་ག་བ་ཕེབས་པ་ཡིན་ན་དང་པོ་དེ་ག་རེ་ཟེར་ན། མི་རིགས་ཀྱི་གནད་དོན། གཉིས་པ་དེ་ག་རེ་ཟེར་ན་སྐད་ཡིག་གི་གནད་དོན། གསུམ་པ་དེ་ཆོས་ལུགས་ཀྱི་གནད་དོན། འོ་འདི་ཚོ་ཡར་རྒྱས་གཏང་དགོས་ཏེ་ག་དུས་ནང་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ད་འདི་ཆོས་དད་རང་མོས་སྐོར་དེ་རེད། ད་རིག་གནས་གསར་བརྗེ་ཟེར་དུས་སྐབས་སུ་ད་བོད་པའི་དགོན་པ་གཏོར་བཤིག་ད་གསར་བརྗེ་བྱས་ར་བ། ཚང་མ་གཏོར་བ། ཨ་ནི་ཇོ་བོ་ལྷ་སའི་ནང་ལ་ད་ཇོ་བོ་ཡོད་ན་མེད་ན་ཤཱཀྱ་མུ་ནེ་མེད་ཇོ་གཏོར་བྱས་ར་བ། འོ་ཚང་མ་གཏོར་བྱས་ད་དཔེ་བཤད་ན་ཇོ་བོ་ཤཱཀྱ་མུ་ནེ་ཅིག་ད་དེ་མི་འགྱུར་རྡོ་རྗེ་ཅིག་ད་སྟོད་གླིང་སྨད་གླིང་སྤྲད་བྱས་དེ་ནས་དེ་བྱས་ཡིན་པ། སྐུ་དེ་ག་རེ་ཟེར་ན་དེ་ནས་ཡར་ཟོང་ཞུས་བཅད། ཨ་ནི་ཕྱེད་ཀ་ཨ་ནི་ལྷ་ས་བུ་ཚའི་ཀུང་སི་ལབ་མཁན་ཅིག་ཡོད་རེད། བུ་ཚའི་ཀུང་སི་ལབ་དུས་སྐབས་སུ་ད་ང་ཚོའི་བཟོ་གྲྭ་དེ་ཚོ་ལ་གད་སྙིགས་ཚང་མ་བླུགས་བྱས་མེ་རྒྱག་དགོས་པ། འོ་དེའི་ནང་ལ་བཞག་སྐུའི་སྟོད་དེ་རྒྱ་ནག་ལ་མར་དབོར་ཞིག་ད་རྒྱ་ནག་ལ་དུས་སྐབས་དེ་དུས་བོད་པའི་མི་རྒྱུད་ནས་ས་རྒྱུ་ཚང་མ་ག་རེ་བྱེད་ཀྱི་རེད་ཟེར་ན་དགོན་པ་ལ་ཡར་སྤུངས། དགོན་པས་ག་རེ་བྱེད་ཀྱི་རེད་ཟེར་ན་སྐུ་བཞེངས། སྐུ་དེ་མཐའ་མ་ལ་རྒྱ་མིས་ག་རེ་ཟེར་ན་གཏོར་བྱས་མེ་མདའ་མདེའུ་དང་བཟོ་གྲྭའི་ནང་གི་ཅ་ལག་དེ་འདྲ་བཟོས་བཞག་རེད། འོ་ད་དེ་ཚོ་བཟོས་དུས་སྐབས་སུ་སྐུའི་སྟོད་དེ་མར་རྒྱ་ནག་ལ་འཁྱེར་འདུག་ཨ། སྐུའི་སྨད་དེ་ལྷ་སར་ལྷག་བསྡད་ཡོད་རེད། སྤྱི་ལོ་1983་ལོ་ལ་གཞི་ནས་པཎ་ཆེན་རིན་པོ་ཆེ་ད་ཆོས་དད་རང་དབང་ཐོབ་ཆེད་རྒྱ་ རྒྱ་ནག་གི་བཟོ་གྲྭ་ནང་ལ་ཡོད་རྒྱུ་གི་ཨ་ནི་བོད་པའི་སྐུ་དེ་ཚོ་བཙལ་ག་ཕེབས་རེད། བོད་ནང་ལ་ད་དགོན་པ་གཅིག་ཙམ་གཉིས་ཙམ་བཞེངས་ཀྱི་ཡོད་རེད་བ། བཙལ་ག་ཕེབས་ཡོང་དུས་སུ་གཞི་ནས་ད་སྐུ་དེ་དགུང་དགུ་ལ་རྒྱ་ནག་གི་པེ་ཅིང་གི་འཁྲིས་ལ་མཛོད་ཁང་བྱས་པ་རེད། འདིའི་ནང་ན་མོ་ཊ་ཁོ་རང་ཀྲོན་40་ལབ་ཀྱི་རེད། ཀྲོན་ལབ་དུས་སུ་དེ་ཤ་ང་ཚོ་ག་རི་འདི་འདྲ་ད་དེ་རེད། ཀྲོན་གཅིག་ལ་ག་རི་གཅིག་ལ་ཀྲོན་5་ཤོང་གི་རེད། ད་རྩིས་རྒྱབ་ད། འོ་འདི་འདྲས་ཅིག་སྐུ་ད་བོད་པའི་སྐུ། ད་འདིའི་ནང་ནས་གཞི་ནས་ག་རེ་སྐུ་ག་རེ་རྙེད་རེད་ཟེར་ན་ང་རྩ་ཆེ་ཤོས་ཀྱི་ཇོ་བོ་ཤཱཀྱ་མུ་ནེའི་སྐུ་རྙེད་རེད། པཎ་ཆེན་རིན་པོ་ཆེ་ཁོང་རང་གིས་ངོས་འཛིན་ཞུས་ཤིང་། འོ་ད་ཇོ་བོ་ཤཱཀྱ་མུ་ནེའི་དབུ་དང་དེ་ཚང་མ་ལ་གཞི་ནས་ད་སྐུ་ཚང་མ་རྦད་དེ་འདུག་རྙིང་མ་སོགས་རེད། ཚང་མ་དེ་ཚོ་བོད་པའི་གསེར་ཟངས་སྐུ་རྐྱང་རེད། འདམ་བག་སྐུ་ཁྱེར་གི་མ་རེད། ཁོ་ཚོས་ཟངས་སྐུ་ཁྱེར་གི་མ་རེད། ཚང་མ་ལ་གསེར་ཟངས་སྐུ་རྐྱང་རེད། རྒྱ་ནག་མར་དབོར་སྐྱོར་ར་འདམ་བག་སྐུ་ཚང་མ་བཅག་བཞག་རེད། བཅག་ཚེ་རྒྱ་ནག་དམག་སྒར་དེ་ལ་བརྒྱབ་བཞག་ར། འོ་བྱས་ཙང་ད་སྐུ་དེ་ཚོ་མོ་ཊ་40་ཙམ་ཡར་བཏང་གནང་རེད། བཏང་གནང་རྗེས་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ར་མོ་ཆེའི་སྐུ་ཡིན་ན་ར་མོ་ཆེ་ཇོ་བོ་བཞེངས། སྟོད་གའི་དེ་ཨ་ནི་ལྷ་ས་ནས་བཙལ། གཞན་པའི་སྐུ་དེ་ཚོ་ཚང་མ་བོད་ཀྱི་ས་ཆ་ག་ས་ག་ལ་དགོན་པ་ཆུང་ཆུང་བཞེངས་ཀྱི་ཡོད་ར། ད་དེ་ལ་ཨ་ནི་ག་རེ་ཟེར་ན། རྟེན་གཙོ་བོ་དེ་རྙིང་པ་ཞིག་དགོས་ཀྱི་རེད། འོ་ད་དེ་བཞག་ཅིག་ད་ཧ་ལམ་དུས་སྐབས་དེའི་ནང་ཚོ་སྐུ་ཆ་མེད་ཡེ་ཏོ་རྐྱང་རེད། ཕྱག་ཡོད་ན་སྤྱན་མེད་རྒྱུ་བཟོ་འདྲ། ང་ཚོས་འདི་བཤད་འདུག་རྒྱ་གར་གྱི་འགྲེམས་སྟོན་ཁང་དེ་ཚོར་ཕྱིན་ན་ཡོད། འོ་འདི་འདྲས་བཟོ་འདྲ་ཡོད། ད་དེ་ལ་ལྷག་མ་དེ་ག་རེ་བྱས་གཞི་ནས་རྟེན་གཙོ་བོ་དེ་ཡིན་ལབ་ག་བྱས་ཤིག་མཆོད་མཇལ་ལ་ཕེབས་དང་རྟེན་གཙོ་བོ་དེ་ནི་དེ་ང་ཚོས་ག་རེ་རེད། གུ་རུ་རིན་པོ་ཆེ་སྐུ་ཞིག་ལབ་བྱས་ཤིག་འོ་དེ་འདྲས་ཟིན་ལ་དེར། ད་གཉིས་པ་དེ་དུས་སྐབས་འདིའི་སྐབས་སུ་ནི་པཎ་ཆེན་རིན་པོ་ཆེ་གིས་ད། སྤྱི་ལོ་1960་ནས་བྱས་ཅིག་ང་ཚོའི་སྤྲུལ་སྐུ་ཚང་མ་ལོ་ག་རེ་ཟེར་ན་ད་རྡུང་རྡེག་བཏང་ས་གཙོ་བོ་ཆགས་རེད། བཀས་བཀོད་རྒྱུད་འཛིན་གྱི་ཞིང་བྲན་ལམ་ལུགས་ག་རེ་ཟེར་ན་ད་དེ་མངའ་བདག་ཆེན་པོ་གསུམ་གྱི་ནང་ནས་གཙོ་བོ་གཅིག་ག་རེ་ཟེར་ན་མངའ་བདག་དེ་སྤྲུལ་སྐུ་རེད་བ། ད་ལོ་རབས་80་ལ་ནི་རིག་གནས་ག་རེ་ཟེར་ན་སྐུ་བོད་པ་ལ་བླ་མ་ལ་དད་པ་ཞེ་པོ་ཡོད་རེད་བ། ཨ་ནི་ང་ཚོའི་དགོན་པའི་བླ་མ་ང་ཚོའི་ག་རེ་ཟེར་ན་ལུང་པའི་བླ་མ་དགོས་ཀྱི་ལབ་རེད། ད་བླ་མ་ཚང་མ་ལ་དུས་སྐབས་དེའི་ནང་ཚོ་ག་རེ་ཟེར་ན་མར་ལོག་རེད་བ། བླ་མ་ཚང་མ་སྤུ་གུ་ཡོད་རྒྱུ་རྐྱང་རེད། ཨ་ནི་ལོ་20 30་དེ་འདྲ་རྐྱང་། རེད་བ། སྤྱི་ལོ་1960འི་ནང་ལ་བླ་མ་དང་ཚང་མ་མེད་པ་བཟོས་རེད་བ། ད་80འི་ནང་ལ་ངོས་འཛིན་བསྐྱར་ནས་ངོས་འཛིན་བྱེད་དུས་སྐབས་སུ་བླ་མ་ཚང་མ་ཡང་མིན་ན་ཡ་ག་རེ་ཟེར་ན་དགུང་ལོ་20 30་ནང་ལ་ཕེབས་ཀྱི་ཡོད་རེད། ཡང་མིན་ན་ཆུང་ཆུང་དེ་འདྲ་རེད། ཆུང་ཆུང་དེ་འདྲ་ངོས་འཛིན་བྱས་ཀྱི་པར་དེ་ལ་ལོ་20་དེ་ཨ་ནི་བླ་མ་དེ་ག་རེ་ག་པར་ཕེབས་ལབ་དགོས་རེད། ད་བདེ་བ་ཅན་གྱི་ཞིང་ཁམས་ལ་སྐོར་ཡུལ་སྐོར་འགྲོ་ཡིན་ན་མེད་ཚོ་ཤེས་འགྲེལ་བཤད་རྒྱག་ས་མི་འདུག་བ། བྱས་ཙང་ལོ་ཆེན་པོ་རྐྱང་སླེབས་ཀྱི་རེད། ལོ་ཆེན་པོ་རྐྱང་སླེབས་ཡོད་དུས་སྐབས་སུ་ད་བླ་མ་ལ་ཆོས་བཤད་དཔེ་ཆ་ཁྲིད་མི་མང་ལ་བསླབ་བྱ་རྒྱག་མ་ཤེས་ན་ཙོག་ཙོག་བྱས་བཞག་བྱས་ཏེ་ཕན་ཐོགས་ཁྱོན་ནས་ཡོད་མ་རེད། བྱས་ཙང་ད་དེ་འདྲ་བྱས་ཡོད་དུས་སུ་གཞི་ནས་པཎ་ཆེན་རིན་པོ་ཆེ་བླ་མ་ཁོ་རང་ཚོས་ངོས་འཛིན་ཞུ་རྒྱུ་ཚང་མ་ད་ལོ་རྒན་ཡིན་ན་རེད། ཕ་རྒན་ཡིན་ན་རེད། ཚང་མ་ལ་སྐོང་བྱས། ཁོ་ཚོས་བླ་མ་ཡིན་ལབ་ཀྱི་ཡོད་རེད་བ། མི་མང་ཚོས་ངོས་འཛིན་བྱས་ར། ད་བླ་མ་ཡིན་པའི་ཁུ་རྩིས་བྱས་ཚང་མ་ལ་མར་སྐོང་བྱས་རྒྱ་ནག་ལ་ག་རེ་ཟེར་ན་སློབ་སྦྱོང་སྤྲད་གནང་རེད། དཔེ་ཆ། ད་དེའི་ནང་ལ་དགེ་རྒན་དུང་དཀར་རིན་པོ་ཆེ་ཟེར་མཁན་བཟོ་འདྲ། ཨ་ལགས་ག་རེ་ཟེར་ན་དེ། ཚེ་བརྟན་ཞབས་དྲུང་དང་ཡོད་མ་རེད། དུས་ག་རེ་ཟེར་ན་ཤར་གདོང་ཟེར་མཁན་བཟོ་འདྲ། དེ་ག་ནང་བཞིན་ག་རེ་ཟེར་ན། ཁྲོ་རུ་ཚེ་རྣམ་ཟེར་མཁན་ལ། འོ་ད་བོད་ཀྱི་མཁས་པ་གྲགས་ཅན་ཚང་མ་ལ་མར་སྐད་བཏང་བྱས་ཁོ་ཚོ་གསོ་སྐྱོང་བྱས་གཞི་ནས་ད་ཡག་པོ་ཞིག་བཟོས། ཨ་ནི་ཁོ་རང་བསྡད་པ་ཚོ་གཞི་ནས་སྤྲུལ་སྐུ་ཚད་དང་ལྡན་པ་ཞིག་བཙལ་ཡས་ཀྱི་འབད་བརྩོན་གནང་རོགས། དེ་མ་བྱས་ན་ད་ཡོང་གི་ཡོད་མ་རེད། དཔེ་བཤད་ན་དེའི་ནང་དཔེ་མཚོན་ལྟ་བུ་སུ་རེད་ཟེར་ན་བླ་མ་དེའི་ནང་ལ་ད་སྐུ་ཞབས་གཅིག་གཉིས་ཙམ་མི་འདུག་ཨ། ཡིན་པ་ཚང་མ་ལ་གསེར་རྡོབ་རྡོབ་དེ་ཚང་མ་དེ་རེད་ད། བོད་ཀྱི་བླ་མ་དང་སྤྲུལ་སྐུ་དེ་འདྲ་རྐྱང་རེད། ད་ཡང་ཁོ་རང་ཚོ་རྒྱབ་ལོགས་བདག་མོ་ཡོད་ར། གསང་ཡུམ་ག་ཟེར་ན་ཨ་བ་ཡོད་རེད། ཚང་མ་ཡོད་རེད། བྱས་ཙང་ད་ཁོ་ཚོ་སློབ་སྦྱོང་མ་སྤྲད་ན་འགྲིག་གི་ཡོད་མ་རེད། དཔེ་མཚོན་ཙམ་བཤད་ན་དུས་སྐབས་དེ་གི་བླ་མ་གཅིག་ཐོན་རྒྱུ་དེ་སུ་རེད་ཟེར་ན་ང་ཚོ་ཨ་ཀྱཱ་རིན་པོ་ཆེ་ཡོད་ཨ། དེ་རེད། གཅིག་དེ་འདྲ་ང་རང་སུད་སི་ནང་ལ་ཡོད་རྒྱུ་ནམ་མཁའ་རིན་པོ་ཆེ་ཞུ་ཡོད་འདུག་ནམ་མཁའ་རིན་པོ་ཆེ་ཆོས་ཚོགས་རྒྱ་ཆེ་པོ་ཞུ་འདུག་ཨོ་དེ་ཚོའི་གྲས་པེ་ཅིང་དེ་ནི་བོད་ནང་བསྟན་སློབ་གྲྭ་ནས་ཐོན་རྒྱུ་རེད། བྱས་ཙང་གཙོ་བོ་དེ་སྤྲུལ་སྐུའི་སློབ་གྲྭ་ཡིན་ལབ་ཀྱི་རེད། སྐུ་ལོ་རབས་སྤྲུལ་སྐུ་སློབ་སྦྱོང་མེད་རྒྱུ་ཚོ་སློབ་སྦྱོང་སྤྲད་བྱས་ནི་ཕར་དགོན་པ་ལ་བཏང་ཡས་དེ་རེད། ད་དེ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་རེད། ད་པཎ་ཆེན་རིན་པོ་ཆེའི་དགོངས་གཞི་གཙོ་བོ་དེ་ག་རེ་ཟེར་ན། བོད་པའི་སྤུ་གུ་དེ་ཚོས་ཀྱི་ཨ་ནི་ག་རེ་ཟེར་ན། བོད་པའི་གི་བཟོ་གྲྭ་བཙུགས། འདིའི་ནང་ལ་ཆུང་ས་རླུང་འཕྲིན་ནས་ཆེ་བ་བས་དེ་མོ་ཊ་བར་དུ་ག་རེ་ཟེར་ན། སློབ་སྦྱོང་བྱས། དེ་སློབ་སྦྱོང་བྱས་དང་ག་རེའི་ཐོག་ནས་ཟེར་ན་བོད་སྐད་ཡིག་ཐོག་ནས་སློབ་སྦྱོང་བྱས་ཏེ། ད་ང་ཚོའི་ཤེས་ཡོན་སྲིད་དོན་གཅིག་པ་གཅིག་རྐྱང་། ང་རང་ཚོ་ཤེས་ཡོན་སྲིད་བྱུས་ལ་དགག་པ་ཞེ་པོ་རྒྱག་ཡིན་པ། ད་ཡོང་གི་མ་རེད། འགྲིག་གི་མ་རེད་ཟེར། བོད་ནང་ལ་དེ་ལག་ལེན་བསྟར་ཚར། སྤྱི་ལོ་1987 88 89་ལ་བསྟར། པཎ་ཆེན་རིན་པོ་ཆེ། ཚོད་ལྟའི་སློབ་ཆུང་དཔེ་སྟོན་སློབ་གྲྭ་བཟོ་གྲྭ་དེ་དུས་སྐབས་དེའི་ནང་ལ་ག་པར་ཡོད་རེད་ཟེར་ན་ལྷ་ས་ལ་གཉིས་ཡོད་རེད། ལྷོ་ཁ་ལ་གཅིག་ཡོད་རེད། གཞིས་ཀ་རྩེ་ལ་གཅིག་བཙུགས་རེད། སྐུ་ལས་ཞེ་པོ་རྒྱག་རེད། རྒྱ་ནག་གི་ལྟ་རོགས་བྱེད་དགོས་ཡོད་མ་རེད། ད་སྤྱི་འཐུས་ཚོགས་འདུ་བཟོ་རེ་བྱོས་ར་དེའི་ནང་ལ་དགག་པ་རྒྱག་གི་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་རྦད་དེ་རྫོང་ཁོག་ར་བཏབ། ཨ་ནི་ངག་དབང་འཆི་མེད་རོགས་པ་བྱས། དུས་སྐབས་དེའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་ཚོགས་གཙོ་དེ་ཏང་གི་ཚོགས་མི་དེ་ཧུའུ་ཆིང་ཧྭ་ལབ་མཁན་རེད། ཁོས་ཡང་སོག་པོ་ཞིག་ཡོད་རེད། ཁོས་ཡང་རོགས་པ་བྱས། གཞི་ནས་ཁྲིམས་ཐོག་ནས་གཏན་འབེབས་བྱེད་ཐུབ་རེད། ཟམ་གདོང་རིན་པོ་ཆེ་སྤྱི་འཐུས་ནང་ལ་ཁྲིམས་ཐོག་ནས་གཏན་འབེབས་བཟོ་གི་ཡིན་གསུངས་ས་དེ་ནང་ད། ཁྲིམས་ཐོག་ནས་གཏན་འབེབས་བྱས་དང་སང་ཉིན་ཚགས་པར་དུ་སྟོན་གྱི་ཡོད་རེད། ཁོ་ཚོས་ངོ་རྒོལ་སྐད་ཆ། ག་རེ་བྱས་ཀྱི་བོད་ནང་ལ་བཙན་དབང་སྒོ་ནས་བོད་ཡིག་སྦྱང་དུ་བཅུག་གི་ཡོད་རེད་ཟེར། ཨ་ནི་དེ་ལ་ངོ་རྒོལ་ཡོད་ཟེར་མིང་མང་པོ་ཞེ་པོ་ཅིག་བྲིས་བྱས་འོ་དེ་མ་མཚན་རྟགས་བརྒྱབ་བྱས། དེའི་ནང་ལ་མང་ཆེ་ཅིག་བོད་པ་རེད། བྱས་ཙང་ག་རེ་བྱས་ནི་རེད་ལབ་ན་བོད་པ་དེ་ཚོ་ བོད་པའི་འགོ་ཁྲིད་དེ་ཚོ་གིས་བོད་སྐད་ཤེས་ཀྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཁོ་རང་གསུངས་ཡོད་རེད། བོད་ནང་ལ་མཐོ་རིམ་ཡིན་ན་ང་ཡིན་ལབ་མཁན་དེ་ཚོ་གིས་བོད་པའི་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཚོས་ག་རེ་མོས་མཐུན་བྱེད་ཀྱི་ཡོད་མ་རེད། ངས་བོད་སྐད་ཡིག་དེ་བོད་ནང་བེད་སྤྱོད་ཡོད་པ་བཟོ་གི་ཡིན། འོ་འདི་འདྲས་གསུངས་ནས་རྩོད་པ་ཞེ་པོ་བརྒྱབ་རྗེས་གཞི་ནས་ཁྲིམས་ཐོག་ནས་གཏན་འབེབས་བྱས། ཁྲིམས་ཐོག་ནས་གཏན་འབེབས་བྱས་པའི་སློབ་གྲྭ་དེ་ཚོ་མཇུག་མ་ཡིག་ཚད་བཏང་བ་དང་། གཞན་པ་དེ་ཚོ་སློབ་གྲྭ་དེ་ཚོ་རྒྱ་ཡིག་སྦྱང་གི་ཡོད་རེད། ང་ཚོ་ཚང་མ་ཨང་རྩིས་དང་རྫས་འགྱུར་དང་ཚན་རིག་ཚང་མ་བོད་ཡིག་ཐོག་ནས་སྦྱངས་རེད། ད་སློབ་གྲྭ་བཞི་ཅིག་འདུག་ཨ། གཞན་པ་བོད་ནང་གི་སློབ་གྲྭ་ཚང་མ་རྒྱ་ཡིག་ཐོག་ལ་སྦྱང་གི་ཡོད་རེད། མཇུག་ལ་ཡིག་ཚད་བཏང་ཡོང་དུས་སྐབས་སུ་རྒྱ་ཡིག་ནང་སྦྱང་མཁན་དཔེ་བྱས་ན་འཛིན་གྲྭ་དྲུག་པ། དགུ་པ། 10པ། 11 12་དེ་རྒྱ་ཡིག་ནང་སྦྱང་མཁན་དེ་ཚོ་དང་བོད་ཡིག་ནང་སྦྱང་མཁན་དེ་ཚོ་མཐའ་མ་ཡིག་ཚད་བཏང་རྗེས་མཐོ་སློབ་ལ་ཡིག་ཚད་བཏང་དུས་སྐབས་སུ་བོད་ཡིག་ནང་སྦྱང་མཁན་དེ་ཐོན་ལངས་རེད། སློབ་གྲྭ་ཚང་མ་ཐོན་ལངས་རེད། འཛིན་གྲྭ་བདུན་པ་ནས་བརྒྱད་པ་ལ་འགྲོ་མཁན། 12་ནས་མཐོ་སློབ་ལ་འགྲོ་མཁན་བོད་པ་དེ་ཐོན་ལངས་ཡོད་རེད། བརྒྱ་ཆ། སློབ་སྦྱོང་ཡག་པོ་བྱུང་ཡོད་རེད། ག་རེ་བྱས། སྐད་ཡིག་གི་རྨང་གཞི་ཚང་མ་ལ་བོད་ཡིག་ནང་ལ་ཁོག་པ་མ་སྐྱེ་ལོང་ཨ་མ་སྐྱེ་ལོང་མ་ལ་སྐད་ཆ་དེ་བོད་སྐད་ལ་རེད་བ། དེའི་རྨང་གཞི་དེ་ཕྱུག་པོ་ཡོད་ན་ཕ་ཡུལ་དེ་ཐ་སྙད་གཅིག་པོ་རེད་བ། ཐ་སྙད་དེ་མིན་ཚོ་ཨང་རྩིས་གཅིག་གི་ད་ལ་གཉིས་བསྡོམས་ན་གསུམ་ལབ་མཁན་དེ་ཚང་མ་ལ་འཛམ་བུ་གླིང་ཁོ་རང་གཅིག་གྱུར་རེད་བ། ཡིན་ན་ལ་ང་དབྱིན་ཇི་ནང་ལ་ག་རེ། ཝན་ག་རེ། པ་ལ་སི་ཊུ་རེད། འོ་དེ་ལ་ང་ཚོས་གཅིག་བསྡོམས་གཉིས་ལས་དེ་རེད་བ། དེ་མ་གཏོགས་ཕ་ཡུལ་དེ་ལས་དེ་ནི་ག་རེ་བསྡོམས་ཀྱི་ལྔ་ལས་ཡིན་པ་དེ་འཛམ་བུ་གླིང་ཚང་མ་གཅིག་གྱུར་རེད་བ། ཨ་ནི་འདིའི་སྐད་ཡིག་འདི་ང་ཚོ་ལ་གོ་བརྡ་འཕྲོད་ཡོད་རེད། སྐད་ཡིག་གི་བྲོ་བ་དེ་ང་ཚོ་ལ་ཤུགས་ཆེ་ཡོད་ར། འོ་འདི་འདྲས་བྱས་བྱས་ང་ཚོས་ཐོས་ལ་རེད། ཐོས་བླངས་པ་དེ་དུས་སྐབས་འདི་གི་བོད་རང་སྐྱོང་ལྗོངས་ཀྱི་ཏང་གི་དྲུང་ཆེ་བསྟན་འཛིན་ཧྲུའུ་ཅི་ལབ་མཁན་ཁོས་ཁས་ལེན་བྱས་ཡོད་རེད། དུང་དཀར་རིན་པོ་ཆེ་ཡང་ཁས་ལེན་བྱས་ཡོད་རེད། བྱས་ཙང་བོད་ཡིག་ནང་ཡག་པོ་ཤེས་ཀྱི་ཡོད་རེད། དོ་སྣང་ཆེ་ལབ་ཀྱི་ཡོད་རེད། ཡིན་ནའང་ལ་རྒྱ་ནག་གཞུང་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་ལམ་སང་སློབ་གྲྭ་མེད་པ་བཟོས་རེད། 98ལོ་ལ་ནི་བོད་ནང་ལ་རྒྱ་ཡིག་གསོ་སྦྱོང་བྱེད་དགོས་ལ་བཟོས་རེད། 2002ནས་བྱས་ཀྱི་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ལབ་མཁན་དེ་གཙོ་བོ་བྱེད་དགོས་ལབ་མཁན་དེ་མེད་པ་བཟོས་རེད། ད་དེ་འདྲ་ཞིག་ནས་སྐད་རྒྱག་གི་འདུག་བོད་པའི་སློབ་གྲྭ་དེ་ཚོས་བོད་ནང་བོད་ཡིག་སྦྱང་དགོས། ལྷག་པར་དུ་བོད་ནས་ལས་བྱེད་དེ་ཚོ་བལྟས་དང་མང་ཆེ་གི་རྒྱ་ཡིག་ང་ཚོའི་པ་ཕ་ཨ་མ་ཚོ་ད་ལོ་70 72 73རེད། དེ་རིང་ད་རྒྱ་གར་རྒྱ་གར་ཅིག་འདུག 12三二五六ལབ་ཅིག་འདུག་ང་ཚོའི་ཁ་པར་ཨང་གྲངས་དེ་རེད་ད། ད་དེ་ཚོས་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། ད་མོ་ཊ་ཚོ་ཅ་ལག་གསར་པ་བཟོ་གྲྭ་ད་ཚང་མ་ག་རེ། རྒྱ་གར་རྐྱང་རེད་ད། ཀྲོང་ཧྲི་ཡིན་ན་ཅིག་ད་ག་ཟེར་ག་དེ་ནང་ལ་ནི་ཀོལ་བྱས་ཅིག་བྱས་མི་འདུག་ལ་ག་ཟེར་ད་ག་ཟེར་ང་ཚོའི་སིམ་ཀ་དེ་ལབ་དགོས་ཟེར་བ་ཡིན་པ་དེ། ད་ལོ་རྒན་70གི་སྐད་ཆ་དེ་འདྲ་བཤད་དགོས་རེད། དེ་ནས་ང་ཚོ་བྱང་བུ་ལས་བྱོས་ར། ད་དེ་པཎ་ཆེན་རིན་པོ་ཆེ་གིས་བོད་པའི་གི་སློབ་གསོའི་ཕྱོགས་སུ་ཕྱག་ལས་ག་རེ་གནང་གི་ཡོད་རེད། ད་གཅིག་པར་གོང་ས་མཆོག་ཡང་། ང་ཚོ་ཚང་མས་གོང་ས་མཆོག་ཁ་བཏང་ཡོད་རེད། ད་ལས་འཆར་ཅིག་ཡོད་ན་ལམ་སང་དང་པོ་སྐུ་སྒེར་ཡིག་ཆ་སྙན་ཞུ་ཞུ་གི་རེད་བ། ཚང་མ་སློབ་གྲྭ་ཟེར་མི་འདུག་ཚོགས་པ་ཟེར་མི་འདུག་འོ་ད་ཁྱིམ་ཚང་ལས་འགུལ་སྤེལ་མཁན་དེ་ཚོ་ཡ་སྙན་ཞུ་བྱེད་ཀྱི་རེད་ད། ཏཱ་ལའི་བླ་མ་ཊ་སི་ཊི། ཏཱ་ལའི་བླ་མ་ག་རེ་རེད་དེ་ཕན་ཌེ་ཤན་ཡིན་ན་ཅིག་ལ་ཆེ་མང་པོ་ཞིག་ལབ་ཀྱི་འདུག་བ། བྱས་ཙང་ད་དུས་སྐབས་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་ས་ཆ་ག་པར་ཕེབས་ཀྱི་ཡོད་ན་འདིའི་ནང་གི་འབུལ་བ་རྒྱག་མཁན་ཚང་མ་ལོག་གི་ས་གནས་འདིའི་མི་མང་གི་ཨ་ནི་སློབ་གསོ། སློབ་གྲྭ། སྨན་ཁང་། རྒན་གསོ་ཁང་འདི་ག་རང་ལ་མར་གནང་གི་ཡོད་རེད། ཁོང་རང་གིས་རྩ་བ་ཉིད་ནས་འཁྱེར་གྱི་ཡོད་མ་རེད། དཔེ་བཤད་ན། ལྷ་ས་ལ་ཕེབས་པ་ན་ལྷ་ས་གི་གདན་ས་སེ་འབྲས་དགེ་གསུམ་འདི་ན་སློབ་གྲྭ་རྒན་གསོ་ཁང་དེ་ཚོ་གནང་གི་ཡོད་རེད། བྱས་ཙང་དམངས་ནས་ལེན་ཅིག་དམངས་ནས། ག་རེ་བྱས་ནས་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ཁོང་རང་གིས་གསུངས་ཡོད་རེད། བོད་རང་རྒྱལ་ཐོབ་ལྷན་ཅིག་ཡིན་འདུག་རྒན་གོག་འདི་ཚོས་ཨ་ནི་རྦད་དེ་ན་ཚ་ཞེ་པོ་བཏང་དུས་སྐབས་སུ་ཨ་ནི་འཇམ་ཁྲིད་ཟེར་ན་པཎ་ཆེན་རིན་པོ་ཆེ་ད་དུས་ཕྱག་དབང་གནང་དུས་སྐབས་སུ་ཨ་ནི་རྒན་གོག་རྦད་དེ་ན་ཚ་སེལ་རྒྱུ་དེ་ཚོ་ངའི་རྩ་ལ་ཡོང་ཅིག་སྒོར་མོ་ཡོད་པ་དེ་ང་ལ་བཞག་གི་འདུག་ངས་ཁོ་ཚོ་ལ་སྨན་ཁང་པེ་ཤག་དེ་ཕར་ཁྱེར་ཅིག་སྨན་ཁང་ལ་རྒྱུགས་ལབ་ན་ཁོ་ཚོས་ག་རེ་མ་རྒྱུག་པ་བྱེད་ཀྱི་འདུག་ཨ་ནི་ངས་ཁ་ཁ་ལི་པེ་ཤག་དེ་འདི་ནས་ལེན། ཨ་ནི་འདུག་སེ་སྤྲད་ཅིག་ཨ་ནི་ཡ་དེ་པཎ་ཆེན་གྱིས་སྤྲད་རྒྱུ་པེ་ཤག་ཡིན་ད། ཨ་ནི་ཁྱེད་རང་སྨན་ཁང་ཡག་པོ་བསྟེན་ཡ་ལ་ཁོ་ཚོ་དགའ་ཐག་ཆོད་ཀྱི་འདུག་བྱས་ཙང་ངས་ད་མི་མང་རྒན་གོག་དེ་ཚོའི་ཆེད་དུ་ག་རེ་སྨན་ཁང་ཅིག་རྒྱག་མ་ཐུབ་པ་ན་ཨ་ནི་ང་བོད་མི་རིགས་ཀྱི་སྲོལ་རྒྱུན་དེ་གོ་ཆོད་མི་འདུག་བྱས་ཙང་རྒན་གསོ་ཁང་རྒྱག་ཡས། སློབ་གྲྭ་རྒྱག་ཡས། དེ་གི་ནང་ག་ཟེར་ན་རོགས་སྐྱོར་བྱེད་ཡས་ཆེད་དུ་བོད་རོགས་སྐྱོར་ཐེབས་རྩ་ལྷན་ཚོགས་ལ་བཙུགས་རེད། ཐེབས་རྩ་ཞིག་ད་ཐེབས་རྩ་འདི་ནང་ལ་སུད་སི། ཨ་རི། དབྱིན་ལན་འདི་ཚོའི་བོད་པ་དེ་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་པ་དེ་ཚོ་རོགས་པ་བྱེད་ཀྱི་ཡོད་རེད། ཐེབས་རྩ་དེ་བཙུགས་རྗེས་གཙོ་བོ་ག་རེ་ཟེར་ན་བོད་ནང་སྨན་ཁང་རྒྱ་གྲམ་དམར་པོའི་སྨན་ཁང་ལབ་མཁན་བཙུགས་ཡོད་རེད། བོད་ནང་ལ་བོད་ཡིག་སློབ་གྲྭ་དེ་འདྲ་བཙུགས་ཡོད་རེད། བོད་ཡིག་གི་སྨན་རྩིས་ཁང་དེ་འདྲ་བཙུགས་ཡོད་རེད། ད་དབུས་གཙང་ཁམས་ཨ་མདོ་ཆ་ཚང་ལ་བཙུགས་ཡོད་རེད། དེའི་ཚོགས་མི་ཚང་མ་ལོ་བོད་པ་རྐྱང་རེད། འོ་དེ་འདྲས་ཀྱི་ཐེབས་རྩ་ལྷན་ཚོགས་བཙུགས་གནང་ཡོད་རེད། ད་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་ཐེབས་རྩ་ལྷན་ཚོགས་སྒོ་བརྒྱབ་རེད། ལམ་སང་རྒྱ་ནག་གཞུང་གིས་སྟངས་འཛིན་བྱས་རེད། དེའི་ནང་ལ་ད་ཁྱེད་རང་ཚོ་གཟིགས་དང་དེ་དག་ཁ་བ་དཀར་པོ་ནས་བཏོན་རྒྱུ་གི་དེའི་ནང་ལ་འབའ་བ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་དེ་ལ་ཐེབས་རྩ་ལྷན་ཚོགས་དེ་ལ་ག་ཚོད་རྒྱ་ནག་ངོ་རྒོལ་བྱས་འདུག་བྱས་ཙང་ཐེབས་རྩ་ལྷན་ཚོགས་དེ་ལ་བོད་ཀྱི་ཐེབས་རྩ་ལྷན་ཚོགས་ཟེར་བྲིས་ཡོད་རེད། བོད་ཀྱི་ལབ་མཁན་འདི་བྱས་ནས་འདིའི་ནང་ལ་ཆོལ་ཁ་གསུམ་ཁོ་རང་ཚུད་ཀྱི་འདུག་རྒྱ་ནག་གིས་ལམ་སང་ཆབ་སྲིད་རྣོ་བ་ཞེ་པོ་བྱས་ཏེ། དེ་ལ་ག་རེ་ཟེར་ན་བོད་རང་སྐྱོང་ལྗོངས་ཐེབས་རྩ་ལྷན་ཚོགས་ཟེར་བྲིས་དགོས་འདུག་བོད་ལྗོངས་ཐེབས་རྩ་ལྷན་ཚོགས་ཟེར་བྲིས་དགོས་འདུག་བོད་ལྗོངས་ལབ་དུས་སྐབས་སུ་འདིའི་ནང་ལ་ཁམས་ཨ་མདོ་མི་ཚུད་ཡོད་རེད། རྒྱ་ནག་ཁོ་རང་ཚོའི་སྲིད་བྱུས་ནང་ལ། འོ་བྱས་ཙང་དེ་འདྲས་ཀྱི་རྩིས་མང་པོ་ཞེ་པོ་བརྒྱབ་འདུག་ཨ། ད་དེ་བོད་གངས་རྒྱན་ཀུང་སི་ལབ་མཁན་དེ་རེད། ད་ང་ཚོས་པཎ་ཆེན་རིན་པོ་ཆེ་ཚོང་རྒྱག་གི་འདུག་ལ་ངོ་རྒོལ་རྒྱག་ཡ་ཞོ། འོ་དེ་རེད། པཎ་ཆེན་རིན་པོ་ཆེའི་དགོངས་གཞི་ག་རེ་རེད་ཟེར་ན། བོད་ཡར་རྒྱས་དེང་དུས་དང་མཐུན་པ་དགོས་ན་ངེས་པར་དུ་བོད་ནང་ལ་ཡོད་རྒྱུ་གི་ཐོན་སྐྱེད་དེ་ཚོ་རྒྱལ་སྤྱིའི་ཁྲོམ་རའི་སྒང་ལ་ཐོན་དགོས་ཀྱི་འདུག་ད་ང་ཚོ་དེ་ཤ་རྒྱལ་སྤྱིའི་ཁྲོམ་རའི་ནང་ལ་འགྲོ་མཁན་གྱི་ཅ་ལག་གཅིག་མ་གཏོགས་ཡོད་མ་རེད། ག་རེ་རེད། བོད་སྨན་རེད། བོད་སྨན་དེ་རྒྱལ་སྤྱིའི་ཁྲོམ་རའི་སྒང་ལ་འགྲོ་གི་རེད། ཡིན་ནའང་དེ་སུའི་མིང་ཐོག་ལ་ཡོད་རེད་ཟེར་ན་རྒྱ་མོ་ཞིག་གི་མིང་ཐོག་ལ་ཡོད་རེད། ད་རྒྱ་མོ་མོ་རང་གིས་ག་རེ་བྱས་རྗེས་རེད། ང་ཚོ་ཐབས་སྐྱོ་ཞེ་པོ་འདུག་ཅེས་བོད་དེ་བོད་ཀྱི་ག་རེ་ཟེར་ན་བོད་གཞུང་སྨན་རྩིས་ཁང་ཡོད་རེད། བོད་ལྗོངས་སྨན་རྩིས་ཁང་ཡོད་རེད། མཚོ་སྔོན་སྨན་རྩིས་ཁང་ཡོད། ད་སྨན་རྩིས་ཁང་ཕྱོགས་གཏོགས་ཡོད་རེད་དེ་ལས་ཀ་དེ་བྱེད་ཐུབ་ཡོད་མ་རེད། རྒྱལ་སྤྱིའི་ཐོག་ལ་དེའི་ཚོང་ར་དེ་སུས་ཟིན་ཡོད་རེད་ཟེར་ན་མི་རྒྱ་མོ་ཅིག་མིང་ཐོག་ལ་ག་རེ་ཟེར་ན་ད་དཔེ་དེབ་སྐྱེལ་བྱས་ཡོད་ར། འདི་ང་ལ་བྱས་བཞག་རེད། ད་མོ་རང་གི་མང་པོ་ཞིག་འོ་དེ་ཚོ་འགྲོ་གི་ཡོད་མ་རེད། ད་ང་ཚོའི་དུས་སྐབས་འདི་ནང་ལ་ནི་གཡག་གི་རྩིད་པ་དང་གཡག་གི་ཁུ་ལུ་དང་བོད་ནས་ཐོན་ཁུངས་ཡག་ཤོས་དེ་བལ་རེད། ཨ་ནི་བལ་དེ་བཟོས་ཀྱི་རྒྱལ་སྤྱིའི་ཐོག་ལ་ཚོང་ར་བཏང་ཡིན་སྐད་ཆ་རེད། འདིའི་ཚོང་ར་མང་པོ་ཞིག་བཙུགས་རེད། ག་རེ་བྱས་ནས་བཙུགས་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ང་ག་པར་སླེབས་པ་ཡིན་ན་ཨ་ནི་ང་ཚོའི་དགོན་པ་གཏོར་བཤིག་བཏང་སོང་། ང་ཚོའི་སྐུ་གསུང་ཐུགས་རྟེན་གཏོར་བཤིག་བཏང་སོང་། ཨ་ནི་ཡར་ཞུ་རོགས་གནང་མེད་ཟེར་ཞུ་མཁན་ཀྱང་སླེབས་ཀྱི་འདུག་དཔེ་བྱས་ན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཕེབས་ཡིན་པ། ང་ལ་ཚོང་མ་བརྒྱབ་ན་སྤྲད་མི་འདུག་ཨ། ངས་ཚོང་བརྒྱབ་བྱས་ང་རང་གི་ཆེད་དུ་ཟ་གི་མེད། གཙོ་བོ་དེ་དགོན་པ་དེ་ཚོ་ག་རེ་རང་མགོ་རང་འདོན་བྱས། འཚོ་བ་རང་སྐྱོང་བྱས། མི་མང་གི་འཚོ་བ་ཡར་རྒྱས་བཏང་ཡས། སྤུ་གུ་དེ་ཚོ་སློབ་སྦྱོང་དང་དེ་ཡར་རྒྱས་གཏོང་ཡས། དེའི་ཆེད་དུ་ཚོང་མ་རྒྱག་རང་རྒྱག་རེད་འདུག་ཨ། ང་རང་གི་ཆེད་དུ་ཚོང་རྒྱག་གི་མེད་ད། དཔེ་ཆ་བཞག་ན་གངས་རྒྱན་ཀུང་སི་གི་ཚོང་ཁང་བཙུགས་ཡོད་རེད། འདི་གི་ཚོང་ཁང་འདི་གི་ཚོང་པ་འདི་ཚོ་ལ་ང་རང་གི་ནང་གཡར་བཞག་ཡོད་ད། ཁོ་ཚོས་ང་ལ་པེ་ཤག་གཅིག་ལེན་གི་མེད་ད། ཚོང་པ་འདི་ནས་འགན་དེ་ངས་བྱས་ན་མ་བྱས་ན་མི་ཚོ་ཁུངས་འཁྱོལ་གི་མི་འདུག་ཨ། གལ་སྲིད་ཁོ་རང་ཚོ་ཁུངས་འཁྱོལ་གི་ཡོད་ན་ང་རང་ཁྲ་ང་ཅིག་ཁྱེད་ཀྱི་ནང་ལ་མ་ཎི་འདྲ་སྐྱོར་བསྡད་ན་སྣང་སྲིད་བདེ་ཤོས་དེ་རེད་འདུག་ཨ། ཡིན་ནའང་དེ་འདྲ་ངས་ཁོ་ཚོ་ལ་འགན་ལུགས་ཀྱི་ཁྱེད་ཀྱིས་ཇུས་གཏོགས་མ་བྱས་ན་ཁུངས་འཁྱོལ་གི་མི་འདུག་ད་དེ་རེད། བོད་པས་ཁུངས་འཁྱོལ་གི་ཡོད་མ་རེད། མཐའ་མ་དེ་ག་རེ་གསུངས་སོང་། གྲོང་ཁ་ལ་དེ་ལ། ཁྱེད་རང་ཚོ་འགན་གྱིས་ཅིག་ངས་མ་བྱས་ན་པཎ་ཆེན་གྱིས་བྱེད་ཀྱི་རེད་བསམ་བསམ་གྱི་བསམ་བློ་གཡུག་བཞག་དོར་ཨ་གསུངས་ས། འོ་བྱས་ཙང་འདིའི་ཆེད་དུ་ང་ཚོས་ཚོང་ག་ཚོད་སྐྱོན་རེད། ད་ཚོང་རྒྱག་ཡ་དེ་ལ་ད་ང་ཚོས་ངོ་རྒོལ་ཞེ་པོ་བྱས་རེད། བླ་མས་ཚོང་རྒྱབ་ཤག་ཟེར། བཀྲ་ཤིས་ལྷུན་པོ་ན་དགེ་བཤེས་དེ་འདྲ་ཡོད་ར། དཀའ་ཆེན་དེ་འདྲ་ཡོད་ར། ད་བདག་ཚོ་བཀྲ་ཤིས་ལྷུན་པོ་ལ་གཞུང་བཀའ་པོད་ལྔ་བྱུང་ན་དཔལ་འབྱོར་རང་དང་སྣང་དག་བྱེད་ཀྱི་མ་འབེའོ་ཟེར་ཁོ་རེ་ཟེར་རེད། སྐུ་ཞབས་དེ་ཚོས་རེད་བ། ང་ཚོ་གཙོ་བོ་གྲྭ་པ་སློབ་སྦྱོང་བྱས་རེད། པེ་ཤག་དགོས་ཡོད་མ་རེད། བྱས་ཙང་ག་རེ་འདུག་ཁོ་རང་པཎ་ཆེན་རིན་པོ་ཆེ་ག་རེ་གསུངས་རེད། སྐུ་ཞབས་ལགས་ཁྱེད་རང་ཚོ་ལ་དེ་ལྟ་ང་ཚོས་ཟླ་བ་གཅིག་ལ་སྒོར་མོ་57་སྤྲད་ཀྱི་ཡོད་ད། 87་སྐབས་སུ་རེད་ད། ད་57་དེ་སྐུ་ཞབས་ཡར་མང་དུ་བཏང་དགོས་ཀྱི་འདུག་ཨ། སྐུ་ཞབས་ཡར་འཛུགས་མཁན་མང་པོ་འདུག་ཨ། ཨ་ནི་ཁོ་ཚོས་པེ་ཤག་སྤྲད། ཁྱེད་རང་ཚོ་57་དེ་ནི་མར་བཅག་ཅིག་50་ཐམ་པ་སྤྲད་ཅིག་བདུན་དེ་ཡར་བསྡུས་པ་ན་ཨ་ནི་ཁྱེད་ཚོ་སྐད་རྒྱག་གི་རེད་ད་ཟེར་ཡ། བྱས་ཙང་དཀའ་ངལ་དེ་འདྲ་ཞིག་འདུག་ད། མ་སྐུ་གྲྭ་པ་ཚོ་ལ་བས་ས་ཞེ་ཞེ་པོ་གནང་རེད། ཙམ་མ་ཟད་ཀྱི་ཨ་འདི་མི་མང་ཚོ་ལ་ས་ཞེ་ཞེ་པོ་གནང་རོགས། ང་རང་ཆེད་དུ་ཚོང་རྒྱག་གི་མེད། ངའི་ཚོང་གི་དམིགས་ཡུལ་གཙོ་བོ་འདི་འདྲ་འདི་འདྲ་འདི་འདྲ་ཡིན་ད། དཔེ་བྱས་ན་ཤང་ཀང་ལ་ཚོང་ཁང་བཙུགས་ཡས། དུས་སྐབས་དུ་ཤང་ཀང་ཟེར་དུས་འཁྲུག་པོ་ཤོས་རེད་དེ་འདྲ། ང་ཧོང་ཀོང་། པེ་ཅིང་ལ་ཚོང་ར་བཙུགས་ཡས། འོ་དེ་ཚང་མ་ལ་ཚོང་རའི་ལས་དག་ཚང་མ་བྱས་ཏེ་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་ཚར་བ་དང་ཨ་ནི་གངས་རྒྱན་ཀུང་སི་ཞིག་དེ་འཐོར་ཚར། ཡོད་མ་རེད། ད་བོད་ལྗོངས་ཐེབས་རྩ་ལྷན་ཚོགས་འཐོར་ཚར་ས་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་ཨ་ནི་བོད་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་ཚོགས་པ་འཐོར་ཚར་ཡོད་མ་རེད། ཨ་ནི་ག་རེ་ཟེར་ན་བོད་རོགས་སྐྱོར་ཐེབས་རྩ་ལྷན་ཚོགས་འཐོར་ཚར། ད་ཚང་མ་ལ་གྱོང་རེད། དེ་ཚང་མ་ལ་ཡོད་དུས་སྐབས་སུ་ང་ཚོས་བདག་གཅེས་བྱས་ཡོད་མ་རེད། དེ་ཚོ་ལ་རྒྱབ་སྐྱོར་མཐའ་གཅིག་བྱས་ཡོད་མ་རེད། ཕྱི་རྒྱལ་ལ་ཡོད་པའི་བོད་པ་དེ་ཚོ་ཏོག་ཙམ་ཀླད་པ་བཙིར་བ་བྱས་ནས་རྒྱབ་སྐྱོར་ཞེ་པོ་བྱས་རེད། དཔེ་བཤད་ན་སུད་སི་ནང་ལ་དུས་སྐབས་དེ་ནས་ཚོགས་པ་ཅིག་བཙུགས་ཡོད། དེ་ནས་རྟ་ས་ཚུལ་ཁྲིམས་ལབ་ཡ་ཅིག་འདུག་ཨ། ཁོ་རང་དུས་སྐབས་དེ་ནང་དེའི་ལས་ཀ་བྱེད་མཁན་དེ་རེད། འོ་ད་དེ་ང་ཚོའི་བོད་ཀྱི་ལས་བྱེད་ཚོ་ལ་རེད། ད་བོད་ཀྱི་ལས་བྱེད་ཚོ་མང་ཆེ་ཆང་འཐུང་ཨ་རག་འཐུང་ཉིན་མཚན་དུས་དྲུག་ལ་བོད་ཀྱི་གནད་དོན་ཞེ་དྲག་དོ་སྣང་བྱེད་དགོས་མ་རེད། འདི་ཚོ་ལ་གཞི་ནས་པཎ་ཆེན་རིན་པོ་ཆེ་ག་དུས་ཡིན་ན་ཨ་ནི་མི་རིགས་ཀྱི་ལས་བྱེད་ཚོ་གི་ངེས་པར་དུ་བྱེད་དགོས་པ་གསུམ། རང་གི་མི་རིགས་ལ་ཤ་ཚ་ཡོད་པ། རང་གི་ག་རེ་ཟེར་ན་མི་རིགས་ལ་འགན་ཁུར་ཡོད་པ། ཨ་ནི་རང་གི་མི་རིགས་ཡིན་བསམ་པའི་འདུ་ཤེས་ཡོད་པ། བོད་པ་མང་པོ་ཞིག་ཡང་སུ་བོད་པ་ཡིན་ལབ་ཡ་ལ་ག་རེ་དེ་བྱེད་དགོས་པ་རེད། སྤམ་ཤོར་དགོས་པ་རེད། ང་ཚོ་ཡང་ཤོར་གྱི་འདུག་ཨ། མཚམས་མཚམས་སྤམ། སོ་སོ་བོད་པ་ཡིན་ལབ་ཉིན་དེ་ཀྲོག་ཀྲོག་ཚ་བོ་ཚོ་བོད་པ་ཡིན་ལབ་ཀྱི་ཡོད་ས་མ་རེད་ད། ནེ་པཱལ་འདྲ་བོ་སོ་རེད་ད། ཡང་ནེ་པཱལ་ཡིན་ལབ་ཡ་སོ་རེད་ད། ཨ་རུ་ན་ཅལ་དེ་ཚོ་ཡིན་ལབ་ཡ་སོ་རེད་ད། དེ་འདྲ་ལབ་ཀྱི་ཡོད་ས་རེད་ད། སོ་སོ་བོད་པ་ཡིན་ལབ་ཡ་སྤོབས་པ་ཤོར་ཡ་ཅིག་འདུག་ཨ། ག་རེ་སྤོབས་པ་ཤོར་ཡ་མ་རེད། འོ་ད་དེ་ཚོའི་གྲས་ལ། ཨ་ནི་ཁོ་ཚོས་ག་རེ་ཟེར་ན་རྒྱབ་ལོགས་དེ་ནས་ཨ་ནི་རྒྱ་ནག་གི་ཡག་ཡག་རྐྱང་བཤད། དངོས་གནས་ཀྱི་དཀའ་ངལ་དེ་བཤད་ཀྱི་ཡོད་མ་རེད། འོ་དེ་ཚོའི་གྲས་ལ་ནི་ངེས་པར་དུ་ག་རེ་ཟེར་ན་བཀའ་སློབ་གནང་ཞིག་དཔེ་བཤད་ན་འདི་འཕགས་པ་ལྷ་རེད། ཕ་ཡུལ་ག་རེ་ཟེར་ན་ཕུན་ཚོགས་དབང་རྒྱལ་རེད། ཕ་ཡུལ་རག་སྡི་རེད། རག་སྡི་ཟེར་དུས་སྐབས་སུ་ང་ཚོ་ད་འགོ་ཁྲིད་རྙིང་པ་ཞེ་པོ་བྱས་ཡིན་པ། འོ་དེ་རེད། ད་དེ་ང་ཕོད་ངག་དབང་འཇིགས་མེད་རེད། ད་ང་ཕོད་ངག་དབང་འཇིགས་མེད་དང་ཕུན་ཚོགས་དབང་རྒྱལ་དེ་པཎ་ཆེན་རིན་པོ་ཆེ་ལོ་རབས་80འི་ནང་ལ་ད་དཔུང་པའི་གཡས་པ་དང་གཡོན་པ་ལྟ་བུ་ཆགས་བསྡད་པ་རེད། ང་ཕོད་ངག་དབང་འཇིགས་མེད་ག་རེ་རེད་ཟེར་ན། བོད་མ་ཤོར་བའི་སྐབས་སུ་བཀའ་ཤག་བཀའ་བློན་རེད་བ། ཁོ་རང་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཞིག་དང་ཁོ་དཔེ་བྱས་ན་སྤྱི་ཚོགས་ཀྱི་ལོ་རྒྱུས་དེ་ནང་ལ་ད་ག་རེ་ལྟ་བུ་ཆགས་བསྡད་དགོས་ཟེར་ན། རྦད་དེ་དེབ་ལྟ་བུ་ཆགས་བསྡད་དགོས་རེད། བོད་མ་ཤོར་གོང་གི་གནས་སྟངས་ཆ་ཚང་ཁོས་ཧ་གོ་གི་རེད། བོད་ཤོར་བའི་སྐབས་ལ་གནས་སྟངས་ཆ་ཚང་ཧ་གོ་གི་ཡོད་རེད། དེ་ལ་གཞིགས་པའི་ཨ་ནི་ཁོ་རང་མཁས་པོ་ཞེ་པོ་རེད། སྤྱི་ཚོགས་བབ་བསྟུན། སྤྱི་ཚོགས་ཀྱི་རླབས་འགྲོས་དང་བསྟུན་བྱས་བསམ་བློ་བཏང་མ་ཐུབ་ན་ནི། ཏག་ཏག་ཡོང་གི་མ་རེད། ཨ་ནི་སོ་སོའི་ལས་ཀ་སྒྲུབ་ཐུབ་ཀྱི་མ་རེད། སོ་སོའི་བསམ་ཚུལ་རྐྱང་འཁྱེར་ཕྱིན་ར་ཨ་ནི་དེ་མ་འགྲུབ་དུས་སྐབས་སུ་ཨ་ནི་རི། སྐད་ཆ་བཤད་དུས་སྐབས་སུ་ང་ཨེ་འདྲ་བྱས་འགྲིག་མ་སོང་རང་བཙན་ཡིན་ཟེར་བྱས། ཁོ་བབ་བསྟུན་བྱེད་ཐུབ་མ་ཐུབ་རེད། སྤྱི་ཚོགས་རླབས་རྒྱུན་ཟེར་འདུག་ཟེར་འགྲོ་གི་འདུག་བ། དེ་དང་མཉམ་པོ་བསྟུན་དགོས་པ་རེད། བྱས་ཙང་ང་ཕོད་ངག་དབང་ཆེན་པོ་དེ་འདྲ་བསྟུན་མཁན་དེ་འདྲ་རེད། རྒྱ་ནག་གཞུང་གིས་བོད་ལ་གདུག་རྩུབ་མནར་གཅོད་ཞེ་པོ་བཏང་རེད་ད། ཏོག་ཙམ་ཁྱད་ཡོད་མ་རེད། ང་ཕོད་ལ་དཀའ་ངལ་ཁྱོན་ནས་འཕྲད་ཡོད་མ་རེད། ཁོས་ཆབ་སྲིད་ཧ་གོ་རེད། དཔེ་བཤད་ན་སྤྱི་ལོ་1957ལོ་ལ་གོང་ས་མཆོག་རྒྱ་གར་ལ་ཕེབས་དུས་སྐབས་སུ་ང་ཕོད་ག་རེ་གསུངས་ཡོད་རེད་ཟེར་ན། ད་སྐབས་དེ་དུས་ང་ཚོས་ཀྱི་བཀའ་བློན་སྦུག་ལ་ཨ་ནི་གཅེན་མཁན་རྩིས་གསུམ་ལབ་ཡོད། གཅེན་ཟེར་ན་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བྱས། ཨ་ནི་མཁན་ཆུང་ཆང་ཁྱིམ་པ་ལབ་མཁན་ཅིག་དང་ཨ་ནི་དེ་ཡོད་རེད། རྩིས་དཔོན་ཞྭ་སྒབ་པ་ཡོད་རེད། ད་ཁོ་ཚོས་ཀྱིས་ཨ་ནི་གོང་ས་མཆོག་ད་བོད་ལ་ཁྱོན་ནས་ལོག་རྒྱུ་ཡོད་མ་རེད། རྒྱ་གར་ནང་ལ་བསྡད་དགོས་རེད། ཨ་ནི་གོང་ས་མཆོག་གི་སྐུ་མཆེད་སྟག་འཚེར་རིན་པོ་ཆེ་གིས་གོང་ས་མཆོག་ཨ་རི་ལ་ཕེབས་དགོས་རེད་ཟེར་གསུངས་ལབ་རེད། སྐབས་དེ་དུས་ང་ཕོད་ག་ལབ་རེད་ཟེར་ན། དངོས་གནས་ཨ་རི་དང་རྒྱ་ནག་གིས་ང་ཚོ་ལ་རོགས་པ་བྱེད་ཐུབ་ཀྱི་ག་ས་དེ་རྒྱ་གར་གྱིས་རོགས་པ་བྱེད་ཐུབ་ཀྱི་རེད། རོགས་པ་བྱེད་ཐུབ་ཀྱི་ཡོད་ན་དེ་ག་རང་རེད། རོགས་པ་བྱེད་ཐུབ་ཀྱི་མེད་པ་ཡིན་ན་དེ་འདྲས་ཀྱི་གདེང་ཚོད་མེད་ན་ང་ནི་ཕར་ལོག་གི་ཡིན་ད། རེད་བ། རྒྱ་ནག་གི་ཨ་རིའི་རོགས་པ་ལ་རྦད་དེ་དུས་སྐབས་འདི་ནང་ལ་ག་རེ་ཆབ་སྲིད་རང་མེད་དུ་སེམས་གཏིང་ནས་རོགས་པ་གདེང་ཚོད་ཅིག་འཁྱེར་བའི་རོགས་པ་བྱེད་ཀྱི་ཡོད་མ་རེད། ཁོ་དེ་དཀྲུག་ཤིང་རྒྱག་ཡ་དང་ཨེ་འདྲས་བྱེད་རེད་ད། ཤོད་དང་མ་སོང་ན་ག་རེ་ལྟ་ལྟ་ངེས་དེ་རེད་བ། བྱས་ཙང་ང་ཕོད་ཕར་ལོག་ཕྱིན་རེད། ལོག་མི་ཚད་ད་ཁོ་ཚོ་ཕར་བོད་ལ་འགྲོ་ཡ་རེད་ཟེར་ན་ང་ཕོད་ཅིག་ད་ཕར་ཅིག་རྒྱ་ནག་རྦད་དེ་མཉམ་དུ་འགྲོ་རེད། འོ་བྱས་ཙང་དེ་འདྲས་ཀྱི་ལོ་རྒྱུས་མི་སྣ་ཡིན་པས་སུ་རྒྱ་ནག་ཁོ་རང་ཚོས་ང་ཕོད་ལ་ཞེ་པོ་བརྩི་གི་ཡོད་རེད། ད་ང་ཕོད་ལ་ཞེ་པོ་བརྩི་དུས་པཎ་ཆེན་རིན་པོ་ཆེ་དེས་ང་ཕོད་དང་མཉམ་དུ་ཡར་ཞུས་པ་ཡིན་ན་རྒྱ་ནག་གིས་ཡིད་ཆེས་ཡང་བྱེད་ཀྱི་ཡོད་རེད། ཕུན་ཚོགས་དབང་རྒྱལ་གྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་དམར་ཤོག་རེད་བ། རྒྱ་ནག་དམར་ཤོག་རེད་བ། དམར་ཤོག་གི་ཆབ་སྲིད་ཀྱི་འགྲོ་སྟངས་དང་དམར་ཤོག་གི་སྲིད་ཇུས་འགྲོ་སྟངས་ཅིག་ཡོད་རེད་བ། འདི་ལ་སྐྱོན་བརྗོད་བྱས་དང་འདི་གིས་ག་རེ་འགྲིག་གི་མི་འདུག་དེ་ཚང་མ་སློབ་སྟོན་བྱེད་ཀྱི་ཡོད་རེད། ད་དེ་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་ཐོག་མའི་སྐབས་སུ་ག་རེ་ཟེར་ན་མཇལ་འཕྲད་གནང་དུས་སྐབས་སུ་རེད། ད་དེ་ང་ཚོའི་སྐུ་ཚབ་དེ་ཚོ། ད་སྐུ་ཚབ་དེ་དུས་སྐབས་དེའི་སྐབས་སུ། ཕ་ཡུལ་དེ་ནས་སྐུ་ངོ་བློ་བཟང་སྦྱིན་པ་རེད་ད། ཧ་ལམ་དགུང་ལོ་30ཙམ་གཡས་གཡོན་དེ་རེད་འགྱུར་བ། འདིའི་རྗེས་ལ་ནི་སུད་སི་རྡོ་རྗེ་ཚེ་རིང་ཞུ་གི་རེད། འདི་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་རེད་བ། འདི་རྒྱ་རི་པད་མ་རྒྱལ་པོ་རེད། ད་འདི་ཚོའི་གྲས་ཀྱི་སྐུ་ཚབ་དེ་ཚོ་སྤྱི་ལོ་1980ནང་ལ་བོད་ལ་ཕེབས། ད་དུས་སྐབས་འདི་ནང་ལ་སྐུ་ངོ་བློ་བཟང་སྦྱིན་པ་དེ་རེད། གཞོན་ནུའི་གི་ཚོགས་གཙོ། རྒྱ་རི་ག་ས་དེ་རྡོ་རྗེ་ཚེ་རིང་སུད་སི་གི་གཞུང་ཚབ་རེད། སྐུ་ངོ་བཀྲས་མཐོང་ཨ་རིའི་དོན་གཅོད་རེད། རྒྱ་རི་པད་མ་རྒྱལ་པོ་ཉི་ཧོང་གི་དོན་གཅོད་རེད། ད་ཕོ་གསར་དེང་དུས་ཀྱི་ཤེས་ཡོན་ཡོད་ཟེར་མཁན་ཚང་མ་ལོ། དེང་དུས་ཀྱི་ཤེས་ཡོན་ཅན་དེ་ཚོ། བཙན་བྱོལ་ནང་གི་ཤེས་ཡོན་ཅན་དེ་ཚོས་བོད་ལ་ལྟ་སྐོར་འགྲོ་བའི་སྐད་ཆ་རེད། ད་དེ་ཚོའི་ནང་ཤེས་ཡོན་ཅན་བོད་ལ་ལྟ་སྐོར་འགྲོ་དུས་སྐབས་སུ་གཞི་ནས་ད་ང་རྒྱལ་དེ་ཞེ་པོ་ཡོད་རེད་བ། ང་རྒྱལ་དེ་ཞེ་པོ་ཡོད་དུས་སྐབས་སུ་སྐད་ཆ་ཡག་པོ་བབ་བརླིང་དེ་ཚོ་ཁྱོན་ནས་བཤད་ཐུབ་མི་འདུག་ག་རེ་རེད་ཟེར་ན་ཐོག་མ་ང་ཕོད་ངག་དབང་འཇིགས་མེད་ཐུག་འདུག་ང་ཕོད་ཐུག་དུས་སུ་ང་ཕོད་ཁྱེད་རང་དང་བོད་སྐྱག་ཉེན་ཡིན་པ། ཆབ་མདོ་མེ་དམག་མ་རྒྱབ་ག་རེ་བྱེད་ག་ཟེར་སུ་ར་འདྲ་མི་འདྲ་ལབ་འདུག་ང་ཕོད་རྣ་བར་འགྲོ་མི་འདུག་བྱས་དེ་ལ། འགྲོ་གི་མ་རེད་བ། ཨ་ནི་དེ་ནི་ཡར་ཡོང་ཀོང་པོ་དེ་ཚོ་ལ་འགྲོ། ད། མི་མང་ལས་ཀ་བྱེད་ཀྱི་རེད། མི་སེར་དེ་འདྲ་ལས་ཀ་ལ་བྱེད་ཀྱི་རེད། དཔེ་སྡུག་བཏང་གི་ད་སྐྱོ་བོ་ག་འདྲ་ཡོད་རེད་ད་ས་འདྲ་མི་འདྲ་ལབ་འདུག་བྱས་ཙང་། ཁོ་ཚོ་ལོ་དེ་བསྡད་ཐུབ་ཡོད་མ་རེད། ཉི་མ་དཔེ་བཤད་ན་གཟིགས་སྐོར་དེ་ཉི་མ་15ཡིན་ན། ཉི་མ་འདི་ནི་ཚུར་ལོག་ཤར་རྒྱ་མི། པཎ་ཆེན་རིན་པོ་ཆེ་མ་ནི་ཡ་མཇལ་ཁ་ཞུ་དུས་སྐབས་སུ་ད་ཡག་པོ་ཞེ་པོ་བྱུང་། ཁྱེད་རང་མཇལ་ཁ་ལྷོད་ལྷོད་བྱེད་ཡ་ག་རེ། ཨ་ནི་ང་ཚོ་མར་རྒྱ་ནག་ལ་མར་སླར་ཡང་ལོག་དུས་སྐབས་སུ་ང་ཚོ་ཐུག་ཡོང་། ཨ་ནི་བཀའ་མོལ་ལྷོད་ལྷོད་ཡོང་ལ་ག་ཟེར། མར་ལོག་དུས་སྐབས་སུ་ག་བ་ཡ་གནམ་གྲུ་ལ་པེག་བྱས་ག་རེ། རྒྱ་གར་ལ་བསྐུར་བཞག་རེད། ཡིན་པ་ཡིན་ན་ཁོ་ཚོ་གྲས་ལྷ་སའི་ནང་ལ་ག་རེ་སྐད་གྲགས་ཞེ་པོ་བཞག་འདུག་ཨ། ད་བོད་ནང་གི་ནི་བཀྲས་མཐོང་ལབ་དུས་སྐབས་སུ་སྐད་གྲགས་ཆེ་པོ་ཞེ་པོ་ར། བོད་ནང་གི་སྔོན་མ་གི་ཟེར་ན་སྐུ་དྲག་རེད་བ། མི་རྒྱུད་ཁོ་རང་སྐད་གྲགས་ཆེ་པོ་ཞེ་པོ་རེད། ཨ་ནི་དེ་ཚོ་ཅིག་སླེབས་ཤག་ལབ་དང་། ལྷག་པར་དུ་ག་ཟེར་ན་ཕོ་གསར་རྐྱང་བྱས། ཨ་ནི་སེར་པོ་རྐྱང་བྱས། ལྷ་སའི་དུས་སྐབས་དེ་གི་ཨ་ནི་ཨ་ཅག་ལགས་དེ་དང་བུ་མོ་དེ་ཚོ་ཚང་མ་ལ་ག་རེ་ཟེར་ཧ་རུབ་ཁོ་རང་རྒྱབ་ཅིག་ལྟ་ག་ཡོང་རེད་ས། དངོས་གནས་ཁོ་རང་དེ་རྫུན་མ་མ་རེད་ད། སྔོན་མ་སྐུ་ངོ་བློ་བཟང་བསམ་གཏན་ལགས་དང་སྐུ་ངོ་ཇུ་ཆེན་དེ་ཚོ་འགྲོ་དུས་སྐབས་སུ་དད་པ་བྱས་ནས་ལྟ་ག་ཡོང་རེད་བ། རྦད་དེ་སྐུ་ངོ་ཚོ་ཡར་བཀྱག་ཅིག་འགྲོ་གི་འདུག་བ། མི་མང་དེ་ཚོས། ཁོ་ཚོ་དད་པ་ཡོད་ས་མ་རེད། ད་ག་ས་རེད། སྐྲ་བཞར་སྟངས་དེ་ཚོ་བལྟས་དང་ལོ་རབས་80ནང་ལ་སྐྲ་བཞར་སྟངས་རེད་ད། འོ་ད་དེ། གོང་ས་མཆོག་ད་ངས་ད་ཅི་ཞུས་ཡིན་པ། སྐུ་རྐྱང་དུ་ལུས་པའི་ཚོང་པ་རྒྱག་ཟེར་དུས་སྐབས་སུ་ད། པཎ་ཆེན་རིན་པོ་ཆེ་སྐུ་ལས་ཞེ་པོ་སྐྱོན་གྱི་ཡོད་རེད། དངོས་གནས་ཀྱི་དགོངས་པ་བཞེས་སྟངས་དེ་ཞེ་པོ་བཞེས་ཀྱི་ཡོད་རེད། རླབས་ཆེ་བ་དང་ཕུགས་རྩ་བོ། ད་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ཡིད་ཆེས་བློས་འགེལ་བྱེད་ཀྱི་ཡོད་མ་རེད། བོད་མི་མང་དང་ཕྱི་ལོགས་ཡོད་པའི་ང་རང་ཚོའི་བོད་པ་ཚོས་ཀྱིས་པཎ་ཆེན་རིན་པོ་ཆེ་ལ་ཡིད་ཆེས་བློས་འགེལ་བྱེད་ཀྱི་ཡོད་མ་རེད། ད། ཤིག་སྡོང་རི་ཁུག་ལབ་མཁན་དེ་ཆགས་ཡོད་རེད། མཐོང་ཤིག་ལས་མེད། འགན་འཁུར་ཡས་དེ་ག་རེ་རེད། རི་སྒལ་པ་ཁུར་བྱས་འགྲོ་ཡས་དེ་འདྲའི་གནང་སྟངས་ཆགས་བསྡད་ཡོད་རེད། ར། པཎ་ཆེན་རིན་པོ་ཆེས་ག་རེ་བཀའ་གནང་བ་འདི་དེ་ནི་ཞེ་དྲག་ཉན་འཇོག་བྱེད་ཀྱི་ཡོད་མ་རེད། ང་ཚོའི་སྐུ་ཚབ་དེ་ཚོས་སུ་ལ་གདེང་འཇོག་ཆེ་ཤོས་བྱས་རེད་ཟེར་ན། དུས་སྐབས་དེ་ནས་བཟུང་ཕུན་ཚོགས་དབང་རྒྱལ་ལ་གདེང་འཇོག་ཆེ་ཤོས་དེ་བྱས་ཡོད་རེད། ཕུན་ཚོགས་དབང་རྒྱལ་ག་རེ་བཤད་ཀྱི་འདུག་ཕུན་ཚོགས་དབང་རྒྱལ་ལ་སྙིང་གཏམ་བཤད་ཆོག་ར། བོད་གཞུང་གི་དངོས་གནས་ཀྱི་སྙིང་གཏམ་བཤད་ཆོག་ར། གཙོ་བོ་དེ་ཕུན་ཚོགས་དབང་རྒྱལ། དེ་རྒྱ་ནག་གཞུང་གིས་ཧ་གོ་བྱས། ཨ་ནི་རྒྱ་ནག་གཞུང་གིས་ན་ཕུན་ཚོགས་དབང་རྒྱལ་ལ་དངོས་གནས་ཀྱི་བཙན་བྱོལ་ནང་གི་མི་དེ་ཚོའི་བསམ་འདུན་ངོ་མ་དེ་ག་རེ་རེད་འདུག་ཕུན་ཚོགས་དབང་རྒྱལ་རང་ལ་ཁོ་ཚོས་ག་རེ་ཟེར་ན་ཆེ་མཐོང་དང་རིན་ཐང་ཆེ་སྤྲད་ཀྱི་འདུག་དེ་ནས་རྔན་པ་ཅིག་དང་མང་པོ་ཞེ་པོ་ཁུར་བྱས། ཨ་ནི་ཐོག་མ་དེ་ལ་པཎ་ཆེན་རིན་པོ་ཆེ་ལ་གྲ་སྒྲིག་བྱས་ཡོད་ས་མ་རེད། རྗེས་དེ་ལ་དེ་ལྟར་ང་ཚོའི་སྐུ་ངོ་བཀའ་བློན་ཁྲི་པ་བསོད་ནམས་སྟོབས་རྒྱལ་ཡོད་པ། དེ་ཚོས་ཀྱིས་ཨ་ནི་གཞི་ནས་འོ་དེ་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་གནས་ཚུལ་མང་པོ་ལ་ཞུས་རྗེས། གཞི་ནས་ལག་རྟགས་ཆུ་ཚོད་དེ་འདྲ་བ། སུད་སི་གི་ཆུ་ཚོད་ཅིག་ཡོད་རེད། ཝ་སི་ཀྲིང་ལབ་མཁན་ཞིག་འོ། དེ་ཚོ་ཁྱེར་ཅིག་ཕར། སྔོན་མ་གྲ་སྒྲིག་བྱས་ཡོད་མ་རེད། དེ་བྱས་ཙང་ང་ཚོའི་ངོས་ནས་ལྟ་སྟངས་དེ་འདྲ་བྱས་ཡོད་རེད། ཨ་ནི་དེའི་རྗེས་ལ་ཨ་ནི་བལ་ཡུལ་ཞིག་ལ་ཕེབས་དུས་སྐབས་སུ་ག་རེ་ཟེར་ན། ཇ་ག་ལ་མ་ཕྱིན། ཕེབས་བསུ་ཞུ་ག་མ་འགྲོ། འདྲ་མི་འདྲ་བྱས་རེད། སང་ཉིན་སུ་ཕྱིན་པ་ན་དེ་ཚོ་ག་རེ་རེད། ཨ་ནི་རྒྱ་མི་དང་མཉམ་པོ་འབྲེལ་བ་ཡོད་རེད་མདོག་མདོག་བྱས། ཨ་ནི་ལྷ་སའི་ནང་ལ་ནས་ཨ་ནི་ཚོང་པ་རྒྱག་པ་ཟེར། ལྷ་སའི་ནང་ལ་པཎ་ཆེན་རིན་པོ་ཆེ་བཙུགས་རྒྱུ་ཚོང་ཁང་གངས་རྒྱན་ཀུང་སི་ལབ་ཀྱི་རེད་བ། འདི་གི་སྒོ་ལྕགས་ནང་ལ་སྐྱག་པ་བྱུགས། ད་བོད་ནང་གནམ་གཤིས་གྲང་པོ་ཞེ་པོ་ར། དགོང་དག་སྐྱག་པ་བྱུགས་དང་ཞོགས་ཀས་འཁྱག་རི་ཐེབས་ཀྱི་སྒོ་ཕྱེ་ཁོ་རང་ཡོད་མ་རེད་ད། དྲོད་བཏང་དེ་རེད་ཡ། བྱས་ཙང་འོ་དེ་འདྲས་བྱས་རེད། ད་རྒྱ་ནག་གཞུང་གིས་ཡིད་ཆེས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ཟེར་ན། མའོ་ཀྲུའུ་ཞི་ག་རེ་ལབ་རེད་ཟེར་ན། པཎ་ཆེན་དང་མཉམ་པོ་ལས་ཀ་བྱེད་དུས་ལབ་རེད། པཎ་ཆེན་གྱིས་ག་རེ་རེད། ལྟ་བ་དེ་གནམ་གྲུ་ནང་ད་ག་རེ་རེད། ཨ་རིའི་གི་གནམ་གྲུ་ཇེཊ་ལབ་ཡོད་བ། དེའི་རྔ་མ་དེ་ལ་ག་རེ་རེད། ཐོད་རྒྱག་གི་འདུག་ཁོ་མཉམ་དུ་གཟབ་གཟབ་བྱེད་པ་རེད། ལས་ཀ་སྒྲུབ་དུས་སྐབས་སུ། ཀྲང་ཅིང་ཝུ་ལ་སྐད་ཁོ་སློབ་གསོ་ཐེབས་ཡོད་རེད། ཏིང་ཞའོ་ཕིང་ཡང་ཡང་ག་རེ་བཤད་ཡོད་རེད་ཟེར་ན། པཎ་ཆེན་དང་ལས་ཀ་མཉམ་ལས་བྱེད་དུས་སྐབས་སུ། མཉམ་ལས་དགོས་ཀྱི་རེད་ལ་ག་རེ་རེད། འཐབ་རྩོད་དགོས་ཀྱི་རེད། སྐད་ཆ་དེ་བཤད་རེད། མཉམ་ལས་དགོས་ཀྱི་རེད་ལ་འཐབ་རྩོད་དགོས་ཀྱི་འདུག་ཟེར་ན་བེད་སྤྱོད་བཏང་དགོས་རེད། མཐའ་མ་དེ་ག་རེ་ཟེར་ན་ཁོ་ཕམ་དུ་བཅུག་གི་རེད་ཟེར་དེ་རེད། མདོར་བསྡུས་ནས་བཤད་ན་རྒྱ་ནག་གཞུང་གིས་མཐའ་མ་དེ་པཎ་ཆེན་རིན་པོ་ཆེ་བཀྲོངས་ཡས་ཀྱི་གནས་སྟངས་བར་དུ་ཆགས་རེད་བ། སྐུ་མྱ་ངན་རེད་བ། འོ་བྱས་ཙང་དེའི་གནས་སྟངས་བར་དུ་ཆགས་བསྡད་རེད། ད་དེ་འདྲས་བྱས་ཡོང་དུས་སྐབས་སུ་ད། ཁོང་གི་དགོངས་གཞི་དངོས་གནས་དེ་སྒྲུབ་ཐུབ་ཀྱི་མ་རེད། དཀའ་ལས་མང་པོ་བཤད་ངོས་འཛིན་རག་གི་མ་རེད། སྐུ་འཚོ་བཞུགས་སྐབས་སུ། ད་དེ་འདྲ་མྱ་ངན་ལས་འདས་ཚུལ་གཞི་ནས་གནས་ཚུལ་ཧ་གོ་འགྲོ་གི་རེད། འོ་བྱས་ཙང་དེ་འདྲའི་སྐབས་སུ་ག་རེ་ཟེར་ན་ད་གནས་སྟངས་དེ་འདྲ་ཆགས་འདུག་ད་ཕྱི་འབྲེལ་སྒྲིག་གི་དཔོན་དེ་ར་གདུང་ཚོར། ད་གཞི་ནས་ང་ཚོ་ཧ་གོ་གི་རེད། ད་པར་དེ་དངོས་གནས་དུས་སྐབས་དེ་ནས་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་ག་ལ་དེ་ལ་ཨ་ནི་མི་མང་ཚང་མ་ལོ་དུས་སྐབས་དེ་རྒྱ་ནག་གི་འགོ་གཙོ་ཚོ་ལ་ཚང་མ་ལ་སྐུ་པར་བཀྲམ་གནང་རེད། ནམ་རྒྱུན་དང་མ་འདྲ་བའི་ཚང་མ་ལ་མ་ལས་པའི་སྐུ་པར་བཀྲམ་མ་ཁོ་རང་རང་གིས་བཀོད་སྒྲིག་གནང་ཞིང་། འོ། སྐུ་པར་བཀྲམ། ཨ་ནི་སོ་སོའི་འགན་སོ་སོས་འཁྱེར་ཨ། ཨ་ནི་ག་རེ། ད། ཚོང་པ་རྒྱག་པ་ང་མ་བརྗེད་ཨ་ཆེ་ཨ། བཀའ་དཔེ་དེ་ཤུགས་ཆེན་པོ་གནང་། བྱས་ཙང་ད་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་གཞི་ནས་ད་ལྷ་སའི་ནང་ལ་སྔོན་མ་ཡིན་ན་མི་མང་མི་སེར་དེ་ཚོས་ཁྲལ་ཁྱོན་ནས་རྒྱག་གི་མ་རེད། ད་ང་ཚོས་དེ་འདྲ་ཐང་ཁྲོམ་འདྲ་ཡོད་ཨ། ཡང་མཚམས་མཚམས་སྐད་ཆ་རེ་སླེབས་བསྡད་ཀྱི་ཡོད་ཨ། དེ་འདྲས་སུ་རེ་རྩ་བ་ཉིད་ནས་བྱེད་དགོས་མ་རེད། འོ་ད་འདི་ནི་ཨ་མདོ་དེ་འདྲ་མར་བཙོང་མཁན་དེ་འདྲ་ཡོད་རེད། ཁམས་དེ་འདྲ་གཡུ་བྱུ་རུ་བཙོང་མཁན་དེ་ཡོད་རེད་ད། དབྱིན་ཇི་ཤེས་ལ་མ་ཤེས་ལ། ཀ་ཀུ་ལེ་ཊར་དེ་པ་བསྟན་དབྱིན་ཇི་ལ་You how much? You how much? ལབ་ཨ་ནི་དབྱིན་ཇི་དེ་ལ་ག་རེ་80་ཐམ་པ་སྤྲད་ན་80་ཐམ་པ་སྤྲད་ཀྱི་ཨང་གྲངས་བྲིས་དགོས་རེད་བ། འོ་ད་འདི་ཚོ་རྩ་བ་ཉིད་སྤྲད་མ་རེད། ནག་ཆུ་ག་རེ་ཟེར་ན་བལ་བཙོང་མཁན་ཡོད་རེད། གཙང་པ་ག་རེ་ཟེར་ན་འོ་ད་འབྲུ་བཙོང་མཁན་བཟོ་འདྲ་དང་ལྷོ་ཁ་སྣམ་བུ་བཙོང་མཁན་བཟོ་འདྲ་ད་འདྲ་མི་འདྲ་ཡོད་རེད་ད། དེ་ཚོ་འདྲ་ལ་ལྷ་སའི་ཁྲོམ་གཟིགས་ཁང་ཡོད་ར། ཁྲལ་རྩ་བ་ནས་རྒྱག་གི་མ་རེད། དགོན་པའི་ཟ་ཁང་ཡོད་རེད། ཚོང་ཁང་ཡོད་རེད། ཚང་མ་ལ་ཁྲལ་རྩ་བ་ནས་རྒྱག་གི་མ་རེད། སོ་སོ་ག་རེ་ཡོད་དེ་སོ་སོ་ད་ཟ་ཡོད་རེད། ད་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་གཞི་ནས་ག་རེ་རེད། ཚང་མ་ལོ་ས་ཆ་བགོ་བཤའ་བརྒྱབ་ཅིག་ཨ་ནི་ཁྲལ། དགོན་པ་ཡིན་ན་དགོན་པ་ཡི་ཁྲལ། དགོན་པའི་ཟ་ཁང་མོ་ཊ་ཚང་མ་ལ། བྱས་ཙང་ད་གཞི་ནས་སོ་སོ་གི་སྒེར་ལ་གྱོང་རག་ཡ་ཅིག་ཡོད་རེད་བ། དེ་ཚོར་རེད། སོ་སོ་སྒེར་ལ། ད་སྤྱི་པའི་དེ་སུ་ཧ་གོ་གི་མ་རེད། ང་ཚོ་དེ་འདྲ་སྤྱི་པ་ལ་གྱོང་ག་འདྲ་རག་གི་འདུག་སྤྱི་པ་ལ་ཁེ་བཟང་ག་འདྲ་རག་གི་འདུག་ལྟ་མཁན་ཞེ་དྲག་མེད་པ་ང་ཚོ་ཡ། ཡིན་ན་སོ་སོ་སྒེར་གྱི་སྦ་ཁུག་ནང་ནས་པེ་ཤག་གཅིག་གཉིས་ཤོར་བ་ན་ཨ་ནི་གཞི་ནས་སྐད་ཤོར་གི་འདུག་བ། 50་ཐམ་པ་བརླག་པ་ན་ཕ་ཡི་ད་ག་བ་ཟ་ཡིན་ན། རེད་བ། སྨོན་ལམ་རྒྱག་གི་མ་རེད་ད། ད་སྐྱོ་བ་ཞིག་ལ་ཉེ་བ་ཤོག་ལབ་གི་མ་རེད་ད། སྤྲེམ་གྱི་ར་ཅིག་ཡང་སྨོན་ལམ་ང་ལ་ག་རེ་ཟེར་ན་པེ་ཤག་དེ་ལ་འདིར་བསྡད་ཀྱི་རེད་ཟེར་སོ་རེད། རྒྱ་གར་ཡིན་མིན་ནི་མི་འདྲ་སྟོན་མི་འདྲ་ཟེར་སོ་རེད། རྒྱ་གར་ཚོ་དེ་སྡུག་ཅག་རེད། སྒོར་མོ་གཅིག་གཉིས་ལ་མི་བསད་ཀྱི་རེད་ད་ལ་བྱས་ཤིག 50་ཐམ་པ་ལོས་བརྐུས་ཟེར་སོ་འདྲ། འོ་བྱས་ཙང་། གནས་སྟངས་དེ་འདྲ་ཡོང་གི་འདུག་ཨ། བྱས་ཙང་དུས་སྐབས་འདིའི་ནང་ལ་གཞི་ནས་སོ་སོ་སྒེར་ལ་ད་བོད་སྤྱི་པ་ལ་གྱོང་ཞེ་པོ་དཔེ་བཤད་ན་མེ་འཁོར་ལྕགས་ལམ། ཡར་འབྲོག་གཡུ་མཚོ་ལ་གློག་ཁང་བཙུགས་ཡས། བོད་ནང་ལ་དུས་སྐབས་འདི་ནང་ལ་སྤུ་གུ་ལོ་འཛིན་གྲྭ་དྲུག་པ་བདུན་པ་ཐོན་རྗེས་ཚང་མ་རྒྱ་ནག་ལ་ཁྲིད་དགོས་རེད། ག་རེ་བྱས་སློབ་སྦྱོང་ཡག་རི་ཡག་ཚད་དེ་ང་ཚོས་དེ་འདྲ་ཕལ་ཅིག་སེ་ལི་གུ་སེ་ལི་གུ་རེ་ག་རེ་ཅིག་བཙུགས་ཡོད་དེ་ནང་ད་ཡག་རི་ཡག་ཚད་བཙུགས་མ་ཕྱིས་ཅིག་ག་རེ་ཟེར་ན་ལྟ་བ་འགྱུར་ཡས་ཆེད་དུ་རེད་བ། ལྟ་བ་སྒྱུར་མཁན་མང་པོ་ཞེ་པོ་བྱུང་རེད། ནག་ཆུ་གི་འབྲོག་པ་རྦད་དེ་འབྲོག་མོ་ཚོ་མར་ཁྲིད་པ་ར་ཡར་ཡོང་དུས་སྐབས་སུ་ཨ་མ་ཅིག་དང་ངའི་བུ་མོ་དེ་ཤོག་ལབ་དུས་སྐབས་སུ་ཐབ་རྡོ་བཏང་ཅིག་ཕར་འབུད་རྒྱག་བཏང་ཅིག་ཐལ་བ་གོས་ཀྱི་འདུག་ཨ་ནི་རྩམ་པ་ཟས་ན་གྲོད་ཁོག་བཤལ་གྱི་འདུག་རྩམ་པ་ཟ་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་ལྟ་བ་ལངས་ཕྱོགས་ཚང་མ་འགྱུར། ད་གྲོད་ཁོག་བཤལ་མཁན་ད་ང་ཚོ་འདི་ལ་ཡོད་ཀྱི་རེད། རྩམ་པ་ཟས་ན་གྲོད་ཁོག་བཤལ་གྱི་འདུག་ཟེར། བཀའ་བརྒྱུད་རེད་ཟེར་ན་དེ་ལས་ཡག་ཡོད་ཟེར་ཟེར་རེད་བ། འོ་བྱས་ཙང་ད་དེ་ཚང་མ་ལོ་གཞི་ནས་སོ་སོའི་ནང་ལ་གཞི་ནས་དྲན་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་ཤིང་། ད་བོད་ཀྱི་གནད་དོན་བོད་རྒྱ་ཞི་མོལ་དང་དེ་ག་རང་རེད། སྔོན་མ་ཡིན་ན་གོང་ས་མཆོག་གསུངས་ས། སྤྱི་ལོ་1989ལ་གསུངས་རེད། 2000ལ་གསུངས་ས། སྔོན་མ་ཡིན་ན་བོད་ནང་ལ་གནས་ཚུལ་ལྷག་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཡོད་བསམ། པཎ་ཆེན་རིན་པོ་ཆེ་གནང་གི་རེད་བསམ་གྱི་ཡོད། ད་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་དུས་བོད་ནང་གནས་ཚུལ་ལྷག་དུས་སྐབས་སུ་ལག་ཐོག་རྒྱག་གི་འདུག་ཨ་ཁ་ད་ག་འདྲ་བྱེད་དགོས་འདུག་ཐབས་ཟད་བསྡད་ཀྱི་འདུག་སྔོན་མ་ནི་ཚང་མ་གནང་འདུག་པཎ་ཆེན་རིན་པོ་ཆེ་གནང་གི་རེད་ཟེར་ཞིང་། མི་ཚང་མ་རེ་བ་རྒྱག་ས། མི་ཚང་མ་རྡོག་རྩ་གཅིག་སྒྲིལ། ད་དེ་འདྲ་བོད་ནང་ཡོད་མ་རེད། གཅིག་སྒྲིལ་གྱི་མི་སུ་ལ་རེ་བ་རྒྱག་བྱམས་པ་ཕུན་ཚོགས་ལ་རེ་བ་རྒྱག་གི་རེད། རག་སྡི་ལ་རེ་བ་རྒྱག་གི་རེད། མི་འདུག་ཨ། རེ་བ་རྒྱག་ས་ཁོ་རང་། ཨ་ནི་ཁོ་ཚོ་ལ་རེ་བ་མ་རྒྱག་ཚུལ་ཁོ་ཚོའི་ནུས་པ་དང་དེ་འདྲ་ཐོན་གྱི་ཡོད་མ་རེད། དངོས་གནས་སེམས་ནང་ན་བོད་སྤྱི་པ་ལ་ཁོ་ཚོས་ཅིག་བསམ་བློ་ཅིག་བཏང་གི་ཡོད་ན། མི་མང་གིས་རེ་བ་མ་རྒྱག་དུས་སྐབས་སུ་ཁོ་ཚོའི་ནུས་པ་དེ་འདྲ་གཅོག་གི་ཡོད་མ་རེད། འོ་ད་དཀའ་ངལ་དེ་རེད་དོ། ད་དེ་སྐུ་ཚེ་བར་རེད། ད་དེ་སྤྱི་ལོ་1952ལོ་ལ་གཞི་ནས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ལྷན་རྒྱས་མཇལ་འཕྲད་བྱུང་ར། འོ་དེ་རེད། ད་དེ་སྤྱི་ལོ་1956ལོ་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་བཙུགས་རེད། དོ། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་བོད་གཞུང་མེད་པ་བཏང་ཡ་དེ་རེད། བོད་གཞུང་མེད་པ་བཏང་རྗེས་བོད་དེ་རྒྱ་མིའི་ཆ་ཤས་ཤིག་བཟོ་ཡ་དེ་རེད། ད་ཆུ་ཚོད་ཚ་རྒྱུ་ཡིན་ད་མགྱོགས་ཙམ་ད། ད་དེ་སྤྱི་ལོ་1949ནང་ལ་མའོ་ཀྲུའུ་ཞི་དང་པཎ་ཆེན་རིན་པོ་ཆེ་ཐོག་མར་མཇལ་འཕྲད་སྐབས་སུ་རེད། ད་དེ་པཎ་ཆེན་རིན་པོ་ཆེ་གི་ཨ་ནི་གཟིམ་ཁང་ནང་ལ་རེད། ད་དེ་རིག་གནས་གསར་བརྗེའི་སྐབས་སུ་པཎ་ཆེན་རིན་པོ་ཆེ་འཐབ་འཛིང་བཏང་དུས་སྐབས་སུ། ད་པཎ་ཆེན་རིན་པོ་ཆེ་འཐབ་འཛིང་ག་རེ་བྱས་ནས་བཏང་རེད་ཟེར་ན། དོན་དག་གཉིས། གཅིག་དེ་ག་རེ་རེད་ཟེར་ན་སྤྱི་ལོ་1956་54ནས་བྱས་ཀྱི་ཁམས་ནང་ལ་ག་རེ་ཟེར་ན་བཅོས་བསྒྱུར་ལས་དེ་འགོ་ཚུགས་རེད། བཅོས་བསྒྱུར་ལས་དེ་འགོ་ཚུགས་དམངས་གཙོའི་བཅོས་བསྒྱུར་ཡིན་ན་ལབ་ཀྱི་རེད། བཅོས་བསྒྱུར་ལས་ནི་ག་རེ་རེད་ཟེར་ན། གཞུང་སྒེར་ཆོས་གསུམ་ལབ་ཀྱི་རེད། ང་ཚོས་བྱས་ན་གཞུང་ཟེར་ན་བོད་གཞུང་བྱས། སྒེར་ཟེར་ན་སྒེར་པ་སྐུ་དྲག་ལས་བྱེད་དེ་ཚོ་བྱས། ཆོས་ཟེར་ན་ནི་དགོན་པ་ཁག་རེད། བྱས་ཙང་བོད་ཀྱི་ས་ཞིང་བདག་དབང་ཚང་མ་ལོ་གཞུང་སྒེར་ཆོས་གསུམ་ལབ་མཁན་ལ་དབང་ཡོད་རེད། རྒྱ་ནག་གིས་དེ་ལ་ཐ་སྙད་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཟེར་ན་མངའ་བདག་ཆེན་པོ་གསུམ་ལབ་ཀྱི་རེད། ཐ་སྙད་ལོགས་ཀ་རེད། ང་ཚོའི་ཐ་སྙད་དང་ཁོ་ཚོའི་ཐ་སྙད། ང་ཚོའི་གཞུང་སྒེར་ཆོས་གསུམ་ལབ་ཀྱི་འདུག་ཨ། བྱས་ཙང་མངའ་བདག་པཎ་ཆེན་རིན་པོ་ཆེའི་རིག་གནས་གསར་བརྗེ་ག་ཟེར་འདྲ་དམངས་གཙོའི་བཅོས་བསྒྱུར་ལབ་མཁན་དེ་ད་ཐོན་སྐྱེད་ཚང་མ་ལ་ཁོ་ཚོས་བདག་པོ་བརྒྱབ་བཞག་ཟེར། བྱས་ཙང་དེ་ཚུར་འཕྲོག་དགོས་རེད་ལབ་ཟེར་ནས་གཞུང་བཞེས་བཏང་། གཞུང་གིས་བཞེས་ཟེར་ན་རྒྱ་ནག་གཞུང་གིས་ཚུར་ག་རེ། དགོན་པའི་གི་ས་ཞིང་དང་སྐུ་དྲག་གི་ས་ཞིང་། སྔོན་མ་སྐུ་དྲག་ལ་དེ་ཡོད་མ་རེད། གླ་ཆ་ཡོད་མ་རེད། ལས་བྱེད་ཚོ་ལ། རྒྱ་རི་སྒྲོལ་མ་ཧོང་སུའུ་གཞིས་ཆགས། འབྲོང་ཆུང་དངོས་གྲུབ་ལ་སྦེ་ལ་ཀུ་པི་གཞིས་ཆགས། འོ་ད་དེ་སྤྲད། དེའི་གི་ཐོན་ཁུངས་ཚང་མ་ལ་ནི་ཁོ་ཚོ་ལ་གླ་ཆ་ཚབ་ཕོགས་ཀྱི་བཟོ་རེད། འོ་དེའི་གི་ས་ཆ་ཚང་མ་ཚུར་འཕྲོག་དགོན་པའི་ས་ཆ་ཚུར་འཕྲོག་རེད། དེ་ལ་དམངས་གཙོའི་བཅོས་བསྒྱུར་ལབ་དགོས་རེད། ད་དམངས་གཙོའི་བཅོས་བསྒྱུར་དེ་བཏང་ཡོང་དུས་སྐབས་སུ་ཁོ་ཚོས་གི་དངོས་གནས་ཀྱི་སྐུ་དྲག་དང་དངོས་གནས་ཀྱི་ས་བདག་དེ་ཚོ་འཕྲོག་དང་འོ་བཟོ་རེད་དོ། དེ་ཚང་མ་མེད་པ་རྒྱུག་པ་ལེབ་རྡུང་། བོད་པ་ཚང་མ་ལོག་གི་ནང་ལ་ཡོད་རྒྱུ་ཁང་པ་ཚང་མ་ལོག་སྒོ་ཐེལ་བརྒྱབ་བྱས། དེའི་གི་རྒྱུ་ཆ་ག་རེ་ཡོད་པ་དེ། སྒོ་ཐེལ་མི་ཚང་མ་མར་བཏོན། ཅ་ལག་ཚང་མ་ལ་སྒོ་ལ་སྒོ་ཐེལ་བརྒྱབ། སྒོ་ཐེལ་ཟེར་ན་ཧ་གོ་ཡ། སྒོ་ལ་སྒོ་ལྕགས་བརྒྱབ། རྟགས་བརྒྱབ་བཞག་གི་ཐམ་ཕྲུག་བརྒྱབ་ཤིག་ད་འོར་ཆོག་གི་མ་རེད། འོ་དེ་འདྲ་བྱས་ནས་ཚང་མ་འཕྲོག་རེད། བྱས་ཙང་དེ་འཕྲོག་རྗེས་མི་མང་མང་པོ་ཅིག་གིས་ལྟོགས་རེ་ཤི་ཡས་དང་མི་མང་མང་པོ་ཅིག་རྒྱུ་ནོར་ཁ་ཆེ་དབང་ཐང་ཤོར་ཡས་གཅིག་གཅིག་དམངས་གཙོའི་བཅོས་བསྒྱུར་ཟེར་དེ་རེད། དེ་འགྲིག་གི་མི་འདུག་ཟེར་པཎ་ཆེན་རིན་པོ་ཆེས་གསུངས་རེད། གཉིས་པ་དེ་ག་རེ་ཟེར་ན་གསུམ་བཅུའི་དུས་དྲན་ལངས་རེད་བ། གསུམ་བཅུའི་དུས་དྲན་ལངས་ནས་ཁོ་ཚོས་ཐ་སྙད་ག་རེ་བཏགས་ཀྱི་རེད། ང་ཚོས་གསུམ་བཅུའི་སྒེར་ལངས་ལབ་ཀྱི་རེད། ཁོ་ཚོས་ངོ་ལོག་ཟིང་འཁྲུག་ཞོད་འཇགས་ལབ་ཀྱི་རེད། ངོ་ལོག་ཟེར་ན་རྒྱ་ནག་གཞུང་ལ་ངོ་ལོག་རྒྱག་མཁན། དེའི་ག་རེ་ཟེར་ན་ང་ཚོའི་སྒེར་ལངས་རེད་བ། ཁོ་ཚོས་ཐ་སྙད་ལ་ག་རེ་ཟེར་ན་ཟིང་འཁྲུག་ཟིང་ཆ་ཡ། ཟིང་འཁྲུག་དང་སྒེར་ལངས་ལོགས་ཀ་རེད་ད། ཟིང་འཁྲུག་ལབ་དུས་སྐབས་སུ་རྒྱུ་མཚན་ཡོད་མེད་ལ་མ་ལྟོས་པའི་ཟིང་རྒྱག་ཡ་དེ་རེད་བ། གྱེན་ལོག་ལབ་དུས་རྒྱུ་མཚན་ཞིག་ལ་བརྟེན་བྱས་ག་རེ་གྱེན་ལོག་རྒྱག་དགོས་རེད། ཞོད་འཇགས་ལབ་དུས་སྐབས་སུ་ཞོད་ཟེར་ན་མར་མནན་པའི་གི། འཇགས་ལབ་དུས་སྐབས་སུ་ལྷིང་འཇགས་ལབ་དགོས་རེད། བྱས་ཙང་ངོ་ལོག་རྒྱག་མཁན་ཚང་མ་ལ་མར་ག་རེ་ལྷིང་འཇགས་བཏང་། ལྷིང་འཇགས་བཏང་ཡ་ཟེར་དོན་དངོས་ཐོག་ག་རེ་ཟེར་ན་ཚང་མ་ལ་ཟིན་བྱས་ག་རེ་ཟེར་ན་བཙོན་ཁང་ལ་བཅུག་རེད། བསད་རེད། མང་པོ་ཅིག་བཙོན་ཁང་བཅུག་རེད། མང་པོ་ཅིག་ལྟོགས་ཤི་རེད་ཤི་རེད། ད་བོད་པ་ང་ཚོའི་ཕྱི་དྲིལ་ལས་ཁུངས་ངོ་མ་ག་རེ་བོད་མི་ག་ཚོད་གྲོངས་རེད་ལབ་རེད། འབུམ་ག་ཚོད་རེད། འབུམ་གཉིས་རེད་ཟེར་བའི་ཞིབ་འཇུག་ཁོ་རང་བཙུགས་རེད་པས། མཐའ་མ་དེ་ཞིབ་འཇུག་དེ་ཁུངས་འཁྱོལ་མ་སོང་། འོ་དེ་འདྲས་ཞིག་བསད་རེད། ད་པཎ་ཆེན་རིན་པོ་ཆེ་འོ་དེ་གཉིས་འགྲིག་མི་འདུག་ཟེར། ཨ་ནི་ག་རེ་ཟེར་ན་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཟེར་གཙོ་བོ་དེའི་ནང་དོན་དེ་རེད། དམངས་གཙོའི་བཅོས་བསྒྱུར་དང་ངོ་ལོག་ཟིང་འཁྲུག་དེ་གཉིས་པ་ཁྲིམས་དང་ག་རེ་ཟེར་ན་རྦད་དེ་ང་ཚོ་ལ་དྲང་པོ་བྱས་མ་སོང་ཟེར། དེ་རྩ་བ་ནས་འགྲིག་མི་འདུག་ཕྱིན་ཆད་འདིའི་སྲིད་བྱུས་དེ་ག་རེ་ཟེར་ན་ཕྱིར་འཐེན་བྱས་རྗེས་མི་མང་ལ་གུན་གསབ་བྱེད་དགོས་ལབ་དེ་རེད། ཨོ་ད་དེ་ལ་ཅིག་གཞི་ནས་འཐབ་འཛིང་བཏང་། ད་འཐབ་འཛིང་བཏང་དུས་སྐབས་སུ་བོད་པ་ཡོད་རེད། རྒྱ་མི་ཡོད་རེད། བུ་ཡོད་རེད། བུ་མོ་ཡོད་རེད། འདྲ་མི་འདྲ་ཡོད་རེད། དཔེ་བཤད་ན་ད་དེ་ཟུར་ཟུར་དེ་ལ་ཅིག་བསྡད་འདུག་བླ་མ་རེད་དེ། རྒྱལ་བ་སྐུ་ཕྲེང་14པ་རྒྱལ་བ་རིན་པོ་ཆེ་གིས་ཡོང་ཁོ་མཚན་ཞབས་བྱས་མྱོང་རེད། རྒྱ་མཚོ་གླིང་རིན་པོ་ཆེ་ལབ་ཀྱི་རེད། འོ་ད་དེ་ཚོའི་གི་ཡར་ཐོན་གྱི་བླ་མ་དེ་ཚོས་ག་རེ་ཟེར་ན་དེ་བྱས་རེད། འཐབ་འཛིང་བཏང་བྱས་ད་ཉིན་གང་། ད་དཔེ་བཤད་ན་འགའ་ཤས་ཀྱིས་འདི་ དེ་ལ་རྒྱ་མི་ཡིན་ས་རེད། འགའ་ཤས་ཀྱིས་ང་རང་ཚོའི་བོད་མོ་དེ་ཚོ་བོད་པའི་བུ་མོ་དེ་ཚོ་ནི་རྟ་བཞོན་རྒྱབ། པཎ་ཆེན་རིན་པོ་ཆེ་མར་སྒུར་བསྡད་དགོས་རེད་བ། འཐབ་འཛིང་ལ་ཡ་བཏང་དུས་སྒུར་བསྡད་དགོས་རེད། ཨ་ནི་འདི་སྒང་ལ་ཞོན། རྐང་པ་གཅིག་བཏང་གཅིག་དེ་མ་བཏང་། ཨ་ནི་དེ་ནི་གཟིམ། ཨ་ནི་ཁྱོད་རང་གི་ངོ་མ་ཡས་བྱས་མས་བྱས་ཡིན་པ་ཟེར། འདྲ་མི་འདྲ་དེ་ལ་བྱས། ཨ་ཉིན་གང་། དཔེ་བཤད་ན་འཕགས་པ་ལྷ་དང་བསམ་སྡིངས་རྡོ་རྗེ་ཕག་མོ་དང་བཅིངས་དྲུང་རྒྱལ་མཚན་ཕུན་ཚོགས་ཟེར་ཚང་མ་ལོ་འགྲམ་ལྕག་གཞུས་ཐུ་ལུད་རྒྱབ་འདྲ་མི་འདྲ་བྱས་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་རྗེས་ལ་གསུང་སྐད་གསལ་པོ་ཞེ་དྲག་མེད་རྒྱུ་སྐབས་དེ་དུས་བཙོག་པ་ཕོག་རེད་ལབ་དགོས་རེད། ད་དེ་སྐུ་ཚེའི་སྟོད་རེད། དེ་པཎ་ཆེན་རིན་པོ་ཆེ་གཟིམ་ཁང་དེ་རེད། བིས་མདོ་དགོན་པ་ལ་ཡིན། འདི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་དུས་སྐབས་སུ་ཚོགས་བདག་ཞུ་ས་གཉིས་ཡོད་རེད། པཎ་ཆེན་རིན་པོ་ཆེ་ཚོགས་བདག་ཞུ་ས་དེ་རིན་སྤུངས་གཡུང་མཚོ་ལབ་ཀྱི་རེད། རྒྱལ་བ་རིན་པོ་ཆེའི་ཚོགས་བདག་ཞུ་ས་དེ་ལྷ་མོའི་བླ་མཚོ་རེད་བ། འོ་དེའི་མཚོ་དེ་ལ་བལྟས་བྱས་ནི་མ་འོངས་པའི་གནད་དོན་ག་རེ་ཡིན་ན་ཨ་ནི་ས་ཕྱོགས་ཚོ་བསྟན་གྱི་ཡོད་ལ། ད་དེ་རྒྱ་ནག་ནང་ལ་ཚོགས་འདུ་ཚོགས་དུས་སྐབས་སུ། ད་དེ་པཎ་ཆེན་རིན་པོ་ཆེ་སྐུ་གཞོན་ནུའི་སྐབས་སུ། ད་དེ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཐོག་མའི་མཇལ་འཕྲད་སྐབས་སུ་སྤྱི་ལོ་1952ཟླ་བ་4པའི་28ཉིན་དེ་མཇལ་འཕྲད་གནང་ར། རྒྱལ་བ་པཎ་ཆེན་གྱི་ཐོག་མའི་མཇལ་འཕྲད་དེ། ད་དེ་བཀྲ་ཤིས་ལྷུན་པོ་རེད། དེ་པཎ་ཆེན་རིན་པོ་ཆེ་ཡོངས་འཛིན་དངུལ་ཆུ་རིན་པོ་ཆེ་ཞུ་མཁན་དེ་རེད། འོ་ཡ། དེ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་འདུ་ལ་མར་ཕེབས་དུས་སྐབས་སུ། ད་དེ་ལོ་རྒྱུས་ཀྱི་གནས་ཚུལ་གཅིག་རེད་བ། དཔེ་ཆ་བཞག་ན་ང་ཚོས་རྒྱ་ནག་དང་མཉམ་འབྲེལ་བྱས་རེད་ཟེར་ན་སྤྱི་ལོ་1951ཆིངས་དོན་ཚན་17ལ་དེ་བཞག་བྱས་59བར་དུ་རྒྱ་ནག་དང་མཉམ་འབྲེལ་བྱས་རེད། གོང་ས་མཆོག་དང་དེ་ཤག་ང་རང་ཚོ་སྤྱི་འཐུས་ཀྱི་ག་རེ་ཟེར་ན་ད་ཚོགས་གཙོ་གཞོན་པ་གི་གོ་གནས་དེ་བཞེས་རེད། པཎ་ཆེན་རིན་པོ་ཆེ་ནས་སྤྱི་འཐུས་ཀྱི་རྒྱུན་ལས་གནང་རེད། ད་དེ་འདྲའི་ཚོགས་འདུའི་སྐབས་སུ་རེད། ཚུར་ལོགས་ཀྱི་པར་དེ་ཀྲུའུ་ཏེ་ལབ་མཁན་དེ་རྒྱ་ནག་གི་དམག་དཔོན་གྱི་སྤྱི་ཁྱབ་དེ་རེད། དུས་སྐབས་དེ་རྒྱ་ནག་གཞུང་དེ་སུས་ཟིན་མིན་རེད་ཟེར་ན་དམག་མིའི་གཞུང་ཟིན་བསྡད་ཡོད་རེད། ཕ་ཡིག་ཕ་ཆོས་དེ་ཀྲོའུ་ཨེན་ལའེ་ལབ་མཁན་དེ་རེད། ནེ་རོ་ཅི་ལ་མགོ་སྐོར་བཏང་མཁན་ཡོད་བ། ག་རེ། པང་ཅི་ཤི་ཏྲེ་རེད། ག་རེ་བྱོས། པན་ཤི་ཏྲེ། འོ་དེ་ཏག་ཁོས་ཏག་ཏག་བཟོས་ཡིན་པ། འོ་དེ་བཞག་མཁན་མི་དེ་དཔེ་དྲན་པ་གསལ་པོ་ཞེ་པོ་ཡོད་ལབ་དགོས་རེད། ཁོ་དང་ངག་དབང་ཉི་མ་འཇིགས་མེད་ཉི་མ་གཅིག་པ་ཡིན་ལབ་དགོས་རེད། གཞན་པ་ཚང་མ་ལ་ཕམ་ཡོད་རེད། ཁོ་ཕམ་ཡོད་མ་རེད། ཀྲོའུ་ཨེན་ལའེ་ལབ་མཁན་དེ། ཙམ་མ་ཟད་པཎ་ཆེན་རིན་པོ་ཆེ་རིག་གནས་གསར་བརྗེའི་སྐབས་སུ་སྐུ་སྲོག་མ་ཤོར་ཡས་དེ་ཀྲོའུ་ཨེན་ལའེ་གིས་སྐྱོབ་ཡོད་རེད། བཙོན་ཁང་འགྲོ་དུས་སྐབས་སུ་མཐའ་མ་དེ་ཀྲོའུ་ཨེན་ལའེ་ལ་པཎ་ཆེན་མི་མང་ལ་མ་སྤྲད། མི་མང་གིས་ལ་དམར་སྲུང་དམག་ལ་ཉེ་ཞོར། དེ་འདྲ་ང་ཚོའི་གི་དེ་ཅི་འོད་ཟེར་གྱི་སྟོན་རྒྱུ་གསར་བརྗེ་ལས་བྱེད་པ། འདིའི་ནང་ལ་དེབ་འདྲ་མི་འདྲ་ཉེས་རྡུང་བཏང་མཁན། འོ་འདི་ཚོ་ལ་དམར་སྲུང་དམག་ལབ་དགོས་རེད། འདིའི་ནང་ལ་མ་སྤྲོད། པཎ་ཆེན་ངེས་པར་དུ་རྒྱ་ནག་གི་པེ་ཅིང་གི་བདེ་སྲུང་པུའུ་ལ་སྤྲོད། བདེ་སྲུང་པུའུ་ཟེར་ན་པུ་ལི་སི་ལབ་དགོས་རེད། ཨ་ནི་པུ་ལི་སི་དམག་སྒར་ནང་བཅུག་བཞག་ར། ཨ་ནི་མི་མང་ལག་ཏུ་ཐེབས་པ་ཡིན་ན་ཁོ་ཚོས་དམར་སྲུང་དམག་ཏུ་ལམ་སང་བསད་བཞག་གི་ར། པཎ་ཆེན་རིན་པོ་ཆེ་དཔེ་རྒྱ་ནག་ལ་འཐབ་འཛིང་ཞེ་པོ་བཏང་རེད། ཉིན་གང་འདུག་འགྲེམས་སྟོན་ཡིན། དེ་ནས་ང་ཚོས་འགྲེམས་སྟོན་གྱི་ཐག་པ་དེ་འདྲ་བཏང་བཞག་གི་ཡོད། ཁང་པ་དེ་འདྲ་བཟོས། ཨ་ནི་ཁང་པ་གཅིག་ནང་ལ་པཎ་ཆེན་རིན་པོ་ཆེ་བཅུག་ཁང་པ་གཅིག་ནང་ལ་པཎ་ཆེན་རིན་པོ་ཆེ་གི་ཅ་ལག་དེ་བཅུག་ཨ་ནི་མི་ཚང་མ་འདུག་སྐོར་ར་རྒྱབ་ཤིག་ཧ་ལམ་ཞི་བ་བློ་བཟང་དར་རྒྱས་ལས་བྱོས་ང་ཚོའི་སྐུ་ངོ། ཁོ་རང་ཡང་ལྟ་ག་འགྲོ་འདུག་དུས་སྐབས་དེ་ནང་ལ། ཉིན་གང་འདུག་བསྡད་དེ་ར། མི་ལ་འགྲེམས་སྟོན་ག་རེ་བྱེད་དགོས་རེད་ར། ད་ཁོ་ཞེ་པོ་ཅིག་ལོག་སྤྱོད་དཔེ་དེ་ཞེ་པོ་ཅིག་རེད་ལ། ནག་ཉེས་ཅན་ཞེ་པོ་ཅིག་རེད་ལབ་དགོས་ར། འོ་ཡ་དེ་འདིར་ཀྲུའུ་ཏེ་ལབ་མཁན་དེ་རེད། ད་དེ་སྤྱི་ལོ་1956ལོ་ལ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྒྱ་གར་ལ་ཨ་ནི་གནས་གཟིགས་ལ་ཕེབས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་རྗེས་ལོ་2500འཁོར་སྐབས་སུ། འོ་ད་དེ་རྒྱ་གར་ནང་ལ་རེད། རྡོ་རྗེ་གདན་གཡས་གཡོན་དེ་ཚོ་ལ་རེད། ཕ་ཡི་ཕའི་འཁྲིས་དེ་ལ་དྭགས་ཀྱི་བླ་མ་བ་ཀུ་ལ་རིན་པོ་ཆེ་ཞུ་མཁན་ཅིག་ཡོད་པ། འོ་དེ་རེད། ཟུར་ཟུར་ལ་ཡོད་རྒྱུ་དེ། དེ་ཚང་མ་ལ་ནི་ད་ལ་དྭགས་ར་དང་ནང་པའི་དེ་འདྲ་རེད། རྒྱ་གར། ད་འདི་པཎ་ཆེན་རིན་པོ་ཆེ་བཙོན་གྲོལ་ཐོབ་པའི་རྗེས་ལ་བལ་ཡུལ་ལ་ཕེབས་དུས་སྐབས་སུ་རྙིང་མའི་བླ་མ་སྡིག་རྒན་རིན་པོ་ཆེ་གཞི་ནས་འོ་ད་བལ་ཡུལ་ལ་བོད་པའི་བླ་མ་ཁོང་མིན་ཚོ་ཧ་ཅང་ཅག་ཡོད་ས་མ་རེད། ཚང་མ་ལོ་ཞེད་སྣང་ལོ་ཅིག་བྱས་ཤིང་། དུས་སྐབས་སུ་པཎ་ཆེན་རིན་པོ་ཆེ་ཕར་གསུང་ཆོས་ཞུས། སྡིག་རྒན་རིན་པོ་ཆེ་ཡང་ག་རེ་ཟེར་པཎ་ཆེན་རིན་པོ་ཆེ་ཕར་གསུང་ཆོས་གནང་། རྗེས་ལ་པཎ་ཆེན་རིན་པོ་ཆེ་རྩ་ནས་གསུང་ཆོས་ཞུ་ག་སྡིག་རྒན་རིན་པོ་ཆེ་པེ་ཅིང་ལ་ཕེབས་གནང་རེད། སྡིག་རྒན་མཁྱེན་བརྩེ་རིན་པོ་ཆེ་ཞུ་དགོས་ར། ད་དེ་པཎ་ཆེན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡ་ཕེབས་དུས་སྐབས་སུ། ཨོ་སི་ཁྲུ་ལི་ཡའི་འཐུས་མི་དང་གཅིག་པ་རེད། ད་དུས་སྐབས་དེའི་སྐབས་སུ་གོང་ས་མཆོག་དང་མཉམ་པོ་ཞལ་པར་ཐོག་ནས་བཀའ་མོལ་བྱུང་ཡོད་རེད། པཎ་ཆེན་རིན་པོ་ཆེ་ཨོ་སི་ཁྲུ་ལི་ཡའི་བོད་པ་ཁྱིམ་ཚང་ཅིག་ལ་གདན་འདྲེན་ཕེབས། ཕེབས་ཡོང་དུས་སྐབས་སུ་གོང་ས་མཆོག་དུས་ནུབ་འཇར་མན་ནང་ཕེབས་ཀྱི་ཡོད་རེད། ཨ་ནི་འདིའི་གི་ལམ་སང་ཤན་པ་དཀྲུག་མཁན་པཎ་ཆེན་རིན་པོ་ཆེ་ག་པར་ཕེབས་ན་དཀྲུག་མཁན་དེ་འདྲ་ཡོད་རེད། དཀྲུག་མཁན་དེ་གིས་ཨ་ནི་སྐྱོབ་ཐུབ་ཅིག་ལམ་ག་རེ་ཟེར་ན་གཡོལ་ཐུབ་ཅིག་ལམ་སང་ཞལ་པར་ཕུལ་ཞིག་ཨ་ནི་པཎ་ཆེན་རིན་པོ་ཆེ་དུས་སྐབས་དེ་ནང་ན་ཨ་ནི་ང་ཚོའི་བོད་ཀྱི་གནད་དོན་ཐག་གཅོད་བྱས་ཐོག་ལ་གོང་ས་མཆོག་དགོངས་པ་བཞེས་ཕྱོགས། ཨ་ནི་གོང་ས་མཆོག་གིས་པཎ་ཆེན་རིན་པོ་ཆེ་ལ་ཐུགས་རེ་ག་རེ་ཡོད་པ་འོ་ཚང་མ་ལོ་གཞི་ནས་གོང་ས་མཆོག་གིས་ད་བློས་བཏང་སོང་ཟེར། སྔོན་མ་ཡིན་ན་བོད་ནང་ལ་འདྲ་མི་འདྲ་བཤད་ཀྱི་འདུག་ཟེར། ད་ཕ་ནི་ཚུར་ཁྱེད་གཉིས་རྙོག་ཚང་མ་དེར་ཚོང་པ། ཚོང་པ་དེ་ཕར་ཕར་སྐད་ཆ་བྱས་ཚུར་ཚུར་སྐད་ཆ་བྱས་དེ་འདྲ་ན་ད་ཁ་བ་དེ་འདྲ་ཡོད་མ་ར། ཨ་ནི་ཁོ་ཚོས་ག་རེ་བཤད་བཤད་རེད། འོ་དེ་མང་པོ་ཞིག་འོ་བྱས་ནི་བློ་མ་བདེ་བ་བྱུང་སོང་། ཨ་ནི་དེ་འདྲ་པཎ་ཆེན་རིན་པོ་ཆེ་ཨ་ནི་ཞལ་པར་ཐོག་ནས་བཀའ་མོལ་ཡོང་དུས་སྐབས་སུ། 80འི་ནང་ལ་བཀའ་མོལ་གནང་རེད། 80འི་ནང་ལ་བཀའ་མོལ་གནང་རྒྱུ་དེ་རྒྱ་ནག་གཞུང་གི་ཁ་པར་དེ་ཟིན་རེད། ཟིན་བྱས་ཨ་ནི་དེ་བཀར་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་རྗེས་ལ་བཀའ་སློབ་དེ་ལ་དེ་བསྒྱུར་བཅོས་བཏང་བྱས། ཚགས་པར་ལ་བཀྲམ་རྒྱུ་ག་རེ། ཨོ་ད་ཨོ་སི་ཀྲུ་ལི་ཡའི་བཀའ་མོལ་དེ་དངོས་གནས་ཀྱི་ནང་ཚོ་རང་བཀའ་མོལ་དེ་ཞུ་ཐུབ་རེད། ད་ཨོ་སི་ཀྲུ་ལི་ཡའི་མི་མང་ཚོ་ལ་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་དགོས་ན་གོང་ས་མཆོག་གི་བཀའ་སློབ་འགྲོ་དགོས་རེད། ང་ཚོ་ཕྱི་ལོགས་དུ་ཡོད་པའི་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ངེས་པར་དུ་ག་རེ། གོང་ས་མཆོག་གི་བཀའ་ལ་ཉན་དགོས་རེད། ཁྱེད་རང་ཚོ་གོང་ས་མཆོག་གི་བཀའ་ལ་ཉན་པ་ཁྱེད་རང་ཚོའི་དཔལ་འབྱོར་ཡི་འཚོ་བ་དེ་ཡིན་ན་ཡག་པོ་ཡོང་གི་རེད། རིག་གཞུང་དེ་ཡིན་ན་ཡག་པོ་ཉར་ཐུབ་ཀྱི་རེད། མི་སྦ་ར་གང་ལ་མེད་པ་དེའི་གི་བསམ་དོན་འདྲ་མི་འདྲ་བ་དེ་འདྲ་ཁྱེར་ན་ཡོང་ཡ་ཁོ་རང་ཡོད་མ་རེད། ང་ཕྱི་བོད་ལ་མི་ཡོང་མཁན་དེ་འདྲ་ཡོད་ད། དེ་ཚོས་འདྲ་མི་འདྲ་ལབ་ཀྱི་འདུག་ད་ཁྱེད་རང་ཚོ། ང་ཚོ་བཙན་བྱོལ་ནང་ལ་འཁྲུག་པོ་ཞེ་པོ་ཡོད་ཨ། འོ་དེ་ཚང་མར་པཎ་ཆེན་རིན་པོ་ཆེ་ཕར་གོ་ཅིག་གཞི་ནས་ཐུགས་འཚབ་ཞེ་པོ་གནང་གི་འདུག་ཨ། རྒྱལ་བ་ཐམས་ཅད་མཁྱེན་པའི་དཔེ་བཞག་ན་སྐུ་ངོ་འཇུ་ཆེན་དེ་ཚོ་ལ་ཞེ་པོ་བཀའ་བཀྱོན་དེ་འདྲ་གནང་ཡོད་རེད། ང་ཚོས་དེ་དོན་ཚན་ལྔ་ལབ་ཀྱི་ཡོད་རེད། ཧུ་ཡོ་པང་གི་སྟོན་རྒྱུ་དོན་ཚན་ལྔ་ལབ་ཀྱི། དེ་རྒྱ་ནག་གཞུང་གིས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་སྤྲད་ཡིན་ལབ་ཀྱི་ཡོད་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཚུར་ཡོང་དུས་བོད་ང་ཚོ་ལ་སྤྲད་མེད་ཁོ་ཚོ་ལ་སྤྲད་མེད་ན་རེད། ག་རེ་ཟེར་ན་རྗེས་དེ་ལ་སྐུ་ངོ་འཇུ་ཆེན་ཐུབ་བསྟན་དེ་ཚོ་ཕར་འགྲོ་དུས་སྐབས་སུ་དོན་ཚན་ལྔ་བཤད་ཡོད་མ་རེད། འོ་ད་པཎ་ཆེན་རིན་པོ་ཆེ་ཞེ་པོ་བཤད་བཤད་བཏང་འདུག་ཁྱེད་རང་ཚོ་ག་འདྲས་ལས་ཀ་འགན་འཁྱེར་གྱི་ཡོད་ད། རྒྱ་ནག་གཞུང་ང་ཚོ་ལ་སྤྲད་བྱུང་ད་དེ་ཡིག་ཆ་དེ། ཁྱེད་རང་ཚོ་ལ་ཧ་མ་གོ་ན་ནི་ག་རེ་སྐད་ཆ་བྱེད་ག་ཡོང་རེད། འོ་དེ་འདྲས་ཀྱི་ཞེ་པོ་ཅིག་གསུངས་གནང་ཡོད་རེད། ང་རང་ཚོ་བོད་པ་ཚོ་ལ་ག་རེ་ཞེ་པོ་བཙན་བྱོལ་ནང་ཡོད་མཁན་འགའ་ཤས་ཡག་པོ་ཡོང་གི་འདུག་དངོས་གནས་འགའ་ཤས་ནི་ག་རེ་ལྟ་སོ་འདི་སོ་དེ་འདྲ་མི་འདུག་ད། ཡིན་པ་ཡིན་ན་ཐམས་ཅད་ཀྱི་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་ལ་ག་རེ་བསྟུན་ཅིག་ཧུར་ཐག་པ་ཐག་བྱེད་དགོས་རེད་གསུངས་ཡོད། ད་དེ་པཎ་ཆེན་རིན་པོ་ཆེའི་སྐུ་ཚེ་ནང་གི་སྐུ་པར་དང་པོ་དེ་རེད། ད་དེ་པཎ་ཆེན་རིན་པོ་ཆེའི་སྐུ་གཤེགས་ཀྱི་ནང་གི་སྐུ་པར་མཐའ་མ་དེ་རེད། སྤྱི་ལོ་1959་89་ཟླ་བ་དང་པོའི་ཚེས་པ་ད་27་གྱི་དགོང་དག་དེ་འདི་ནས་ཕྱིན་ཆད་ཆུ་ཚོད་ད་ཧ་ལམ་ཙམ་ན་6་8་ཙམ་ནས་གཞི་ནས་དགོངས་པ་མྱ་ངན་ལས་འདས་རེད། དགོང་དག་ད་ཏ་རིག་21་2་3་4་5་ཚང་མར་ཕྱག་ལས་ཞུ་ཡོད་ར། 27་གྱི་དགོང་དག་དེ་གཞི་ནས་ག་རེ་ཟེར་ན་ད་མཐའ་མ་དེ་མཇལ་ཁ་དེ་ག་རེ་གནང་རེད་ཟེར་ན་དུས་སྐབས་དེ་པཎ་ཆེན་རིན་པོ་ཆེ་ལྷ་གཞིས་ཀ་རྩེ་ལ་ཕེབས་ཡས་དེ་ག་ཟེར་ན་བཀྲ་ཤིས་ལྷུན་པོ་ཚང་མར་ཉམས་གསོ་གནང་རེད་བ། འདིའི་གི་མཛད་སྒོ་དེ་སྤེལ་རེད། ཨ་ནི་མཐའ་མ་དགོང་དག་དེ་མཚན་མོའི་གུང་ལ་ནི་མེ་སྒོང་དེ་འདྲ་བཏང་རེད། ང་ཚོ་བྱས་ན་དེ་ཤ་ཐུགས་སྤྲོ་པར་ཊི་ལབ་དགོས་བ། མཚན་མོ་མེ་སྒོང་དེ་འདྲ་བཏང་གཞས་རྒྱབ་པཎ་ཆེན་རིན་པོ་ཆེ་ལ་ནི་དཔེ་ཐུགས་སྤྲོ་ཞེ་པོ་གནང་། ཨ་ནི་ད་ཁམས་ཡོད་རེད་ཨ་མདོ་ཡོད་རེད་དབུས་གཙང་ཡོད་ཚང་མ་ལ་གཞས་སོ་སོའི་ལུང་པའི་གཞས་རྒྱག་ཏུ་བཅུག་གནང་། ཨ་ནི་མི་འཚེར་སྣང་བྱེད་མཁན་དེ་ཚོ་ཆེད་མངགས་མིང་བོས་ཤིག་ཨ་ནི་པཎ་ཆེན་རིན་པོ་ཆེ་ཁོ་རང་རྩམ་པ་དེ་འདྲ་གཏོར་གནང་། འཁྲབ་དགོས་རེད། མི་ཚང་མ་འཁྲུག་པོ་ལ་བཟོས། ཨ་ནི་སྤྲོ་བོ་ཞེ་པོ་གནང་འདུག་ཨ། མཐའ་མ་དེ་ཨ་ནི་གཞི་ནས་ད་ཚང་མ་ཁྲོ་བ་དེ་མཚན་མོའི་གུང་ལ་དེ་གློག་ཞུ་སྤར་བྱས་ནི་མཇལ་ཁ་གནང་རེད། དེའི་སང་ཉིན་དེ་གཞིས་ཀ་རྩེ་ལ་ཚོགས་འདུ་ཚོགས། གཞིས་ཀ་རྩེ་ལ་ཆུ་གློག་ཅིག་བཟོས་རེད། དེ་ཆུ་མཛོད་ཅིག་ཨ་ནི་དེ་ནས་ལྷ་ས་ལ་སློབ་གྲྭ་དེ་འདྲ་མང་པོ་ཞིག་བཟོས་རེད། ག་རེ་ཟེར་ན་བོད་བརྒྱུད་ནང་བསྟན་མཐུན་ཚོགས་ལས་ཤིག་དེ་བཟོས་བྱས་ནི་རྒྱ་ནག་ལ་མར་ཕེབས་དགོས་ར། འདིའི་ལས་བྱ་ཚང་མ་བསྒྲིགས་རེད། བསྒྲིགས་ཡོང་དུས་གཞི་ནས་མཇལ་ཁ་དེ་བཏང་དགོས་ར། མཚན་མོའི་གུང་ལ་མཇལ་ཁ་བཏང་ན་རེད། དེ་ནས་ཆུ་ཚོད་8་ཙམ་ཅིག་ལ་ནི་མྱ་ངན་ལས་འདས་ར། འོ་ད་དེ་པཎ་ཆེན་རིན་པོ་ཆེ་པེ་ཅིང་ལ་བཞུགས་དུས་སྐབས་སུ་ནི་སྐུ་གཟུགས་སྐྱོ་པོ་ཞེ་པོ་བྱས་དུས་སྐབས་སུ་ག་རེ་ཟེར་ན་སྐུ་གཟུགས་དེ་དེ་བྱས་ཏེ་ལུས་སྦྱོང་བྱས་ཏེ་ད་དེ་གི་ང་ཚོའི་ལས་ཡིན་པ་ལས་ཀ་ཕྱག་ལས་ཁྱོན་ནས་ཡོད་མ་རེད། ཨ་ནི་ག་རེ་ཟེར་ན་ཚལ་འདྲ་ཉོས་དེ་འདྲ་ཞུ་གས་བྱས་པ། འོ་དེ་དུས་སྐབས་སུ་གཟུགས་པོ་སྦྱོང་བརྡར་གནང་ཡོད་རེད། ད་དེའི་སྐབས་སུ་ནི་སྤྱི་ལོ་1080་ནང་ལ་ལས་ཀ་དེ་བསྐུར་གནང་རེད་བ། ངལ་རྩོལ་བསྐུར་གནང་རེད་བ། པཎ་ཆེན་རིན་པོ་ཆེ་64་ལོ་ལ་ལྷ་ས་ནས་མར་ཁྲིད་ཀྱི་རྒྱ་ནག་ལ་མར་ཁྲིད་ཀྱི་རྒྱ་ནག་ལ་ངལ་རྩོལ་དེ་ནས་བསྐུར་གནང་རེད། ཉིན་མོ་ངལ་རྩོལ་བསྐུར། མཚན་མོ་སློབ་སྦྱོང་སྤྲད། ཉིན་མོ་ངལ་རྩོལ་བསྐུར། མཚན་མོ་སློབ་སྦྱོང་སྤྲད། སློབ་སྦྱོང་ཟེར་དུས་སྐབས་སུ་ཨ་ནི་རྒྱ་ནག་ང་ཚོའི་སློབ་སྦྱོང་ཆབ་སྲིད་སློབ་སྦྱོང་ལ་བསྐུར། འོ་ཡ་ད་དེ་འདྲ་ཡིན་ས་རེད། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་ཅིག་དྲིས་གནང་དང་། ཨ་ནི་བར་སྐབས་ཤིག་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་པཎ་ཆེན་རིན་པོ་ཆེ་བར་ལ་ཡ་ཨ་ནི་མི་དེ་ཚོ་གི་ད་དངོས་གནས་བར་ལ་ཡ་རྙོག་དྲ་ཡོད་རེད་འདྲ་བོ་དང་རྙོག་དྲ་ཡོད་མ་རེད་འདྲ་བོ་འདྲ་དེ་འདྲས་ཀྱི་བས་གླེང་སློང་བས་མ་བརྟག་པ་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་ཡ་དཔྱད་ཞིབ་མ་བྱས་ནས་ང་ཚོ་ད་གྲོང་པའི་མི་ཕལ་པ་དེ་ཚོ་གི་འདི་འདྲས་བཤད་སྲོལ་འདུག་ད་འདི་ལྟ་ནས་ངེད་ཀྱི་བསམ་ཚུལ་ནང་ལ་ཡ། ད་སྐྱབས་མགོན་རིན་པོ་ཆེ་དང་ཁོ་རང་གཉིས་བར་ལ་ཡ་འགལ་ཟླ་ཡོད་མེད་དེ་གི་གནས་ཚུལ་གང་ཡང་མ་རེད། གཙོ་བོ་ང་ཚོ་པཎ་ཆེན་སྐུ་ཕྲེང་དགུ་པ་དེ་མྱ་ངན་འདས་ནས་སྐུ་ཕྲེང་10པ་དེ་ཡ་ཡང་སྲིད་ཡ་འཚོལ་ཡག་འགྲོ་བའི་བར་དུ་དེ་ལ་ཡ་ཨ་ནི་ཅིག་ང་རང་ཚོ་གི་འདིའི་སྐབས་སུ་ལ་ཡ་བོད་གཞུང་གིས་ང་རང་ཚོ་གི་ངོས་ནས་ཨ་ནི་ཅིག་ཡང་སྲིད་ཅིག་རྩད་གཅོད་བྱས་དང་ད་ག་ནང་བཞིན་གྱི་ཨ་ནི་པཎ་ཆེན་བླ་བྲང་ཁོ་རང་ངོས་ནས་ཡང་སྲིད་རྩད་གཅོད་བྱས། ད་དེ་འདྲའི་གི་ཡང་སྲིད་རྩད་གཅོད་བྱས་བར་དུ་ལ་ཡ་འདིའི་བར་དུ་ལ་ཡ་རྒྱ་ནག་དེའི་གི་གནོན་ཤུགས་འགྲོ་བྱས་བྱས་དེའི་བར་ལ་ཡ་ཆབ་སྲིད་ནང་ལ་ཡ་ཁེ་ཕན་ལེན་བྱས་དེ་འདྲས་ཀྱི་བྱས་པའི་གནས་ཚུལ་འདྲ་མང་པོ་ཞིག་འདུག་དེ་ནས་ཨ་ནི་ད་གཙོ་བོ་འགྲོ་བྱས་ཏེ་ད་དེ་འདྲས་སོང་ཙང་འདིའི་ཆབ་སྲིད་ལག་ཆ་དེ་བྱས་ལྷག་པར་དུ་ཨ་ནི་ད་ཆིངས་ཡིག་དོན་ཚན་17་ནང་ལ་ཡ་པཎ་ཆེན་རིན་པོ་ཆེ་གིས་ཨ་ནི་དོན་ཚན་གཅིག་དེ་པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་རྒྱ་མིས་ལག་ཆ་བཏང་ཡ་འགྲོ་བྱས་བེད་སྤྱོད་འགྲོ་བྱས་བྱས་ད་དེ་འདྲས་བྱས་བྱས་ང་ཚོའི་ད་ལྟའི་ཆ་ནང་ལ་ཡ་ཨ་ནི་ང་ཚོའི་ཨ་མཆོག་ནང་ལ་ཡ་པཎ་ཆེན་རིན་པོ་ཆེ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་བར་ལ་ཡ་འགལ་ཟླ་ཡོད་རེད་ཡོད་མ་རེད་དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་བླུགས་གནས་འདུག་འོ་དེ་ད་གཙོ་བོ་དེ་ང་ཚོ་གི་འདིའི་སྐབས་སུ་ལ་ཡ་ཡང་སྲིད་རྩད་གཅོད་དེ་ག་འདྲས་བྱས་ནས་དཔེར་ན་ཆ་བཞག་ན་འདིའི་སྐབས་སུ་ལ་ཡ་པཎ་ཆེན་རིན་པོ་ཆེ་ཕར་རྒྱ་ནག་ལ་ཡ་ཕེབས་དགོས་ཀྱི་བྱུང་བ་ར། འོ་འདི་ཚོ་ད་སྤྱིར་བཏང་གི་ཡང་སྲིད་རྩད་གཅོད་བྱེད་མཁན་དེ་པཎ་ཆེན་བླ་བྲང་གི་ཁོ་རང་ཚོ་གི་མི་དེ་ཚོ་གི་ཅིག་ ག་རེ་ལབ་དགོས་རེད་ད། བྲིས་སྟངས་ནང་ནས་དེ་ཚོ་གི་བྲིས་སྟངས་ནོར་གི་ཡོད་ན་དེ་འོ་འདི་ལ་ཏིས་ང་རང་གི་ད་ནམ་རྒྱུན་བསམ་བློ་བཏང་སྟངས་ནས་ག་འདྲས་ཡིན་ན། པཎ་ཆེན་རིན་པོ་ཆེ་དེའི་སྐབས་སུ་དགུང་ལོ་དཔེ་ཆུང་ཆུང་དགུང་ལོ་དཔེ་ཆུང་ཆུང་ཡིན་ས་རེད། དེ་འདྲས་ཅིག་གི་མི་གཅིག་གིས་ད་དེ་འདྲས་ཆབ་སྲིད་ཐོག་ལ་ཡ་ད་ལྟ་གི་ཚིག་དེ་ཐག་གཅོད་ཐུབ་མ་རེད། ཡིན་ནའི་པཎ་ཆེན་བླ་བྲང་ནང་ཡོད་རྒྱུ་མི་དེ་ཚོ་གིས་ག་འདྲས་ཕྱག་ལས་དེ་ཚོ་ག་འདྲས་བྱས་ཡོད་ན་འོ་འདི་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་ལ་ཡ་ད་དེ་འདྲས་ཡིན་པ་ན་ད་ད་ལྟ་གི་ང་རང་ཚོ་གི་ད་ད་ལྟའི་གི་ད་རྒྱ་ནག་བོད་ནང་རྒྱ་ནག་མི་གི་ཕྱི་རྒྱལ་ནང་རྒྱལ་ཁབ་ནང་བསམ་བཏང་ན། པཎ་ཆེན་རིན་པོ་ཆེ་འདིའི་སྔོན་ནས་སྐུ་མྱ་ངན་འདས་ར། ད་ད་ལྟ་འདིའི་སྐབས་འདིའི་སྔོན་ལ་འབའ་པ་ཕུན་ཚོགས་དབང་རྒྱལ་གྲོངས་ར། དེ་ནས་ང་ཕོད་ཅང་ད་བོད་ནང་ལ་ཡང་ཕལ་ཆེར་འགྲོ་ཞིག་ད་མི་དེ་ཚོས་ད་ག་འདྲས་ཆབ་སྲིད་པ་དང་རྒྱལ་རབས་སྨྲ་བ་དེ་ཚོས་ག་རེ་བཤད་ཡོད་ལབ་ན་བོད་ནང་ད་ཕལ་ཆེར་གྱི་ང་ཚོ་གི་གཙོ་བོ་མི་སྣ་ཞིག་ད་འདི་ནང་ལ་ཡང་ང་ཚོ་བོད་ནང་ལ་དངོས་གནས་ཁོ་ར་རྒྱལ་ཞེན་ཡོད་རྒྱུ་ལྷག་བསམ་ཡོད་རྒྱུ་མི་མང་ཆེ་འདྲ་བ་ཚོ་ད་ཕལ་ཆེར་ད་འདི་ཚང་བརླག་ཚར་ར། ད་དེའི་སྐབས་སུ་ལ་ཡང་ད་དེ་འདྲས་ཀྱི་ང་ཚོ་གི་ཨ་ནི་ཅིག་ད་ལྟའི་གི་ཆབ་སྲིད་ཀྱི་བོད་ནང་ཆབ་སྲིད་ཀྱི་ལྟས་ངན་ནང་ལ་ཡང་གཙོ་བོ་གཅིག་ད་ག་འདྲས་རེད་བྱས་ནས་ང་ཚོའི་གི་ད་བོད་ནང་གི་ད་མི་དེ་ཚོའི་ཞུ་ར་ཅིག་སེམས་ཤུགས་འཁྱེར་སྟངས་འདྲ་བོ་དང་ཨ་ནི་ལྷག་བསམ་འཁྱེར་སྟངས་འདྲ་བོ་ཅིག་ག་འདྲས་ཅིག་ལ་བལྟ་དགོས་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་རྒྱལ་བ་པཎ་ཆེན་གཉིས་བར་ལ་ཐུགས་སྣང་མ་མཐུན་པ་མེད་པ་ད་གསལ་པོ་ཞེ་པོ་རེད། གོང་ས་མཆོག་ཁོ་རང་ཡང་བཀའ་དེ་གནང་ཐེངས་མ་གཉིས་གསུམ་གནང་ཡོད་རེད། པཎ་ཆེན་རིན་པོ་ཆེ་ཕ་ཡུལ་ལ་ཕེབས་དུས་སྐབས་སུ་དེ་ག་རང་གསུངས་ཡོད་རེད། བོད་ལ་གསུངས་དུས་ཕེབས་དུས་སྐབས་སུ་ལྷ་སའི་སྨོན་ལམ་ཆེན་པོ་བཏང་དུས་སྐབས་སུ་86ལོ་ལ་གཅིག་བཀའ་གནང་ས། རྒྱལ་བ་ཐམས་ཅད་མཁྱེན་པ་ང་གཉིས་བར་ལ་ག་རེ། དམ་ཚིག་མ་འདུས་པའི་ལས་ཀ་ག་གང་ཡང་མེད་ད། ཡིན་ནའང་བར་སྐབས་ཅིག་ན་མི་མང་པོ་ཞིག་ག་རེ། ཨ་ནི་དཀྲུག་ཤིང་བཏང་གི་འདུག་ད། སྔོན་མའི་གཞུང་དང་བླ་བྲང་ཟེར་མཁན་བཟོ་འདྲ་ཡང་འགའ་ཤས་ཁམས་ཡིན་ལབ་མཁན། འགའ་ཤས་ཨ་མདོ་ཡིན་ལབ་མཁན། འགའ་ཤས་བོད་པ་ཡིན་ལབ་མཁན། བོད་པ་ཡིན་ཟེར་དུས་དབུས་གཙང་ལབ་ཀྱི་ཡོད་རེད། ཁམས་པ་དེ་དབུས་གཙང་ལ་བོད་པ་ལབ་ཀྱི་རེད། བོད་པ་སྐྱེ་དགུ་དེ་ཚོ་ལབ་ཀྱི་རེད། ད་རྒྱ་གར་ནང་སླེབས་ཚེ་གཞི་ནས་ཧ་གོ་གི་རེད། བོད་པ་ལབ་མཁན་དེ་ལབ་ན་བདེ་བོ་མེད་པ་དེ། ཕ་ཡུལ་དེ་ལ་ཁོ་རང་མགོ་ཚོས་ཀྱི་ཡོད་མ་རེད། བོད་རིགས་ཡིན། ང་ཚོ་བོད་པ་ཡིན། བོད་པ་མིན་ལབ་མཁན་དེ་ལབ་ཀྱི་རེད། ཁོ་ཁག་ཡོད་མ་རེད། ཆབ་སྲིད་ཀྱི་གནད་དོན། ཆབ་སྲིད་མ་རེད། རིག་གཞུང་དང་འདི་འདྲས་ཀྱི་གནད་དོན་མང་པོ། ཁྱབ་ཁོངས་གནད་དོན་མང་པོ་ཞིག་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ཕ་ཡུལ་ལ་ཕེབས་དུས་སྐབས་སུ་བཀའ་སློབ་དེ་ག་རང་གནང་ཡོད་རེད། རྒྱལ་བ་ཐམས་ཅད་མཁྱེན་པ་ང་གཉིས་བར་ལ་འགལ་ཟླ་ག་ག་ཡང་མེད། ང་གཉིས་བར་ལ་ག་སོང་དམ་ཚིག་གི་སྐད་ཆ་ག་ག་ཡང་མེད། ཡིན་ན་ལ་བོད་ནང་ལ་རྙོག་དྲ་ལངས་མཁན་དེ་འདྲ་ཡོད། ང་གཉིས་བར་ལ་དཀྲུག་མཁན་དེ་འདྲ་ཡོང་གི་འདུག་བོད་ཕྱི་ལོགས་ལ་ང་གཉིས་བར་ལ་དཀྲུག་མཁན་དེ་འདྲ་འདུག་སུ་གུ་ཅིག་ང་གཉིས་བར་ལ་དཀྲུག་ཐུབ་ཀྱི་མ་རེད། བཀའ་རྗེན་པ་དེ་རང་གནང་ཡོད་རེད། ད་ཁྱེད་རང་ཚོ་དུས་སྐབས་དེ་ན་Tibetan Review ལབ་མཁན་དང་Tibetan World དེ་ཡོད་མ་རེད། དེ་ཕྱི་འབྲེལ་གྱི་ཅིག་ཡོད་དེ་དང་ཨ་ནི་རྒྱ་གར་དབྱིན་ཇིའི་ཁ་སང་དེ་ནེ་པ་ལི་གསར་ཤོག་ཏུ་བལྟས་དང་ཙམ་མ་ཟད་ཅིག་དུས་སྐབས་དེ་ང་ཚོའི་ཤེས་བྱ་ལས་ཨ་ལགས་འཇིགས་མེད་ཕེབས་ཀྱི་གནས་ཚུལ་མང་པོ་ཞིག་ཚུར་མཁོ་སྤྲོད་བྱས་ནས་ཤེས་བྱ་ལས་བཀའ་སློབ་ག་རེ་གནང་བ་དེ་མར་ཕབ་ཡོད་རེད། ག་ལ་གང་འཚམ། བྱས་ཙང་འདི་རང་རང་ནི་སྐད་གསལ་པོ་ཤོད་འདུག་ཨ། གོང་ས་མཆོག་དེ་ག་རང་གནང་རེད། ད་འོ་ན་ག་རེ་བྱེད་ཀྱི་རྙོག་དྲ་ལྷག་རེད་ཟེར་ན་དུས་སྐབས་དེ་གི་ཆབ་སྲིད་ཀྱི་གནས་སྟངས། བོད་གཞུང་གི་གནས་བབ་དེ་འབྲི་ཆུ་ཡལ་འདབ་རེད། དེའི་འོག་དེ་ལ་བོད་གཞུང་གི་དབང་ཚད་ཡོད་མ་རེད། ཨ་མདོ་དང་ཁམས་ཕྱེད་ཀ་ལ་བོད་གཞུང་གི་ཁྱབ་ཚད་མ་རེད། པཎ་ཆེན་སྐུ་ཕྲེང་དགུ་པ་དང་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་པཎ་ཆེན་སྐུ་ཕྲེང་དགུ་པ་དེ་རྒྱ་ནག་ལ་མར་ཆོས་ཐོག་ཕེབས་རྒྱུ་ག་རེ། རྙོག་དྲ་ཞིག་ལྷག་ཅིག་བོད་དང་བོད་གཞུང་དང་བཀྲ་ཤིས་ལྷུན་པོའི་བར་ལ་རང་བར། འདིའི་གི་ལྷག་མ་དེ་གལ་སྲིད་པཎ་ཆེན་རིན་པོ་ཆེ་བོད་གཞུང་ག་ལ་ཡོད་རེད་ཟེར་ན་སྤྲུལ་སྐུའི་ཡང་སྲིད་དེ་ཡར་ལྷ་ས་ལ་ཁྲིད་ཤོག་ཨ་ནི་ཡང་སྲིད་གཞན་པ་དེ་འོས་སྤྲུལ་གཞན་པ་དང་མཉམ་དུ་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དེར་ག་རེ། གཟེངས་རྟགས་སྤྲད་ཀྱི་ཡིན། ད་བླ་བྲང་གི་མི་དེ་ཚོས་ག་རེ་ཟེར་ན་སྤྲུལ་སྐུ་དེ་ག་རང་ལ་ཐག་བཅད་རོགས་བྱེད། དེ་ག་རང་ལ་འཁྲུལ་བ་མེད་ཟེར་བ་རེད། སུས་ཐག་བཅད་རེད་ཟེར་ན་བླ་བྲང་བཀྲ་ཤིས་འཁྱིལ་གྱི་ཨ་ལགས་བླ་ཁོ་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། བླ་ཁོ་འཇིགས་མེད་རྡོ་རྗེ་འཆང་ཞུ་མཁན་ཅིག་འོ་འདི་གི་ཨ་ནི་པཎ་ཆེན་སྐུ་ཕྲེང་དགུ་པའི་ཐུགས་དམ་ཡོད་རེད། ཞལ་ཆེམས་ཡོད་རེད། པཎ་ཆེན་སྐུ་ཕྲེང་དགུ་པ་ཡར་ལོག་དུས་སྐབས་སུ་མ་འོངས་པ་ངས་དེ་ཚོ་གཡས་གཡོན་དུ་ཁྱེད་རང་བདག་པོ་རྒྱག་རོགས་བྱེད་ཡ་ཟེར་གྱི་བཀའ་ཞིག་གནང་ཡོད་རེད། འོ་རྒྱུ་མཚན་དེ་ལ་བརྟེན་ནས་བླ་ཁོ་རིན་པོ་ཆེ་གི་ལ་ཨ་ནི་ག་རེ་ཟེར་ན་ཞལ་ཆེམས་བཞག་རྒྱུ་དེ་གཞི་བཟུང་བྱས་ཨ་ནི་མགོན་པོ་ཚེ་བརྟན་འཁྲུལ་བ་མེད། མགོན་པོ་ཚེ་བརྟན་ནི་དུས་སྐབས་དེའི་དབུས་གཞུང་གི་རྭ་སྒྲེང་རིན་པོ་ཆེ་དང་ལྷ་མོའི་བླ་མཚོ་དེ་ཚོ་ཚང་མ་ལ། ལྷ་མོའི་བླ་མཚོ་དང་ཨ་ནི་ག་རེ་ཟེར་ན་རིན་སྤུངས་གཡུ་མཚོ་ཚང་མ་ལ་ཕེབས་ཏེ་ཏག་ཏག་མཐུན་གྱི་ཡོད་རེད། ད་ག་རེ་བྱས་ནས་བོད་གཞུང་གིས་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན་ཆབ་སྲིད་གནད་དོན་ཐུག་བསྡད་ཡོད་རེད། གལ་སྲིད་པཎ་ཆེན་རིན་པོ་ཆེ་རང་ལ་ངོས་འཛིན་བྱས་པ་ཡིན་ན། འགལ་ཟླ་ཡོད་ར། བོད་གཞུང་དང་བཀྲ་ཤིས་ལྷུན་པོ་ལབ་པ་མ་ར། ད་པཎ་ཆེན་རིན་པོ་ཆེ་རང་ལ་ངོས་འཛིན་བྱས་ན་མཚན་མཐོང་ཞེ་པོ་ཡོད་ར། ཨ་ནི་དེ་རྒྱ་ནག་གཞུང་གིས་ཟིན་པ་ཡིན་ན། ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། བོད་གཞུང་དང་བཀྲ་ཤིས་ལྷུན་པོའི་བླ་བྲང་གི་གནད་དོན་དེ་ཐག་གཅོད་དེ་མཇུག་སྒྲིལ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་བྱས་ག་རེ་ཟེར་ན་དེ་མཚམས་བཞག་རེད། ད་པཎ་ཆེན་རིན་པོ་ཆེ་དང་ཕུན་ཚོགས་དབང་རྒྱལ་དང་ང་ཕོད་འདི་ཚོ་མར་མྱ་ངན་ལས་འདས་རྗེས་ད་དེ་འདྲ་ལྟ་ས་མེད་པ་བཟོ་འདྲ་ཆགས་རེད། སྔོན་མ་ཡིན་ན་ཤུགས་ཆེ་བོ་ཞེ་པོ་དེ་གི་ཤུགས་རྐྱེན་ཞེ་པོ་འདྲ་གི་རེད། དཔེ་བཤད་ན་ང་རང་ཚོ་བོད་ལྗོངས་བརྙན་འཕྲིན་ལས་ཁུངས་སྒྲོན་མེའི་ལེ་ཚན་ལབ་ཀྱི་འདུག་བ། སྒྲོན་མེའི་ལེ་ཚན་ལབ་མཁན་དེ་རང་མོས་འཇིགས་སྐྲག་ལབ་མཁན་ཅིག་ཡོད་རེད། དེ་རྒྱ་ཡིག་གི་གསར་འགྱུར་བཤད་མཁན་ཞིག་ཁོ་རང་གིས་བཟོས་རྒྱུ་རེད། ག་རེ་བྱས་ནས་བཟོས་རྒྱུ་རེད་ཟེར་ན་ཁོ་རྒྱ་མ་བོད་རེད། རྒྱ་མ་བོད་ཡིན་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་བོད་ལ་ཕེབས་དུས་སྐབས་སུ་བོད་སྐད་ཡིག་སྦྱོང་རྒྱུ་སྤེལ་སོང་ན་སོ་སོའི་སྐད་ཡིག་བདག་པོ་རྒྱག་ཡའི་སློབ་གསོ་དེ་གནང་དུས་གཞི་ནས་ཁོ་སེམས་འགུལ་ཞེ་པོ་ཐེབས་བྱས་རྦད་དེ་བོད་ཡིག་སྦྱངས་རྗེས། གསར་འགྱུར་ཅིག་ད་དཔེ་ཧང་སང་ཡག་པོ་ཤེས་དགོས་ར། འདི་ཡི་གི་པཎ་ཆེན་རིན་པོ་ཆེ་གི་བཀའ་དེ་དང་དུ་བླངས་ནས་གཞི་ནས་ད་ལྟ་བོད་པའི་ཕྲུ་གུ་ཚོ་ལ་ནི་ག་ཟེར་ན་སྒྲོན་མེའི་ལེ་ཚན་དེ་ཁོ་རང་གིས་ཆེད་མངགས་བཟོས་ཡོད་རེད། འདི་གི་ནང་ག་ཨ་མདོ་ངོས་ལ་མཚོ་སྔོན་དགེ་འོས་སློབ་གྲྭ་ལབ་མཁན་དེ་རེད། འདི་ཡི་གི་དེ་འདྲ་སྙན་སྒྲོན་པ་ཞིག་ཡོད་རེད། མཚོ་སྔོན་ཞིང་ཆེན་གྱི་ག་ཟེར་ན་བརྙན་འཕྲིན་ལས་ཁུངས་ནང་། ཁོ་ལྟ་བུ་བྱས་ན་དུས་སྐབས་དེ་ན་ཁོ་རང་མཐོ་སློབ་འགྲིམ་པའི་སྐབས་སུ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེའི་བཀའ་སློབ་ཤུགས་རྐྱེན་ལ་གྲོང་གསེབ་ཅིག་ལ་འགྲོ་བྱས་དེ་ཡི་གི་གྲོང་གསེབ་མི་ཕྲུ་གུ་དེ་ཚོ་ག་རེ་རེད། ཨ་ནི་བོད་ཡིག་དཔེ་ཧྲ་ཏག་ཏག་ཡག་པོ་བཟོ་ཡས་ཀྱི་དམིགས་ཡུལ་མིན་ཚོ་མཚོ་སྔོན་བརྙན་འཕྲིན་ཁང་ལ་མདོ་འཛིན་པ་ལས་ཀ་བྱས་ནས་ཚེ་མགོན་ཟེར་དེ་སྐབས་སུ་སྐད་གྲགས་ཞེ་པོ་ཆགས་བྱས་དེ་ཤ་ཨ་ནི་རྫིག་པོ་བྱས་ནས་དེ་འདྲ་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། རྗེས་ལ་པཎ་ཆེན་རིན་པོ་ཆེ་མྱ་ངན་ལས་འདས་པ་དང་བསམ་བློ་ཡང་སྤྱི་ཚོགས་འགྱུར་ཁོ་རང་བསམ་བློ་ཡང་འགྱུར་བྱས་ཚང་མ་ལ་ག་རེ་ཟེར་ན་ད་མ་བ་བལྟས་བསྡད་འདུག་བྱས་ཙང་འདི་འདྲའི་ཤུགས་རྐྱེན་ཞེ་པོ་ཡོད་རེད། དཔེ་བྱས་ན་ང་ཚོའི་གངས་ལ་མོ་སྤྱི་འཐུས། འཛིན་གྲྭ་12་བར་དུ་རྒྱ་ཡིག་འཛིན་གྲྭ་རེད། བོད་ལྗོངས་སློབ་གྲྭ་ཞིག་ནང་ལ་བོད་ཡིག་ཚན་ཁག་ནང་སླེབས་རེད། ག་རེ་ཟེར་ན་ཆབ་མདོ་ནང་པཎ་ཆེན་རིན་པོ་ཆེ་ཕེབས་དུས་སྐབས་སུ་བོད་པ་ཚང་མ་དེ་བང་སྒྲིག་ཅིག་ད་ཕེབས་བསུ་ཞུ་ག་ཞིག་ད་ཕེབས་བསུ་ཞུ་དུས་ཚང་མ་རྒྱ་སྐད་ཞུ་ཅིག་རེད་ལ་ཧྭ་ཡིན་ཟེར་ད་པཎ་ཆེན་རིན་པོ་ཆེ་དགའ་བསུ་ཞུ་ཟེར་ཕེབས་བསུ་དགའ་བསུ་ཞུ་ལབ་མཁན་རེད། ཨ་ནི་བོད་སྐད་རྒྱག་ལབ་དུས་སྐབས་སུ་ཁོ་ཚོ་ངོ་ཚ་སྣང་བྱེད་དགོས་རེད། ཡིབ་ཅིག་གཅིག་ག་ལ་གཅིག་ཡིབ་ཅིག་ཨ་ནི་བོད་སྐད་དེ་དང་ག་རེ་ཟེར་ན་སྐད་ཆུང་ཆུང་ཞིག་དགའ་བསུ་ཞུ་ཟེར་བཟོ་འདྲ་ཞིག་གཞི་ནས་པཎ་ཆེན་རིན་པོ་ཆེ་ད་འགྲིག་གི་མི་འདུག་བསམ་ཚུལ་བཤད་བཤད་ཞེ་པོ་བཏང་ན་ཨ་ནི་བོད་ཡིག་སྦྱང་ཡ་དགོས་ཡ་ལས་བཀའ་བོད་སྐད་རྒྱག་དགོས་བཀའ་སློབ་ཞེ་པོ་གནང་རྗེས་གངས་ལ་མོ་ཅིག་ད་རྦད་དེ་བསམ་བློ་བསྒྱུར་རྗེས་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་ཡིག་ཚན་ཁག་ནང་སླེབས། བོད་ཡིག་ཚན་ཁག་ནང་སླེབས་མ་ཅིག་མཐའ་མ་དེ་ག་རེ། རྐང་པ་གནམ་ལ་གཞུས་ཅིག་རྐུབ་ས་ལ་བཏགས་ཅིག་གཞི་ནས་རྡ་རམ་ས་ལ་སླེབས་འདུག་ཨོ་ཡ་ཐུགས་རྗེ་གནང་། ཕལ་ཆེར་དུས་ཚོད་རྫོགས་ཡིན་ས་ར།